དགུང་ལོ་ཆེ་བའི་སྐབས་ཕེབས་ཡ་ཅིག་འཛིན་གྲྭ་8་པ་བར་དུ་སློབ་གྲྭ་བཏང་ལབ་ཡ་ཅིག་ཡ། འཛིན་རིན་པོ་ཆེ་མཇལ་ནས་ཨ་ནི་ང་ཚོ་འཛིན་གྲྭ་རིན་པོ་ཆེ་བཀའ་ཕེབས་རེད། ཨ་ནི་འཛིན་གྲྭ་8་པ་བར་དུ་བཏང་ལབ་ནི། རིན་པོ་ཆེ་ཁོ་རང་ཨ་ནི་ནམ་རྒྱུན་ནི་ད་རྣམ་རྒྱལ་གྲྭ་ཚང་གྲྭ་པ་ཡིན་ནི་རེད། ཚང་མ་ལ་ད་དེང་སང་modern education འདི་གལ་ཆེན་པོ་རེད་ལབ་ཡ་ཅིག་ཡ། འཛིན་གྲྭ་8་པ་མ་ལེན་ཡིན་ལ་ཨ་ནི་ཁོས་དགོན་པ་འགྲོ་ཡ་རེད་ལབ་ཟེར་ཡ། ང་འགྲོ་ཡ་ད་འདོད་པ་ཡོད་རེད་མེད་ཆུང་ཆུང་འདི་ནི་ཡ། ད་ཡོད་ར་ད་ཆུང་དེ་སྤྲུལ་སྐུ་ལ་དམིགས་བསལ་རུ་བཏང་གི་རེད། ཨེ་འདྲ་ཡོད་མ་རེད། ཡོད་མ་རེད། ཚང་མ་གཅིག་པ་ཁྲིད་ཤེས། ཚང་མ་གཅིག་པ་རེད། ནི་like་facility ཁ་ཤས་ཡག་ག་ད་ང་ཚོ་རུམ་འགྲོ་ཡོད་ན་ལོགས་འགྲོ་ཡོད་རེད། དཀའ་ངལ་འགྲོ་ཤེས་ན་རེད། དེ་ཚང་མ་ང་ལིབ་བྱེད་མི་འདུག་ལབ་ཡ་ཅིག་ཡ། ཧར་བྲེག་བྱེད་ན་ཧར་བྲེག་ཨ་སི་ལི་ཆགས་ཡ་མ་རེད་ཡ། ཧར་བྲེག་ཨ་སི་ལི་འོ་རེད་ལབ་ཡ། འོ་ཚང་མ་དུས་ཚོད་ཨམ་དུ་ཆགས་ཡ་མ་རེད་ཡ། ཨ་ནི་སོ་སོ་ཡ་རོགས་པ་ཤེས་ལབ་ན་རོགས་པ་ཤེས་ཡ་མ་རེད་ཡ། ལའིཀ་ཨེ་འགྲོ་ད། ཨ་ལེ། ཡ་ད་སོ་སོ་ཨ་ནི་ཨ་སི་ལི་འོ་རེད་ད་བི་ཛི་ནེ་སི་ཅིག་སི་ཊར་བྱེད་ལོ་སི་ཆགས་ཡ་རེད་ན་ལོ་སི་ཆགས་ཡ་མ་རེད། དུས་ཚོད་ཨམ་དུས་ཚོད་ཨ་ནི་ལབ་ན་ཁ་སྟོང་པ་ར་ཆགས་ཡ་རེད་ཡ། ཁ་སང་ཆོས་བུ་བ་ར་དྲང་པོ་ཤོད། Hey guys, welcome back. ཨ་ནི་ཚང་མ་བདེ་བ་ནི། Today we got my bro, ཨ་ནི་musical artist, ཨ་ནི་what else? ཚེ་མ་ཚེ། Musical artist, ཨ་ནི་ཁྱོད་རང་ཚོ་མང་པོ་བི་ཌིའོ་མང་པོ་ནང་མཐོང་ཡོད་ཀྱི་རེད། ཨ་ནི་དཔེ་བཞག་ན་ཨ་ནི་Cap Running, ཨ་ནི་བཟང་པོ་ཨིས་པོ་མཉམ་དུ་ཡ་ཡ། ཨ་ནི་ཡ་པྲོ་ཇེཀ་མང་པོ་ཡོད་རེད། ཨ་ནི་ད་རིང་གི་གེ་སི་ཊི་ཨ་ནི་པོཌ་ཀ་སི་ནང་ལ་ཨ་ནི་one and only 8 Asian. Good to be here, bro. ཕྱག་དང་། Yeah. Okay, ཕྱག་དང་ཨང་ཆེ་འདུག་ཨ་ནི་ཨང་ཚོ་ཆེ་འདུག Asian, how's it going, bro? ག་འདྲ་འདུག་ད། It's good, man. ཚ་བོ་འགྲོ་བསྡད་ཤག་མི་ཚེ་ལྷོད་ལྷོད་འགྲོ་བསྡད་ཤག I mean, like, yeah. ཚང་མ་like, yeah, blessing རེད་ཤག་ཨ་ནི་yeah, everything's blessing. Blessed to be, like, yeah, ཉི་མ་རེ་རེ་ཡར་ལངས་དུས་ཙམ་པ་ཡ་དཀོན་མཆོག་ལ་དང་པོ་ཡ་མཆོད་པ་ཡིན་ནའི་རེད། སོ་སོ་བསྟོད་པ་ཡིན་ནའི་རེད། སོ་སོ་like, yeah, ཕྱག་གསུམ་འཚལ་བ་ཡིན་ནའི་རེད། I'm grateful to be alive ལབ་ཡ་ཅིག་ཡ། ཡ། ཨ་ནི་ཤན་སྦེལ་ཀོབ་ལ་ཁ་ཤས་ལ་སྦེལ་ཀོབ་ལ་ད་གི། སྦེལ་ཀོབ་ལ་ང་ཁ་སང་སྤྱི་ཟླ་གཉིས་པ་ག་ཅིག་ཟླ་བཞི་རེད་གསུམ་པ་ཞིག་ན་སླེབས་ཡིན་པ་ཡ། ད་ཀེམ་བཞི་པ་ང་ཚོ་འདི་ཡོད་ར། དཔལ་ཡུལ་ག་ཅིག་དགོན་པ་རྣམ་གྲོལ་གླིང་རེད། རྣམ་གྲོལ་གླིང་ལ་ཨ་ནི་མི་མང་ཆེད་དུ་ཁོང་ཚོས་སྔོན་འགྲོ་བཏང་གི་འདུག་ར། ཟླ་བ་གཅིག་རིང་ལ་འདི་རེད་ཤག་སོ་སོ་རི་ཊི་རིཊ་འགྲོ་ཨ་ནི་རི་ཊི་རིཊ་ལ་ནས་ད་ནི་མཆོད་པ་ཕུལ་སྟངས་འགྲོ་ཡིན་ནི་རེད། མེན་ཊལ་ཡ་ཕུལ་སྟངས་ཡིན་ནི་རེད། ཨ་ནི་སོ་སོ་like generally introduction འགྲོ་ཅིག་ཡོད་ར། ཆོས་བྱེད་དུས་ཆོས་ནམ་རྒྱུན་ང་ཚོ་ནང་འགྲོ་ནི་ད་མཆོད་པ་ག་འདྲས་ཞུ་དགོས་ལབ་ཡ་ཅིག་ཡ། འོ་འདིར་ཨིན་ཊོ་ཌག་ཤན་འགྲོ་ཞིག་རེད་ཤག་ངས་འདི་གོ་སྐབས་ཡག་པོ་རེ་ཞིག་མཐོང་སོང་ཡ། འོ་སང་ང་ཟླ་གཅིག་དེ་ལ་དེ་ག་སླེབས་ཡིན་པ་ཡ། ཡ། ག་རེ་འགྲོ་སོང་འདི། འདི་སྔོན་འགྲོ་ག་འདྲ་འགྲོ་སོང་། སྔོན་འགྲོ་ཡག་པོ་འགྲོ་སོང་། ཚ་ཚོ་པས་ད་དཀོན་མཆོག་གསུམ་ཁ་ལ་བར་ད་སོ་སོ་བླ་མ་བཀའ་དྲིན་ཡིན་རེད། སོ་སོ་ད་ཨ་སི་ལི་ལས་བསགས་ཡོད་ཀྱི་ར། ད་ངའི་སྔོན་མ་ནས་ཡ་ཨེ་འགྲོ་བྱས་ག་ཅི་ཡ། ང་ད་ང་རང་ཡོད་བསོད་བདེ་ཆེན་པོ་འགྲོ་སོང་ལས་སུ་ཡ། ཨ་ནི་ཕ་དགོན་པ་ཁོ་རང་ནས་ད་སོ་སོ་རིན་པོ་ཆེ་ཁྲིད་སྟངས་ཡིན་ནི་རེད། ཨ་ནི་ནམ་རྒྱུན་ད་ཅིག་ཞོགས་པ་ནས་ཚོགས་འཚོགས་ཡ་འགྲོ་ད་ཨེ་འདྲ་ནམ་རྒྱུན་ནས་ང་ཚོ་ཨེ་འདྲ་དེ་འོ་མ་ར། ད་ཆུ་ཚོད་11 12འགྲོ་ཉལ་དེ་འོ་ར་ཡ། ཞོགས་ཉལ་འགྲོ་ལྟ་ར་ཡ། ཨ་ནི་ཆུ་ཚོད་6པ་འགྲོ་ད་7པ་འགྲོ་ལངས། 7པ་ལ་འགོ་བཙུགས་འགྲོ་བྱེད་འོ་ར་ཡ། མཚམས་ཆུ་ཚོད་5པ་འགྲོ་འགོ་བཙུགས། ཨེ་འགྲོ་བྱེད་ཨེ་དགོང་དག་ཆུ་ཚོད་9པ་བར་ལྷག་འགྲོ་ད་ཡིན་ཕྱིན་ཆོས་འགྲོ་བྱེད། དཔེ་ཡག་པོ་ཚོར་ལས་སུ་ཡ། ཨ་ནི་ནང་ལོགས་ནས་ད་inner peace ལབ་འོ་ར་ཡ། ཡ་སོ་སོ་ག་ཅིག་སེམས་པ་ག་ཅིག་བདེ་བ་མི་འདྲ་ཞིག་སླེབས་ཡོད་ཡ། བདེ་བ་ཨེགས་ཊར་ནལ་བདེ་བ་སྤུན་པོ་ང་ཚོ་ནམ་རྒྱུན་ཅ་ལག་ཟ་བ་ར་ན་རེད། ད་མི་ཕན་ཤེས་ང་ཡིན་ན་ང་གཞས་བཟོ་ཡ་ཡོད་དགོས་ར་ད། ལ་ཡ་ང་ནམ་རྒྱུན་ནས་ད་སི་ཊུ་ཌིའོ་འགྲོ་ན་དེ་གཞས་རོ་ལས་ཀ་འགྲོ་བྱེད་ར་ཡོད་ཀྱུ་ད་ཕི་ལིང་ཅིག་ཡོད་ར་ཡ། It's not about the outcome ལབ་ཡ་ཡ། Just journey འདི་ཁོ་རང་ཡ་བྱེད་དུས་བསམ་པ་བདེ་བ་ཅིག་ཡོད་ར་ཡ། དེ་ཡོད་ཀྱུ་ད་ཡ། དེ་ལས་ཏིག་ལྷག་འགྲོ་ཅིག་ཚོར་ལབ་ཡ་ཡ། Drugs ཡིན་ན་རེད། Like ཡ་ད I mean like substance intoxication ཡོད་ར། སོ་སོ་བ་ཅིག་ཨ་རག་འགྲོ་ད་ཨེ་འགྲོ། དེ་ཚོ་ནམ་རྒྱུན་ག་འདྲ་འདུག་ལབ་ན་ཡ་like ཁོ་ཚོ་ག་བདེ་བ་དེ་ག་འདྲ་འདུག་ལབ་ན་ང་ཚོ་ཅིག་ཇོག་ལ་བཀྱག་རྒྱུ་འགྲོ་ཅོ། ཅིག་ལྗིད་ཁོག་བཀྱག་རྒྱུ་འགྲོ་ཅིག་ཝེཊ་བཀྱག་རྒྱུ་འགྲོ་ཅིག་ཡོ། It's like བདེ་བ་ཡོད་ད་ཡིན་ནའི་comes with a baggage ལབ་ཅོ་ཡ། ཅིག་ག་གི་བདེ་བ། ད་ནམ་རྒྱུན་ང་ཚོ་ཕྱི་ལོགས་ག་ཅིག་བདེ་བ་ཡོད་ར། ཨ་ལས་ནམ་རྒྱུན་ང་ཚོ་ཕྱི་ལས་ཅིག་ཅིག་འགྲོ་ཞིག་ར་ཡ། ཡིན་ནའི་ཅིག་ད་consequence ཅིག་ལི་ར་འདི་next ལ་ཡ། གལ་སྲིད་ཡ་བེར་མང་པོ་བཏུང་ན་གྲོད་ཁོག་ལུ་གུ་འདུག་ལབ་འགྲོ་ཡ། ད་འདི་ད་ཕྱིན་ཅི་ར་ཡ། སོ་སོ་བསམ་བློ་བཏང་བཏང་ཡ་ཁྱོ་འགྲོ་འགྲོ་བྱེད་ད་ཡ། ཡིན་ནའི་ཆོས་ག་ཅིག་བདེ་བ་ཞིག་ལས་ཤིག་ད་ཡ་འདིར་ཐུབ་དུས་བསམ་པ་སོ་སོ་ག་ཅིག་ཇོ་ལ་བཀྱག་རྒྱུ་དེ་མ་ཕབ་རྒྱུ་འགྲོ་བྱས་ཅོ། ཅིག་སེ་སང་འགྲོ་བྱས་ཅོ། ལྷོད་ལྷོད་འགྲོ་བྱས་ཅོ་ཡ། སོ་འོ་འདི་ང་དེ་ཚོར་སོང་ཡ། ཨ་ནི་ཀ་ནེག་ཤན་འགྲོ་ཅིག་ནས་ཅིག་ཡག་འགྲོ་ཞིག་ལས་ཅོ་ཡ། ཡ་ཝེ་ལིའུ་དེ་ཡག་པོ་འདུག་ཁ་ཡིན་ན་ང་ཚོ་ནང་པ་ཆོས་དེ་བོད་པ་ནང་ལ་ཡོད་ད། Like ནོར་བུ་རིན་ཆེན་ལབ་ཡོད་ར་ང་ཚོ་ཡ། Just very valuable thing ལབ་ཡ་ཅོ་ཡ། མི་མང་པོ་ཅིག་ལ་ཡོད་མ་རེད། དམིགས་བསལ་ང་ཚོའི་ནང་པ་ཆོས་དེ་དེ་མ་ཡ་ན་འགྲོ་ར་ད། དེ་ཐེག་པ་ཆེ་ཡིན་ལབ་འོ་ར། ང་ཚོ་སེམས་ཅན་ཐམས་ཅད་ཆེད་དུ་བྱེད་ཡིན་ལབ་འོ་ར་ཡ། སོ་དེ་གོ་ཏིས་ཅིག་གོ་ཚུད་ནས་ཡ་སོ་སོ་མི་ཚེ་སྐྱེལ་སྟངས་ཡིན་ནི་རེད། བསམ་བློ་བཏང་སྟངས་དཀའ་ངལ་འགྲོ་འཕྲད་དུས་བསམ་པ་ཡ་གདོང་ལེན་བྱེད་དུས་བསམ་པ་བད་ཁོ་ར་ མ་འདྲ་པར་སི་པེག་ཊིབ་ལོགས་ཀ་ཞིག་ནས་མཐོང་ཡ་བྱོས་ཡ། འོ་འདི་འདི་ལས་སླ་འགྲོ་ཡ་བྱོས་ཡ། སོ་སོའི་སེམས་པ་དཀའ་ངལ་ཡིན་ནའི་སེམས་པ་སྡུག་དགོས་ཡིན་ནའི་དེ་ཚང་མ་ཡག་འགྲོ་ཡ་བྱོས་ཨེ་འགྲོ་འདུག་ཡ། ད་སྔོན་འགྲོ་ལ་ག་ཅི་བར་ད་བྱས་སྔོན་འགྲོ་ལ་ག་ཅི་རེད་ད་ཅིག་བྱས་ལོ། ག་ཅི་བར་མཉམ་དུ་ལ་མིན་ཏེ་ཁྱོད། ཁྱོད་ཁ་ཤས་ནས་ཨེ་ནས་འདི་ལས་ཡང་འདི་ལས་འདི་ག་རེ་བེག་སི་ཊོ་རི་འགྲོ་ག་རེ་འདི་ལས་ཨེ་ནས་སྔོན་འགྲོ་ན་བརྗོད་ད་འདི། ཡ། བི་ཀོ་སི་ང་འདི་བསམ་གོ་མ་སོང་ཁྱོད་འདི་རུ་ལི་རུ་འགྲོ། ཡ་ང་ཉི་མ་འདི་ཆོས་ལ་ནས་ཡ་ད་བེག་སི་ཊོ་རི་ཡ། ཆོས་ལ་དེ་ང་ལའིཀ་དད་པ་ད་ཡོད་ཨ་ནི་ལའིཀ་ཡ་ཆུང་ཆུང་ཨམ་དུ་ནས་ད་ཨེ་འགྲོ་རེད་ད། ལོ་ཆུང་ཆུང་ནས་སྤྲུལ་སྐུ་ངོས་འཛིན་འགྲོ་བྱེད་རེད་རོ་ཡ། ཨ་ལེ། སོ་ཡ། ཡ་ཆུང་ཆུང་ལོ་3་དུ་ཆགས་དེ་མ་ནས་ངོས་འཛིན་འགྲོ་བྱེད། ཨ་ནི་དྷ་རམ་ས་ལ་ལ་ནི་ཡ་ཁྱེད་འགྲོ་ཨ་ནི་ཁོང་ཚོ་ཉི་མ་ག་ཅིག་ད་ནང་མི་ཉི་མ་ག་ཅིག་སྐྱེ་བ་ག་ཅིག་ནང་མི་འགྲོ་ཡོད་ར་ཡ། འོ་དེ་ཨ་ནི་ནང་མི་མཉམ་དུ་དེ་ཨ་ནི་ལོ་འཛིན་གྲྭ་8་པ་བར་དུ་ཨ་ནི་གོང་ས་མཆོག་བཀའ་ཕེབས་འཛིན་གྲྭ་8་པ་བར་དུ་སློབ་གྲྭ་བཏང་ལས་བྱོས་ཡ། འཛིན་རིན་པོ་ཆེ་མཇལ་ནས་ཨ་ནི་ང་ཚོ་འཛིན་གྲྭ་རིན་པོ་ཆེ་བཀའ་ཕེབས་རེད་ཨ་ནི་འཛིན་གྲྭ་8་པ་བར་དུ་བཏང་ལ་ནི་རིན་པོ་ཆེ་ཁོ་རང་ཨ་ནི་ནམ་རྒྱུན་ནི་ད་རྣམ་རྒྱལ་གྲྭ་ཚང་གྲྭ་པ་ཡིན་ནི་རེད་ཚང་མ་ལ་ད་དེང་སང་མོ་ཌརན་ཨེ་ཇུ་ཀེ་ཤན་འདི་གལ་ཆེན་པོ་རེད་ལས་བྱོས་ཡ། ནི་ཨིན་ཇི་ཡིན་ནི་རེད་སའེན་སི་ཡིན་ནི་ཚན་རིག་འདི་ཚང་མ་གལ་ཆེན་པོ་ཡིན་ཙང་ཨ་ནི་འུ་དེ་མཐོང་ཙང་ཨ་ནི་ང་ཚོ་བཏང་ཡ་བྱོས་ཡ། ང་ལས་བཏང་ཡ་གལ་ཆེན་པོ་རེད་མཐོང་ཡོད་ས་རེད། ཨ་ནི་འུ་ཚོ་ང་འཛིན་གྲྭ་8་པ་བར་དུ་འགྲོ་ཡིན། འཛིན་གྲྭ་8་པ་ནེག་སི་ལ་ང་ཨ་ནི་ལོ་6་རིང་ག་ཨ་ནི་སྨིན་གྲོལ་གླིང་ལ་ལྡེ་ར་ལྡུན་སྨིན་གྲོལ་གླིང་ཀལ་མན་ཊའུན་ལ་ང་གྲྭ་པ་བྱས་ནས་ལོ་6་ཐོན་ཡོད། ཨ་ནི་ནམ་རྒྱུན་ནི་ད་ཨེ་འགྲོ་མེད་ཆོས་ལ་ད་ལའིཀ་དགོན་པ་ན་ཡོད་དུས་ཙམ་པ་ནི་ད་ཆོས་འབད་དགོས་རེད་ཆོས་གལ་ཆེན་པོ་རེད་ད་ཨེ་འདྲ་འགྲོ་རེད་ལ་ཁ་ཡིན་ན་ང་ཚོ་ཆུང་ཆུང་ནས་ཕོར་སི་བྱེད་ན་མི་སུ་ཡིན་ནས་ཕོར་སི་བྱེད་ན་དེ་དཀའ་ལས་ཁག་པོ་ཆགས་ཡོད་ད་ཡ་ཅིག་ཡ་སོ་སོ་ཨ་སི་ལི་གོ་ར་ལའིཀ་སོ་སོ་སེམས་པ་ནང་ནས་འདོད་པ་ཡོད་ནས་ཅིག་བྱེད་ན་འདི་སྐད་ཆ་ལོགས་ཀ་ར་ཡ་སོ་སོ་ཨིན་ཊེ་རེསི་སྒང་ལ་ར་ཡ་ཨེ་འབད་ལོགས་ཀ་ར་ཡ་ཨ་ནི་ཆུང་ཆུང་ནས་ཨེ་འདྲ་འགྲོ་བྱེད་ཨ་ནི་ཇུ་ལ་ཨ་ནི་ད་མ་ཐོན་འགྲོ་བྱེད་མ་ཐོན་དེ་ནི་མེན་ད་ང་རྒྱུ་མཚན་ད་ག་རང་ཡིན་ཤེས། ཞེ་རང་ང་ཁ་ཡིན་ན་ང་དེ་དུས་ཙམ་པ་ང་ཆུང་ཆུང་སྒང་དུ་ནི་ཞེ་དགའ་བོ་ཡོད་ར། ཨ་ནི་སོ་སོ་ཕ་མ་མཉམ་དུ་ཁ་ཐག་རིང་པོ་འགྲོ་དེ་ཆུང་ཆུང་སྒང་དུ་ལའིཀ་ཕ་མ་ག་ཅིག་བརྩེ་བ་མ་རག་འགྲོ་བྱེད་ར་ཡ། ད་མ་རག་ནི་རག་རག་ཡོད་ད་ང་ཧམ་པ་ཆེན་པོ་རེད་ད་གི་ཅེ་འདི་ཤི་ནས་ཡིན་ནི་ད་ཡ། ད་མི་ཚང་མ་སོ་སོ་ཊིན་ཨེཇ་ད་དེ་ཚོ་སྒང་དུ་ཅིག་ཆགས་ད་ཡ། སོ་སོ་ཧོར་མོན་ཟེར་ནི་རེད་ཅིག་ཡོ། སོ་སོ་ཨེ་ཌོ་ལེ་སེན་སི་སྒང་དུ་ཡ་སོ་སོ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་ད་ཨ་ནི་ཕི་ལིང་ཡིན་ནི་ཅིག་རླུང་ཚ་བོ་འགྲོ་ཡ་པ་ལ་མ་ལ་ནམ་རྒྱུན་ནི་རླུང་ཚ་བོ་འགྲོ་ཅིག་ཡ་ཅིག་དྭངས་མི་འགྱུར་འགྲོ་ཨི་མོ་ཤན་ཅིག་ཡོད་ར་ཡ། འུ་དེ་རོ་ཆགས་ད་ཡ། འདི་རུ་སེམས་པ་ང་ལ་གཞས་འདི་ཡག་ཤོས་ང་ལ་སྐྱབས་པས་འཇོག་ཡ་ད། སྐྱབས་སུ་ལའིཀ་ཚིག་གཞན་པ་ཁག་པོ་ཅིག་མིན་ང་སྐྱབས་སུ་ཡ་གཞས་འདི། གཞས་ལའིཀ་ཨེ་མི་ནེམ་ཡིན་ན་རེད་ཁོང་ཚོས་ཡ་ང་ལ་སྐྱབས་པས་འཇོག་ཡ། ལའིཀ་གཞས་འདི་ཉན་ར་ཁོང་ཚོ་ཨའི་ཌོ་ལའིཛ་བྱས་འཇོག་ཁོང་ཚོ་ཚིག་ག་རེ་ལབ་འདུག་ཁོང་ཚོ་ཕི་ལིང་ཨི་མོ་ཤན་ག་རེ་བྱེད་འདུག་ཁ་ང་འདི་རི་ལེཊ་བྱས་འཇོག་ཡ། ཁོང་ཆུང་ཆུང་སྒང་དུ་ང་ཚོ་ཊིན་ཨེཇ་སྒང་དུ་ཕི་ལིང་འདི་ཡ་ཆེ་ཤོས་ཡོད་རེད་ད་ནི་ང་ཚོ་ད་ལའིཀ་གོ་གོ་བའི་ལམ་སང་ཐིག་རེད་ད་ཡ། ལའིཀ་ལམ་སང་གོ་གོ་ཐེ་ཇོ་ཇོ་ཨིན་ཕེག་ཅུ་ཨེ་ཤན་ལས་ར་ཡ། འོ་དེ་ལམ་སང་ཆེ་རེད་ད་ཡ། ཨ་ནི་ད་ང་དེ་དུས་ཙམ་པ་ང་རེབ་ལས་དེ་མཐོང་སོང་ཡ། དང་ཤོས་ང་ཟླ་བ་ཚེ་རིང་གམ་མཐོང་མྱོང་ཡ། ཟླ་བ་ཚེ་རིང་ང་ཚོ་བོད་པ་ག་ཅིག་ཟླ་བ་ཚེ་རིང་ལས་ར་ཡ་ད། རེ་པར་སྐད་གྲགས་ཆེན་པོ་རེད་ཡ། ཁོས་དང་པོ་མཐོང་དུས་ཙམ་པ་ཨ་ཡོད་ཀུལ་ཚ་བོ་མཐོང་སོང་ཡ། ཡ་ལས་ཇོ་ཡ། ཁོ་ད་ལའིཀ་ཡ་ཡ་ཚ་བོ་བཏང་གི་འདུག་ཨ་ནི་ལའིཀ་ཡ་ཚིག་དེ་ཚོ་སྙིང་རྗེ་ཞིག་འདུག་ཨ་ནི་ད་ང་ཚོ་ཊི་སི་བུ་གང་ས་ཉོ་རྒྱུ་རེད་ད་ཡ། ཨ་མ་ལ་པ་ལ་འགྲོ་ཡ། I'm sorry ལས་ཇོ་འདི་འགྲོ་ཡ་ཨེ་འགྲོ་ཡ་ད། ཨ་འདྲ་མཐོང་སོང་། ཨ་འདི་ཇུ་ལ་ཨ་ནི་དེ་ལས་མང་ང་ཧ་གོ་ངེས་བྲོས་ཡ་ཅིག་རེབ་ལ་ཨ་ནི་ཨེ་མི་ནེམ་འགྲོ་ད། ཡ་དང་པོ་ང་ཨེ་མི་ནེམ་ཡོད་གོ་ཨེ་མི་ནེམ་ལོ་ཆུང་ཆུང་ཨེ་མི་ནེམ་ཡོད་མང་པོ་ཉན་ཡོད་ར། ལའིཀ་ཨ་ནི་ཨེ་མི་ནེམ་ཁོ་རང་གིས་ནི་ད་མི་ཚེ་གང་ལ་དཀའ་ངལ་མང་པོ་ཤེས་ཡོད་རེད། ཁོ་ཨ་ནི་ཆུང་ཆུང་སྒང་དུ་དཀའ་ངལ་མྱངས་ཡོད་ཡིན་ནི་རེད། ཁོ་ཚོ་བ་ཅིག་ཁོའི་དཀའ་ངལ་ཤེས་རྒྱུ་གྲུམ་འདི་ཚོ་ཨ་ནི་སོ་སོ་མཉམ་དུ་རི་ལེཊ་བྱས་ཇོ་ཡ། ཨོ་སེམས་མེད་ཇོ་ཁོས་ཨ་ནི་འགྲོ་བྱུང་ད་སེམས་མེད་ཇོ་ཁོའི་གདོང་ལེན་ག་འདྲ་བྱེད་ནི་སླེབས་འདུག་ལས་ཇོ་ཡ། སོ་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 ནས་སེམས་ཤུགས་འཕར་ཡ་ཇོ་ཡ། འདི་ཚོ་ཡོད་ཀུལ་ཚོ་མཐོང་ར་ད། ལ་ཁོ་ཚོས་ང་ཅིག་སྐད་ཆ་བཤད་དུས་ངའི་སེམས་ཀྱི་སྐད་ཆ་དེ་ལབ་ལས་ཇོ་ཡ་ཆུང་ཆུང་སྒང་དུ་ཡ། འོ་ཙི་ཀུལ་ཚོ་རུ་མཐོང་ང་འདི་སྐོར་ལ་མང་ང་སྦྱང་ངེས་འཕྲོ། དེ་ནེགསི་ལ་ཨ་ནི་ཇེ་ཁོལ་འགྲོ་ད། ནི་ཀེན་ཌྲིག་ལ་མར་འདི་ཚོ་མང་པོ་སླེབས་ར་ད། རེ་པར་ཡ། ཨེ་འགྲོ་མང་པོ་མཐོང་སོང་ཡ། ཨ་ནི་ཁོ་ཚོས་ཨ་ནི་དེ་སེམ་པར་སི་པེག་ཊིབ་ལོགས་ཀ་འགྲོ་ཤེས་ཇོ་ཡ། ང་ག་ལེ་ག་ལེ་བྱེད་ཅིག་ཨ་ནི་གཞས་བཟོས་གཞས་བཟོ་སྟངས་སྦྱང་ཡ་དང་པོ་ཡ། གཞས་བཏང་ངེས་འཕྲོ་དུས་ར་ཉམས་ཆུང་ཆུང་མང་པོ་བཏང་གི་ཡོད་ད། མི་གཞན་པ་ག་ཅིག་གཞས་རེབ་ཡིན་ན་རེ་མང་པོ་དཔེ་བཏང་གི་ཡོད་ར་ཡ། ཨ་ནི་ནེགསི་དེ་ལ་གཞས་བཟོ་སྟངས་སྦྱང་ལས་ཇོ་ཡ། ད་གཞས་བཟོ་གཞས་བཏང་ཡ་གཅིག་པུ་མ་ར་ད། ཊེ་རེག་ག་འདྲ་བཟོ་ཡ་ལས་ཇོ་སོ་སོ། ལའིཀ་ཡ་ཨེ་འགྲོ་མ་ར་ལའིཀ་ཕི་རི་སི་ཊའིལ་བཏང་ཨེ་འགྲོ་ཕྱིན་དེ་མ་ར་ཡ། ཨ་ནི་ཊེ་རེག་ག་འདྲ་བཟོ་ཡ་ལས་ཇོ་ཨ་ནི་ཊེ་རེག་བཟོ་ཙམ་པ་ནི་ཡུ་ཊུབ་ར་ཡ། ད་གཞན་པ་སུ་ང་ཅིག་ལབ་ཉེ་ཡོད་མ་ར་དེ་འགྲམ་ལ་ཡ་ཁར་ཁུ་ཅིག་ཡོད་མ་ར་ཡ། ཡུ་ཊུབ་ལྟ་ཡིན་པ་ཡ། ཡུ་ཊུབ་ནང་ལ་ཨ་ནི་ཨེ་འགྲོ་མིག་སི་དང་པོ་ཨོ་ཌེ་སི་ཊི་འགྲོ་ད་ཨེ་འགྲོ་དུ་ཡ། མིག་སི་འགྲོ་ཅིག་བཏང་ཅང་ཨ་ནི་ཨེ་འགྲོ་ཅིག་ཨོ་ཀེ་ཌའི་ཝར་ཊི་མང་པོ་བྱས་ད་སོ་ཡ། ད་དེ་སྐོར་ད་དང་པོ་དེ་སྐོར་ད་དང་པོ་གི་སློབ་གྲྭ་འཛིན་གྲྭ་8་པ་དེ་ལ་ར་ད། ཡ་ཡ་ཡ། ཆུ་ཟུང་ཡ་ཆུ་ཟུང་། ཡེ་སར། འཛིན་གྲྭ་8་པ་དེ་ར་ད། འཛིན་གྲྭ་8་དེ་རྗེས་ལ། དགོན་པ་ལ་ལོ་6་དེ་རེད། ཡ་དགོན་པ་ར་པྲོ་བ་བི་ལི་ལོ་དྲུག་དེ་2000 མར་ག་དུས་སླེབས་ཡོང་། སློབ་གྲྭ་དང་དུས་ཚོད་དེ། ཡ་སློབ་གྲྭ་ང་2005ལ་ང་ཨ་པ་ཌི་སི་འཛུལ་ཡིན་ར། ཀེ་ཇི་ནས་ནི་འཛིན་གྲྭ་བརྒྱད་པ་ཐོན་ཡ། ནི་ལོ་2014བར་ཐོན་ཡོད། 2013བར་དུ་རེད། 2013 14ནས་ང་སྨིན་གྲོལ་གླིང་ཐོན་ཡོད་ར་དགོན་པ་ལ་ཡ། སོ་ཨ་ནི་གྲྭ་བ་རོ་བྱས། ད་འོ་དེ་རོ་རེད་ལ་ར། ཨ་ནི་གྲྭ་བ་རོ་བྱས་ནི་ལོ་དྲུག་ཐོན་ཡོད་པྲོ་བ་བི་ལི་ལོ་2018བར་དུ་ཡ། ཡ། 2018ནས་ནི་2016ནས་ང་གཞས་བཟོ་འགོ་ཚུགས་ད་ཡ། ཨ་ནི་རོ་ཆི་མའིག་འགྲོ་ཉོས་ཙུ་མོ་ཙག་ཙིག་རོ་བྱས་ཆི། ཨ་ལེ་དགོན་པ་ལ་ཡོད་དུས་ཁོ་རང་ནས། ཡ་ཡ་ཡ། ཨ་ལེ། ཕྱིན་ཆད་ད་ཡ་ད་ཞོགས་པ་ནི་ཅི་ཆོག་མ་ར། ཉི་མ་དགོང་ཅི་ཆོག་མ་ར། དགོང་དག་མཚན་དང་པོ་གཉིས་པ་དེ་ལ་ཡ་ལེབ་ཊོབ་འགྲོ་ཆི་གཞས་རིག་པ་འགྲོ་ཆི། ལ་ཡ་ཨིན་ཊ་རེ་སི་ཡོད་ཡ། སེམས་པ་གཏིང་ནས་ཨིན་ཊ་རེ་སི་ལས་བྱེད་ར་ད་ཡ། ཨིན་ཊ་རེ་སི་ཡིན་ན་སུ་གང་ཞིག་བཀག་ཐུབ་མ་ར། ག་རེ་བྱས་ད་ཡ། ཨེ་འགྲོ་ཆི་ཨ་ནི། མའིག་འགྲོ་སྐྱོབ་ལ་འགྲོ་ཉོས། སྒོར་མོ་1000ག་ཅིག་མའིག་འགྲོ་ཉོས་འགྲོ་ཆི་སོ་སོ་གཞས་ཁོ་ར་ཡ་ཧང་སང་དེ་ཅོ་ཨོ་ལས་ཅོ་ཡ་ཆི་ཐུ་སར་སམ་ཡ་ཅོ་ད་བསམ་བློ་བཏང་ན་ད་ཡོད་སྐྱོ་བོར་ད་ཡ་དེ་ལ་ཡ་ཀོ་ལི་ཊི་ཝའི་སི་ནས་རེད། གཞས་བཏང་སྟངས་ཝའི་སི་ནས་ཚང་མ་ཡ་ཨོ་སི་ད་ད་ལྟ་དེ་ཤེས་ད་ཨོ་སི་ད་ལ་ཡ་བི་གི་ནར་ར་ཡ། དེ་བསམ་པ་སྐྱིད་པོ་དེ་ཡ་དེ་བསམ་པ་བདེ་བ་ཅོ་ར་འུ་ད་ལྟ་རག་མི་འདུག་ད། དྲང་པོ་བཤད་ན་ཡ། ཉི་མ་ག་ཅིག་ད་ཅིག་གཞས་དང་ཤོས་སུ་ཡོད་ག་ཅིག་ཅིག་ཡ་སོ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 ་ཨེ་ཀོམ་པི་ལིཤ་བྱེད་རྒྱུ་ད་སོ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 ་པ་རའུ་ཌི་ཕི་ལིང་ལས་རྒྱུ་བྱེད་ར་ཡ། སྐྱིད་པོ་ཅིག་བྱུང་རྒྱུ་བྱེད་ར། ད་ལྟ་དེ་ཏིས་ཀ་ར་ཡ་ག་ལ་ཧ་དེ་ཡ་དེ་ནས་ཏིས་ལས་སླ་རུ་འགྲོ་ཡ་བྱ་ད། ཅ་ལག་ཡིན་ནས་ཡག་འགྲོ་རེད། ར་ཡ་ཨ་ནི་སོ་སོ་ནོ་ལེཇ་ཡིན་ནས་སི་ཀིལ་ལས་ཡག་འགྲོ་རེད། ནོ་ལེཇ་སི་ཀིལ་ཚང་མ། ཅ་མ་ཤིན་ཏེ་སོ་ཨ་བོ་ཊི་སི་ཝི་ལ་སྡོད་དུས་མིན་ཏེ། ཨེགས་ལའིཕ་ག་འདྲ་འགྲོ་འགྲོ། ཊི་སི་ཝི་སྡོད་དུས་ག་འདྲ་འགྲོ་ཆགས། ཊི་སི་ཝི་ང་ཁྲབ་ཏོ་བས་ཡ། ཆུང་ཆུང་ནས་ཚང་མ་ང་ལ་སི་པའི་ཌར་མེན་ལབ་རེད་ཡ། རེད། ཡ། སི་པའི་ཌར་མེན་ག་ཡིན། སི་པའི་ཌར་མེན་མང་པོ་ལབ་རེད་པས། དྲན་པ་སུས་དེ་ལས་བྱས་ཙང་ལས། ཚང་མ་བཀྲ་ཤིས་བདེ་ལེགས། ཚང་མ་ཐེའུ་ཡིན་གྱི་རེད་ཡ། སི་པའི་ཌར་མེན་ཡ། སི་པའི་ཌར་མེན་ག་ཡིན་ལབ་ན་ང་ཆུང་ཆུང་ནས་སི་པའི་ཌར་མེན་ཡོད་དགོས་ཡོད་ཡ། ང་སི་པའི་ཌར་མེན་དུག་ལོག་བྱོས། སི་པའི་ཌར་མེན་དུག་ལོག་དེ་ཁྱོད་འགྲུལ་ཡ་ཡ་གང་ལ། ཆུང་ཆུང་དུ་ཡ་ད། མི་ཚང་མ་ང་ལ་སི་པའི་ཌར་མེན་ལབ་རེད། ང་ཁ་རེ་མེ་ག་ཛིན་གཅིག་ན་ཡ་ང་ཚོ་སྔོན་མ་ཨེ་འགྲོ་ཡོད་རེད་ད། WHO ག་ཅིག་མེ་ག་ཛིན་འགྲོ་ཅིག་སམ། འུ་དེ་གཅིག་ལས་བྱ་ཡ། Spider-Man reincarnation or mosquito ལས་བྱ་ཡ། ང་ཨེ་འགྲོ་ཁོ་རང་ཡ་དེ་གི་འགྲོ་བྱོས་རེད་ཡ། འུ་དེ་ནང་ལ་ཡ། ཅིག་ང་འཁྲབ་ཏོ་ཚ་བོར་ཆུང་ཆུང་ཡམ་དེ་ནས་མི་མང་ཆེ་ང་ལ་སི་པའི་ཌར་མེན་སི་པའི་ཌར་མེན་འགྲོ་ལབ་རེད་ད། བུ་ང་ཁྱིམ་ཚང་ངོ་ཤེས་མཁན་ཅོ་ཅོ་ཡིན་ན་རེད། ཚང་མ་ང་སི་པའི་ཌར་མེན་འགྲོ་ལབ་རེད། ང་འཁྲབ་ཏོ་ཚ་བོ་ཡ། སྐྱིད་པོ་བྱུང་སི་ཡ། ང་ཡོད་སྐྱིད་པོ་བྱུང་སི། ལའིཀ། ཁྱིམ་ཚང་ག་ཚོད་རེད། ཁྱིམ་ཚང་32། ཁྱིམ་ཚང་32། 2014པ་དེ་ར། 2014པ་དེ། ང་མཐོང་དེ། ང་མཐོང་སེ། ཁྱེད་ལ་དྲན་པ་སུ་ཡིན་དེ། ཕུཊ་བོལ་ཟེར་མཐོང་མ་སེ། རྩིས་ཡོད་ཀྱི་རེད། ཅོ་ཅོ་ཕུཊ་བོལ་ཀུལ་ས་བོན་རྩིས་རེད། ཁྱེད་གཅིག་ཡིན་སར་ལས་ཅོ། དྲན་པ་གྲུང་སློབ་གྲྭ་ལ་གྲུང་འགྲོ་ཤེས། སློབ་གྲྭ་ལ་གྲུང་འགྲོ། སློབ་གྲྭ། ཊི་སི་ཝི་གྲུང་། ལོག་འགྲོ་ཅིག་ལོག་འགྲོ་ཅིག་ཡོད། འཁྲབ་ཏོ་ཚོ་ཡོད་ད་གཞན་པ་ཡ་ཊི་སི་ཝི་ཡ། གཞན་པ་ད་ག་ལ་ས་འདི་ག་རེ་འཛིན་གྲྭ་འགྲོ། ཨ་ནི་གཞན་པ་ཅིག་ཁ་ཅིག་རྩེད་མོ་འགྲོ་རྩེ་ཡོད་ཅིག་ཕྱི་ལོགས་འགྲོ་འགྲོ་ཡོད་ཁ་ཅིག་ཅིག་བྱེད་ཡོད། འཛིན་གྲྭ་བརྒྱད་པ་ལ་ད་ཕལ་ཆེར་བྱེད་ཡིན་མི་རེད་ཤེས་ར། འཁྲབ་བཙོང་གང་མ་གི་ཡོད་འཁྲབ་འདོད་གི་ལེགས་ཡོད། ཉི་མ་གར་མ་བཙོང་བ་འགྲོ་ཡོད། གར་མ་བཟོ་བ་མི་གར་མ་བཟོས་ཡོད། ཕི་ལིབ་བྱེད་ད་ཡ། སྒོར་མོ་8ཡ་གོ་རམ་ཉོས་རེད་ཡ། ཨ་ནི་སྒོར་མོ་10་20སྟེར་རེད་ཡ། མི་ཏིལ་ཏིལ། ཨ་ནི་དེ་ཡ་སྣུམ་ཅིག་ཡ་ཁྱིམ་ཚང་ནས་རྐུ་མ་ཡ་རེད་ཡ། ཨ་ནི་ཡ་གཙང་སྦྲ་ཇ་ངལ་ན་འགྲོ་རེད་ཡ། གར་མ་གོ་རམ་དེ་ཡག་པོ་ཅིག་བཙོས་ར་ཡ། དེ་ཡ་དེ་ཡ་དེ་སྤྲད་ར་ཡ། ཨ་ནི་རྡོག་རྡོག་རྡོག་བཟོས། ཨ་ནི་སྒོར་མོ་100ཡ་སྒོར་མོ་1000ཕི་ལིབ་བྱས་བྱས་ཡ། མཚམས་མཚམས་སྒོར་མོ་800འགྲོ་ཡ། ཕི་ལིབ་བྱས་ཨ་ནི་བྷི་རེག་ད་ར་བྱས་ཡ། ཨེ་འགྲོ་ད། འཛིན་གྲྭ་བཞི་པ་ནས་ཐ་མག་གཏོང་ཡ་འགོ་བཙུགས་ཡིན་ད་ཡ། What? ལའིཀ་ཡ། འགོ་ཚུགས་གོ་མ་རེད་ད་ཡ། ཆུང་ཆུང་ཡམ་དུ་ད་སི་ཡ་ད་སྐུལ་ཚོགས་རོ་མཐོང་ཡ་བྱས་ཡ། ཨ་ནི་ཇ་ངལ་ནང་བྲོས་འདི་འཁྲབ་ཏོ་རོ་ཆི་ལའིཀ་ཡ་ཅིག་ཨའུ་ཆུང་ཆུང་ཡམ་དུ་མིས་ཕིཊ་ཡོད། མང་པོ་ཚུད་མི་འདུག I was not a cool boy. ལའིཀ་བུ་ཁ་ཤས་ཀུལ་ཚ་བོ་རེད། སོ་སོ་དེ་ས་དེ་ཤེས་ཀྱི་རེད་ཡ། ང་ཚོ་འཁྲབ་ཏོ་རང་ཡིན་ཡ། ཆུང་ཆུང་ཡམ་དུ་འཁྲབ་ཏོ་ཡ། མི་མང་ཆེ་གདོང་པ་ལྟོས་ར་ཁྱོད་འཁྲབ་ཏོ་འཁྲབ་ཏོ་ཚང་ཉོ་འདུག་ལས་བྱ་ཡ། སློབ་གྲྭ་བ་རང་རེད། ཡ་འཁྲབ་ཏོ་ཚ་བོ་ཡོད་ཡ། ཨ་ནི་སློབ་སྦྱོང་བའི་དོ་སྣང་ཡོད་སུ་ཡོད་ཡ། སློབ་སྦྱོང་བའི་ང་དགའ་བོ་ཡོད་ཡ་བྱས་སློབ་སྦྱོང་། ཨང་ཀི་ག་ཚོད་སུ་ལེན་ཨང་ཀི། ཨ་ནི་སུ་ནས་ཨེ་འགྲོ་རེད་ད། ཨང་ཀི་ཊོབ་ནས་ཨེ་འགྲོ་ཡོད་རེད་ད་ཡ། ཏག་ཏག་འགྲོ་རེད་ད་མི་སི་ད། རིག་པ་སྤྱང་པོ་ལས་ཅོ་ཨེ་འགྲོ་རེད་ད་ཡ། ཞིག་ཧ་བོ་ལས་ཞེ་དྲག་སྦྱང་མེད་ཡིན་ནའི་ཡིག་ཚད་ཁམས་ཏག་ཏག་འགྲོ་ལེན་བསྡད་ཅོ་ཡ། ཨེ་ནི་ཇསི་པཱས་ད་མ་རེད་དེ་ཏིས་ད་ཡ། ཡིན་ནའི་ཊོབ་ད་ལེན་གྱི་མེད་ར། ཊོབ་མང་པོ་རེད་ཡ་བུ་ཡ། ཡ་ཁྱེད་ད་སུའི་མ་ཊོབ་10ནས་ཊོབ་20ནས་ཁྱེད་ད་སུའི་མ་རེད་ཡིན་ནའི། ཁྱེད་ད་སུའི་མ་རེད། ལ་སོ་སོ་འཇོན་ན་ད་ལ་སི་ལ་ཡ། རེད། That's right. འདི་ནས་ད་ཁྱོད་ཨ་པུ་རི་སི་ནས་ཡ། ཨ་པུ་རི་སི་ནས་ཊི་སི་ཝི་ནས་ད་ཐོན་ནས་ད་ཁྱོད་རང་དགོན་པ་ལ་འགྲོ་དུས། ཨ་ནི་བི་གེསི་ཌི་ཕ་རེན་སི་རོ་ག་རེ་མཐོང་ས་ཅིག་ཌི་ཕ་རེན་སི་བི་གེསི་ཌི་ཕ་རེན་སི་ལ་ནས་ཌི་ཕ་རེན་སི་སྤྱི་བཏང་ནས་ཌི་ཕ་རེན་སི་རོ་ད་ཨ་ནི་ཅིག་དགོན་པ་ལའིཕ་ག་འདྲ་འགྲོ་ས་ཅིག་ད་ནོར་འགྲོ་ཅིག་ལོ་དྲུག་བསྡད་རོགས་ཁྱོད་རང་ག་འདྲ་འགྲོ་བྱུང་སོང་དེ། ད་དྲང་པོ་བཤད་ན་ཡ། མ་ད་ཁྱོད་དང་པོ་ད་ཁྱོད་དགོན་པ་འགྲོ་དགོས་རེད་ལབ་ཡ་དུས་ཚོད་འདི་ནས་ཡོ། སློབ་གྲྭ་བཞག་ནས་འོ་འདི་སྒྲུང་འདི་བཤད་ད་སློབ་གྲྭ་བཞག་ང་ཁ་ནས་ན་འཛིན་གྲྭ་8་པ་next་ལ་ད་9་པ་10་པ་དེ་ཚོ་ལ་བསམ་པ་ད་དེ་ཞིག་ང་cool་ཚ་བོ་རུ་མཐོང་། འཛིན་གྲྭ་8་པ་ནས་དེ་ཆབ་ཏུ་ཚ་བོ་རུ་འགྲོ་ཡ་ཅོ། ཁ་ནས་ན་འཛིན་གྲྭ་8་པ་ལ་རྐང་བཙུགས་ནས་ཆབ་ཏུ་ཚ་བོ་བྱས། ཁ་ནས་ང་ཆུང་ཆུང་ཨམ་ལས་ཅོ་ཡ། ང་སྔོན་ཆད་འཛིན་གྲྭ་5་ལ་ཡ་ས་ལེ་རྒྱུགས་ཚུད་ས། ཨ་ནི་ས་ལེ་རྒྱུགས་བཏང་མ་སོང་ཡ། ང་དེ་བསམ་པ་ནི་སེམས་པ་དེ་མང་ཆགས་སོང་ཡ། ཨ་ནི་སློབ་སྦྱོང་བྱེད་ཡ་ག་ཅིག་དེ་ཚོ་བདེ་བ་དེ་ཞིག་ལས་ཅོ་ཡ། ང་དེ་ཆབ་ཏུ་འགྲོ་ཧྲ་བས་ཅོ། ཨ་ནི་འཛིན་གྲྭ་8་པ་མ་ལེན་ཡིན་ལ་ཨ་ནི་ཁོས་དགོན་པ་འགྲོ་ཡ་རེད་ལ་ཟེར་ཡ། ང་འགྲོ་ཡ་ད་འདོད་པ་འོར་མེད་ཆུང་ཆུང་འདི་ནི་ཡ། ད་ཡོད་ར་ད་ཆུང་ཆུང་འདི་ནི་འདོད་པ་མེད་ཡ། So yeah, of course. ཨེ་འགྲོ་མ་ར་གལ་སྲིད་ང་སོ་སོ་འདོད་པ་ཡོད་ན་ཡོད་འགྲོ་ཡ་ར་ཡ། ད་སུ་འགྲོ་ཡ་ར་ཡ་མིན་ལ་གི་ད་ང་ཕྱི་གོ་རེད་ལས་ཅོ་ཡ། force་བྱས་ཅ་ང་force་བྱས་ན་ང་དགའ་བོ་ཅི་མེད། གར་ཅ་ལག་གར་ཅི་ནས་force་བྱས་ན་དགའ་བོ་མེད། ང་འཛིན་གྲྭ་8་པ་ལ་ཡ་ཁྲིབ་ཏུ་འགྲོ་ཆ་ཟེར། ང་འཛིན་གྲྭ་8་པ་ནས་ཨ་ནི་ད་བུ་ཆེན་པོ་ཆགས་པ་རེད། ལོང་བ་རེད། སོ་སོ་adolescence་སླེབས་པ་རེད་ཡ། སོ་སོ་teenage་ད་ཨ་སི་བོ་རེད་grow་བྱེད་པ་རེད། ང་འཛིན་གྲྭ་9་པ་10་པ་དེ་ཚོ་ང་ཡོད་ཚོ་ད་སྐྱིད་པོ་མཐོང་གི་ཡོད་ཡ། 11 12་དེ་ཚོ་ཡ། སོ་སོ་ཨ་སི་བོ་རེད་ད་brotherhood་འགྲོ་ཆ་ཡ་རེད། lifetime་ག་ཅི་ཡ། ང་ཡིན་འགྲོ་ཆེ་མེད་ད། དེ་ཚོ་ང་གྲོགས་པོ་འཆམ་པོ་ད་ཡོད་ད། ཡིན་ནའི་ད་གྲོགས་པོ་མང་ཆེ་སོ་སོ་memory་བཟོས་ར། མང་ཆེ་གང་ན་བཟོས་རེད། འཛིན་གྲྭ་ཡ་9་པ་10་པ་ཨ་ནི་11་དེ་མ་ནི་བཟོས་ར། ད་ད་དེ་བ་ལ་བཟོས་ར་ཡ། ང་འོ་དེ་ཡ་ག་དུས་ནས་སྐྱེ་ཡ་རག་མ་སོང་། ཨ་ནི་སོ་སོ་first love་བེ་ཡ་ཡོད་ལེད་ར་ཡ་ཅོ་ཡ། ཨེ་འགྲོ་ད་ཨ་ནི་དཀའ་ངལ་ད་like yeah, just some like emotional growth་བྱས་འགྲོ་ཅོ་ར། དེ་དགོན་པ་ནང་དེ་ར་དེ་ཞིག་ཡ། ད་དགོན་པ་ཚང་མ་འདི་ར་ཡ་isolated་ར་ཡ། ཨ་ནི་ཡ་རོགས་པ་ད་དཔེ་ཡག་པོ་ཡོད། ང་དགོན་པ་ལ་ཡ་ང་རོགས་པ་ད་དཔེ་ཡག་པོ་ཡོད། ད་ལྟ་ཡོད། ད་ལྟ་ཡོད་ཨ་མ། ད་ལྟ་ཡོད། མི་ཡིན་ར། ང་ག་དུས་ནས་ང་མི་ལོས་དཀའ་ལས་ཁག་པོ་ད། མི་མཉམ་འཆམ་པོ་དེ་ན་ཡ་ཡ་འཆམ་པོ་རང་ར་ཡ། ཨེ་འགྲོ་ཅིག་ཡ་ཁག་ཆེ་དཀའ་ལས་ཁག་པོ་འདི་ཡ། Thanks, thanks. ཨ་ནི་འོ་ད་འདི་ད་དགོན་པ་ནས་ཡོད་འདི་ཡ། དགོན་པ་ཁ་ཅིག་ད་ན་ཡ། ད་དགོན་པ་ནས་མར་ཁྱོད་transition་འགྲོ་རེད་ལབ། ཨ་ནི་ཁྱོད་རང་ད་འགྲོ་ཁྱེད་ཨ་ནི་འོ་འདི་ག་འདྲས་འགྲོ། ད་འོ་འདི་སྒྲུང་འདི་བཤད་ད་ག་འདྲས་ཕྱིན་ད་like་སློབ་གྲྭ་ནས་ཐོན་ཨ་ནི་དགོན་པ་ཞུན་འགྲོ་ག་འདྲས་རེད་འོ་འདི། འོ་སེམས་པ་ད་ཡ་just་ཨེ་འགྲོ་རེད་ཤི་ད་ད། རྒན་ལགས་ཚོ་ལ་bye་འགྲོ་ལབ་ཅིག་ཨེ་འདྲ་རོ་ཡོད་རེད་སྒྲུང་། རྒན་ལགས་ཚོ་bye་འགྲོ་ཨེ་འདྲ་འགྲོ་མེད། རྒན་ལགས་ཨེ་འགྲོ་རེད་ད། ང་སློབ་གྲྭ་ལ་གྲོགས་པོ་དེ་ཚོ་ལ་bye་ཞེ་དྲག་ཡག་པོ་ར་ལ་ཡ་རག་མ་སོང་ཡ། ང་རང་ནམ་རྒྱུན་ནས་ད་ཨེ་འགྲོ་མེད་ཡ། ཅིག་emotion show་བྱེད་དཀའ་ལས་ཁག་པོ་ཡོད། འཇོག་འགྲོ་ལ་ཅིག་ཡ་ཁེ་ཁེ་བ་མེད་འགྲོ་དེ་བྱས་ཡ་གི་མོ་འགྲོ་ཤོ་ཡོན་ཅིན་དེ་གོ་ཡོད་ར། emotion show་བྱེད་དཀའ་ལས་ཁག་པོ་ཡོད་ད་bye་འགྲོ་ལ་ལྷག་འགྲོ་བྱས་འགྲོ་ད་དཀའ་ལས་ཁག་པོ་ར། ཡ་ང་རང་གཅིག་པུ་དུས་གསུམ་པ་ད་like་ཀླད་པ་ནང་ལ་ཅིག་ཡ་ཆུང་ཆུང་ད་དགོན་པ་འགྲོ་ཡ་རེད་ལ་ར་ཡ། བསམ་བློ་འདྲ་མིན་འཁོར་མྱོང་ཡོད་ར། ཉོབ་ཀུ་དུ་ཡ། ཨ་ནི་འུ་སེམས་པ་ད་Eminem་ཡག་ཤོས་འགྲོ་ཉིན་ཁ་རེ་བྱས་བྱས་ཡ། རེབ་སྐོར་འགྲོ་ད་ཞེ་ཁོ་རང་ཞེ་མང་པོ་རེད། ཨ་ནི་འགྲོ་ཉན་འགྲོ་ཕྱི་ར་ཡ། ལ་ཡ་སེམས་ཤུགས་འགྲོ་ཕ་རེ་བྱས་ཡ། ཡ་སོ་སོ་གཅིག་པུ་ལྷག་དུ་མང་ཆེ་ཡ། ཕ་ནང་ལས་ནས་ནང་མི་ཡ་མི་གཞན་པ་མང་པོ་བཏང་མ་རེད། སོ་སོ་གཅིག་པུ་རོ་བཞག་ཤེས་རེད་ཡ། ཁོ་ལ་དགོན་པ་ལ། དགོན་པ་མ་རེད། ཕ་ནང་ད་རྡ་རམ་ས་ལ་ཁོ་རང་ནང་ཡ། ཨ་ལེ་ལེ་ལེ། ཁོ་ནང་ལ་ད་ལ་ཡ་བུ་མཉམ་དུ་ཞེ་དྲག་མང་པོ་ད་འཕྲོ་འགྲོ་རེད་བསམ་གི་གི་ར། མང་པོ་བཏང་གི་མ་རེད་ཡ། གཅིག་པུ་འགྲོ་ལྷག་དུ་ཡ། གཅིག་པུ་ལྷག་དུ་བསམ་པ་ནི་སུ་ད་སྐད་ཆ་བཤད་ས་ཡ་མེད། ད་མི་ཚང་མ་རྒན་པ་རེད། སོ་སོ་ད་ཅིག་རྩེད་མོ་རྩེ་རོགས་འགྲོ་ད་ཨེ་འགྲོ་ཡོད་མ་ར། ཨ་ནི་བད་གོ་གཞས་ནང་འཛུལ་འགྲོ་ཡ་བྱ་ཡ། གཞས་ཉན་ར་ཡོད་ཁྱུ་ད་ནི་མཚམས་མཚམས་ད་གཞས་གསུམ་བཞི་སྐད་ཡོད་ཚོ་འདི་ཉན་ར་ཡ་གཉིད་ཤོར་གྱི་འདུག་ཡ། ལ་ཡ། ཨེ་འགྲོ་འགྲོ་ཨ་ནི་དགོན་པ་སླེབས་ར་ཡ། ཨ་ནི་ང་ཆུ་རྐྱལ་ཡོད་དགོས་ཡོད་ད། བོག་སི་ནཊ་ཡོད་དགོས་ཡོད་ད་ཡ། ཅི་ཙི་བོག་སི་ནཊ་ང་ཆུ་རྐྱལ་ད་གཞས་ཉན་མ་ཤོད་མ་འུ་བསམ་པ་ཡ། ཆུ་རྐྱལ་ཡོད་དགོས་ཡོད་ཆུ་རྐྱལ་ཨ་ནི་དགོན་པ་སླེབས་ར་དང་ཤོས་ར་ཡ། བེག་པ་བི་ར་ཡ། སང་སྟ་ར་ཚ་ག་འགྲོ། ཀླེ་མེན་ཊའུན་ནས་སང་སྟ་ར་ཡོད་ཐག་རིང་པོར་ད་ཧུ་ཡོ། ཁར་སང་སྟ་ར་ལ། སང་སྟ་ར་ཆུ་རྐྱལ་ཟེར་ད། འདི་ད་རེ་དུང་ཁོ་རང་ག་ཅི་ཡ། ད་ཨི་ལིང་གང་སང་སྟ་ར་ཚ་ག་འགྲོ། ཨོ་ཆུ་ཡོད་ཐག་མི་ཏང་ཧ་གོ་མར་ང་ག་མེ་ང་པུ་ལོ་13་འགྲོ་ཡིན་གྱི་13་13་13་ཅི་ཤི་འགྲོ་ད་བ་ཅ་ར་ཡ། དེ་བསམ་པ་ནི་ཡ་ལ་ཡ་བའི་སང་སྟ་ར་ཀ་ཡ་སང་སྟ་ར་ཀ་ཡ་ལ་ནི་ཡ་ཡོད་བཞིན་དུ། ཅི་ལ་བསམ་བློ་བཏང་ར་ཡོད་ཐག་རིང་པོ་ད་ཡ། ཀླེ་མེན་ཊའུན་ནི་སང་སྟ་ར་བར་དུ་ཡོད་ཐག་རིང་པོ་ད་ཡ། བཱས་འདུག་ན་ཚུད་ཡ་ཅི་མ་ཅི་ཡ། འགྲོ་ཡིན་པ་ཡ། ཆུ་རྐྱལ་འགྲོ་ཡི་དང་ཤོས་གོ་ར་ཡ། ཕ་ད་འདོད་པ་ཡོད་མ་ར་དྲང་པོ་བཤད་ན། ཨ་ནི་ག་ལེ་ག་ལེ་དེ་ཨ་ནི་ད་ཨེ་འདྲ་འགྲོ་རེད་བསམ་ཡ་ཅང་སོ་སོ་accept་བྱེད། ཨ་ནི་དཀའ་ལས་ཁག་པོ་འདུག་འདུག་ཁ་ཅིག་ནམ་རྒྱུན་སྔ་པོ་ལངས་འོ་མ་ར་ཡ། སྔ་པོ་འགྲོ་ལངས་ཨ་ནི་ལེ་འགྲོ་བྱས་ན་ཉེ་ད་འགྲོ་ར་འགྲོ་བྱེད་ར་ཡ། དཀའ་ལས་ཁག་པོ་འདུག་འདུག་ད་རོགས་པ་འགྲོ་ཐུག་ཨ་ནི་སོ་སོ་ཨ་ནི་ཆུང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 ་མཚམས་མཚམས་གུང་སེང་རག་དུས་ཙམ་པ་སྐྱིད་པོ་དཔེ་ཚོར་ཡ་ཅག་ཡ། ཁ་ནས་སོ་སོ་གཉེན་ནང་བ་སྒྲིག་འཛུགས་དང་པོ་ཞིག་ན་དེ་དེ་ར་ཡ། དེ་ལྷོད་ལྷོད་བྱས་ཙམ་པ་སྐྱིད་པོ་འགྲོ་བྱུང་ཡ་ཅག་ཡ། དགོན་པ་ལ་ཨ་ནི་བྲིས་ཡ་དང་ཀློག་ཡ་ལ་ཡོད་ད་སོ་སོ་ཡར་རྒྱས་འགྲོ་ཡ་ཅག་ཡ། བོད་ཡིག་བོད་ཡིག་ཡ། ང་བོད་ཡིག་དེ་དཀའ་ལས་ཁག་པོ་ཡོད་ལབ་དྲག་འམ་དེ་ཡ། ཨ་ནི་སོ་སོ་ཡིག་གཟུགས་འགྲོ་ཡིན་ན་རེད། ཨ་ནི་ཀློག་ཡ་ཡིན་ན་རེད། དེ་ཡག་པོ་འགྲོ་ཟེར་ཡ། ཨ་ནི་དེ་བྱིན་རླབས་འགྲོ་འཇུག་ཡོད་ཀྱི་རེད་ད། གཞུང་འགྲོ་ལྟ་འགྲོ་ཅི་ར་ཡ། ཨ་ནི་སོ་སོ་དེ་མི་ཚེ་ག་ཅི་དེ་ཨ་སི་ལི་བར་དེ་འགོ་ཚུགས་ཡ་འགོ་ཚུགས་ཙམ་པ་ཡ་མི་ཚེ་ཚང་མ་ཡ་bleak་འགྲོ་མཐོང་ཡ་ཅག་bleak་ལ་དེ་black and white་འགྲོ་མཐོང་ཡ་འགོ་ཚུགས་ཡ་ཅག་ཡ། བྲོ་བ་མི་འདུག་ལས་ཅག་ཡ། ག་རེ་བྱེད་ནའི་ང་ཚོ་བྲོ་བ་མི་འདུག་ལས་ཅག་ད་ལ་ཡ་པེ་ཤ་མང་པོ་བསམ་ནའི་བྲོ་བ་མི་འདུག་ལས་ཅག་ཡ། སོ་སོ་ད་ ད་ག་ར་ནས་ཐོག་ལོ། ཨེན་ཌི་གེམ་ཁྱེད་མེད་ཡོད་འགྲོ་ཟེར། ཅིག་ཡ་ཅིག་སྙིང་པོ་མི་འདུག་ལས་བྱས་སྙིང་པོ་མི་འདུག་སྙིང་པོ་མི་འདུག་ལས་བྱས་འོ་དེ་འགྲོ་མཐོང་ཟེར་ཡ། ཨ་ནི་འོ་དེ་ནེག་སི་ཊི་ལ་མ་ཐོན་དུས་ཙམ་པ་ཡ་ང་ཨེ་འགྲོ་དགའ་བོ་མེད་ག་ཡིན་ནི་ད་ཌི་རིབ་སི་འགྲོ་ད་ཨེ་ཅིག་ཡ་ཚ་ར་ཚོ་རེ་འགྲོ་ད་ཨེ་འགྲོ་ཡ་ང་ད་ཧ་གོ་ར་ཡ་this like ཡ་ཅིག་ཆོ་མེད་ཡོད་འགྲོ་མཐོང་གི་འདུག་ཡ། ལ་ཡ་ཅིག་སོ་སོ་བྱས་ཨ་ནི་སོ་སོ་ག་ཚོད་ཡོད་ཀྱི་དེ་ལ་འདོད་པ་ཁེངས་དེ་བྱ་ཡ། སོ་སོ་དེ་ཤི་ན་ཡག་པོ་ད་ཡ། ཆ་ད་སིང་སིང་མང་པོ་མེད་ཀྱོ། ཆ་ད་སིང་སིང་མང་པོ་མེད་ཀྱོ། ཨ་ནི་ཟས་ཏག་ཏག་ཟ། སོ་སོ་དེ་ཟ་ཏག་ཏག་དེ་ལ་ཡ་མི་གཞན་པ་ལ་ཞེ་དྲག་གནོད་སྐྱེལ་དགོས་མ་རེད། སོ་སོ་ཏག་ཏག་དེ་བྱ་ཡ། ཨེ་འགྲོ་འོ་དེ་ཡ་དེ་ད་དགོན་པ་ཨེ་ཕེག་ཊི་རེད་བསམ་གི་འདུག་ཡ། སོ་སོ་འདོད་པ་ཆེན་པོ་མ་ཆགས་ཡ་བྱ་ཡ། ད་ཡ་འོ་དེ་རུ་རེད་ཤག་དགོན་པ་ཡ་ཡ། ཨ་ལེ་དགོན་པ་ཡི་ལའིཕ། དགོན་པ་ལའིཕ་ག་འདྲ་རེད། ད་ཅིག་ཞོགས་ཀས་ལངས་ཡ་ད་དེ་འདྲ་ཅིག་ཆུ་ཚོད་ག་ཚོད་རེད། ཅིག་ཁ་ཕྱོགས་ད་དགོན་པ་ཡི་ཅིག་ཌེ་ཡིན་ན་དགོན་པ་ལའིཕ་འགྲོ་ག་འདྲ་རེད། ད་ཅིག་མོ་ནེ་སི་ཊིག་ལའིཕ་འགྲོ་ག་འདྲ་རེད། ཁྱོད་ལན་ད། དྲན་པ་སྲིད་དེ། དྲན་པ་ད་སྲིད་དེ། ཞོགས་ཀས་ལངས་ག་འདྲ་རེད། ཞོགས་ཀས་ཆུ་ཚོད་ག་ཚོད་ལངས་བར་ཅིག་ནེག་སི་ཁ་ཕྱོགས་རེད། ང་ཚོ་ཨ་ནི་རེད་ད། འཛིན་གྲྭ་རུ་འགྲོ་ན་ནི་ལོ་རིམ་གསུམ་འཛིན་གྲྭ་རུ་འགྲོ་རེད། འོ་དེ་ཙམ་པ་འགྲོ་དུས་ཙམ་པ་ནི་ཞོགས་པ་ཡར་ལངས། ཞོགས་པ་ཆུ་ཚོད་5་པ་འགྲོ་ལངས་དགོས་རེད། ཨ་ནི་ཞོགས་པ་འགྲོ་ནི་ཞལ་འདོན་འགྲོ་སྐྱོར། ཨ་ནི་རང་སྦྱོང་འགྲོ་བྱེད། ཨ་ནི་བྷི་རེག་ཕ་སི་ཊི་འགྲོ་ཟ་ཆུ་ཚོད་7་པ་ལ་ཡ། ཨ་ནི་དེ་ནེག་སི་ལ་ཡང་དགོན་ནི་ཆུ་ཚོད་8་པ་ལ་ཡང་དགོན་ཚོགས། ཨ་ནི་ཡིག་ཀློག་ཡ་འགྲོ་སྦྱང་། ཡིག་ཀློག་བཅུག་རེད། ཆུ་ཚོད་2-3་ཟེར། ཨ་ནི་ཞོགས་པ་ནི་ཉིན་གུང་བར་དུ་ཡིག་ཀློག་ཡ་རང་རེད། ཀློག་བསྡད་ཀློག་བསྡད་ཀློག་བསྡད་རེད། ཨ་ནི་ནེག་སི་ལ་ཡིག་གཟུགས་པི་རི་ཡོཌ་རེད། ཞོགས་ཀས་ནི་ག་དུས་བར་དུ། ཞོགས་ཀས་ཆུ་ཚོད་8་པ་ནས་ཡོད་ཀྱི་རེད། 8་པ་ནས་ཆུ་ཚོད་11་བར་དུ་འདི་ཡོད་བསམ། 11་རེ་གཅིག་བར་དུ་ཚོགས་ཡོད་བསམ། ང་དྲན་པ་ཨེ་འདྲ་ད་ཀི་ལེར་སུ་ཡིན་ནས་ཡ། ཨ་ནི་འདྲ་ཅིག་ཡོད་རེད་ད་ཡ། ཉིན་གུང་ཏིས་ཅིག་ཡོད་རེད། འདི་ནེག་སི་ལ་ཉིན་གུང་ནས་མར་ཡིག་གཟུགས་བྲིས་ཡ་རེད་ཡ། ཡི་གེ་བྲིས་ཡི་གེ་བྲིས། ཨ་ནི་འདི་རྗེས་ལ་ཨ་ནི་ཡང་དགོན་ནི་དགོང་དག་ཞལ་འདོན་ཚོགས་རེད་ཡ། དགོང་དག་ཆུ་ཚོད་5་པ་སོ་དཀྱིལ་མ་ལ་ཊི་བྷི་རེག་འགྲོ་ཡོད་རེད་ཡ་ད། ནི་འདི་གཅིག་པུ་ཅིག་རེད་ད། བྲིས་ཡ་ལ་བྲིས་ཡ་ལ་བྲིས་ཡ་ལ་གཅིག་པུ་ཅིག་རེད། ཨ་ནི་དཀྱིལ་མ་ལ་ཨ་ནི་མཚམས་མཚམས་དཔེ་དེབ་འགྲོ་བྲིས་ད། དཔེ་ཆ་འགྲོ་བྲིས་ར་ཡ། ཨ་ནི་ཡ། འདི་ཇོ་བོ་སོ་དེ་བེ་རི་སོ་དེ་ནི་ལ་ར་ཡ། གལ་མ་གལ་མ། ཡ། དེ་ལའིཕ་སི་ཊོ་རི་ར་ནི་མར་འདི་ག་རེ་ལབ་དགོས་རེད་ད། ལབ་ཡ་ཁྱོད་ཀློག་ཡ་ལ་མ་ག་རེ་ཀློག་བཅུག་བོད་ཡིག་ཀློག་བཅུག་ཨིན་ཇི། ཡ་དཔེ་ཆ་ཀློག་བཅུག་དཔེ་ཆ་ཀློག་བཅུག་དཔེ་ཆ་ཀློག་བཅུག་རེད། དཔེ་ཆ་ཀློག་བཅུག་བོད་ད་ཀློག་སྟངས་སྦྱང་ཡ་ར་མེན་ད། དཔེ་ཆ་ག་རེ་ནས་སོ་སོ་ཀློག་སྟངས་ཡག་པོ་དཔེ་དེའུ་བཟོ་ཡ་བྱ་ཡ་བོད་ཡིག་ནང་ལ་ད། ཨིན་ཇི་ལབ་གི་རེད། ཨིན་ཇི་དཀའ་ལས་ཁག་པོ་རེད་ད། ཨིན་ཇི་ལབ་གི་མ་རེད། ང་ཉི་མ་ཡོད་ས་མ་ཨིན་ཇི་ལབ་གི་མ་རེད། སེ་ར་དེ་ནི་སྤུ་གུ་ཨིན་ཇི་རུ་ལབ་གི་རེད། ཨིན་ཇི་ལབ་གི་རེད་ད། འོ་དེ་ལ་ཨིན་ཇི་ལབ་གི་མ་རེད། ང་ཚོ་ད་མང་ཆེ་ཨིན་ཇི་ཡོད་མ་རེད། མང་ཆེ་ཚོགས་འགྲོ་ད་ཨེ་འགྲོ་རེད་ད། རྙིང་མ་ར་ཡ། So like practice མང་ང་བྱེད་བཅུག་ཡ་ཡ། པེ་རེག་ཊི་ཤ་ནར་ར་ཡ། ཆོས་གང་རང་མང་འགྲོ་རེད་ཅིག་ཆོས། བུ་དིསི་ཕི་ལོ་སོ་ཕི་འགྲོ་རེད། ཕི་ལོ་སོ་ཕི་ལི་མང་ང་ད། It's like ཕི་ལོ་སོ་ཕི་ལབ་ན་འདི་ར་ཡ། ཕི་ལོ་སོ་ཕི་ཡོད་ད་ཡོད་ད། ང་ཚོ་རྙིང་མ་ནང་ལོགས་ཡིན་ནའི་དགེ་ལུགས་ལ་མང་ཆེ་ཕི་ལོ་སོ་ཕི་མང་ང་རེད་ད། སོ་སོ་མདོ་འགྲོ་ལབ་ར་ཡ། སྔགས་ང་ཚོ་ག་ཅིག་སྔགས་ལམ་རེད། ཁོང་ཚོ་མདོ་ར་ཡ། ཨ་ནི་སྔགས་ལ་ཡིན་བསམ་པ་པེ་རེག་ཊི་སི་མང་ང་བྱེད་བཅུག་ཡ་བྱ་ཡ། ཨོ་ཁེ་ཨོ་ཁེ་ཨོ་ཁེ་ཨོ་ཁེ། ད་འདི་རྙིང་མ་གི་རྣམ་གྲོལ་གླིང་རྙིང་མ་ཟེར་དེ་ལ་ཨ་ནི་ཁྱོད་འོང་དེ་དེ་ལ་དེ་ལས་ར། སྔགས་ག་ཅིག་དེ་སྔགས་ག་ཅིག་ར། ད་དེ་སྔགས་ག་ཅིག་རེད་ད། རེད་ཡ། རེད་རེད་རེད། ར། ཡིན་ནའི་ད་དེ་ར་པེ་རེག་ཊི་སི་ར་ཡ། ད་པེ་རེག་ཊི་ཤ་ནར་ལབ་ར་ཡ། ང་ཚོ་རྣལ་འབྱོར་པ་ད་དེ་ལབ་ར་ད། ང་ཚོ་སོ་སོ་བྱེད་ནི་ར་ད་མང་ཆེ་ཡ། གསང་སྔགས་ག་ཅིག་ལམ་ལབ་བསམ་པ་ད་སྔགས་ག་ཅིག་ལམ་མེན་ད། གསང་སྔགས་ག་ཅིག་ཁོ་རང་ལམ་མེན་དུས་བསམ་པ་ད་ཚོགས་པར་ཚོགས་ཡ་རོ་ད། ཞལ་འདོན་འདོན་ཡ་རོ་ད། ཨ་ནི་སོ་སོ་ཉམས་ལེན་བྱེད་ཡ་རོ་ད། ཨ་ནི་སོ་སོ་ལྷ་སྒོམ་ཡ་རོ་ད། དེ་ཚོ་ར་ཡ་ད། དེ་ཚོ་མ་ཤེས། ཨ་ནི་གཞན་པ་ཨ་ནི་མདོ་འགྲོ་ད་དམིགས་བསལ་འགྲོ་ཤུགས་ཨ་ནི་རྒྱག་གི་མ་རེད། ད་འདི་བཤད་གྲྭ་ནང་འཛུལ་ན་ཀོ་ལེཇ་ལས་ར་ང་ཚོ་ཡ་ཀོ་ལེཇ་འགྲོ་འོ་དེ་བསམ་པ་འཛུལ་ན་ཨ་ནི་གཞི་ནས་ད་འདི་ལབ་ཡ་བྱ། གཞན་པ་གྲྭ་ཚང་ནང་ཡིན་ན་མང་ཆེ་ད་ང་ཚོ་ཆོ་ག་ཕྱག་ལེན་ཚོ་ཡག་པོ་དཔེ་བཟོ་ཡ་བྱ་ཡ། ག་ལབ་ན་རྗེས་མ་མདོ་དེ་སྦྱང་དུས་བསམ་པ་ཨ་ནི་སྔགས་དེ་ལང་འགོ་ཚུགས་ཡ་བྱ་ཡ། ཕར་ཚུར་གཉིས་ཀ་ནེག་ཊི་བྱ་ཡ་བྱ་ཡ། ཨ་ནི་གལ་སྲིད་ཡག་པོ་སོ་སོ་བ་ནི་རྨང་གཞི་ཡག་པོ་བཏིང་བཞག་ན་ཨ་ནི་སྒང་ལ་འགྲོ་དུས་བསམ་པ་ཨ་ནི་འགོ་ཚུགས་ར། ཁ་ཅིག་བྱེད་ཡོད་ལབ་ཡ་བྱ། ཆུང་ཆུང་སྒང་ལ་ང་ཚོ་དེ་ཁ་ཅིག་བྱེད་རེད་ལབ་ཡ་བྱ་ཡ། སྒང་ལ་འགྲོ་དུས་བསམ་པ་ཨ་ནི་འགོ་ཚུགས་ཡ་བྱ། དེ་བ་ལ་ཁ་ཡ་ལ་ཨ་ནི་ཀ་ནེག་ཊི་བྱ་ཡ་བྱ་ཡ། ཨ་ནི་གཉིས་ཀ་མཉམ་དུ་མཐུན་འགྲོ་ན་མདོག་དང་ང་གཉིས་མཉམ་དུ་ལམ་ཁ་དེ་འགྲོ་ན་ཨ་ནི་ད་སངས་རྒྱས་གོ་འཕང་ཐོབ་ཀྱི་རེད། ཡ་སོ་ཡ་ཡག་པོ་རེད་ད་སོ་སོ་ཡ། ད་ཁྱོད་དགོན་པ་ནས་ད་མར་ཐོན། ད་ཁྱོད་མིའུ་ཟིག་གི་བྱེད་ནས་ཡ། མིའུ་ཟིག་ལ་ཨིན་ཊ་རེ་སི་ཊི་མང་ང་ལས། ཁར་དགོན་པ་ཨིན་ཊ་རེ་སི་ཊི་ལ་ཟེར་ག་རེ་རེད། དགོན་པ་ལ་བསྡད་ཨིན་ཊ་རེ་སི་ཊི་ལ་ཅིག་ད། It's like this is a personal issue ཡོད་རེད། ཡ། ཨིན་ཊ་རེ་སི་ཊི་ད་བརླག་འགྲོ་མ་རེད། ང་ཆོས་ལ་དད་པ་ཡོད། ཉི་མ་ནས་ཆོས་དགའ་བོ་དཔེ་ཡོད། ད་ཆོས་ལ་དགའ་བོ་ཡོད་ལབ་ནས་ཆོས་ནང་ལ་ང་སྙིང་པོ་མཐོང་གི་འདུག་ག་དུས་ནས་ཡ། དད་པ་ཡིད་ཆེས་ཚང་མ་ཡོད། ཡིད་ཆེས་ཡོད། ཨ་ནི་ཆོས་ནང་ལ་ཅིག་མཐོང་གི་འདུག་ང་ག་དུས་ནས་ཝེ་ལུ་ཆེན་པོ་ཞིག་ཡོད། སོ་སོ་ག་ཚོད་ད་དཀའ་ངལ་འགྲོ་དྲན་ན་རེད། སོ་སོ་སེམས་པ་འགྲོ་སྐྱོ་ན་རེད། ག་དུས་ནས་ཆོས་ཕྱོགས་ལ་ ཤོར་རེད་ཅེ་ཡ། རྙེད་ཤོར་གི་ད། གྷ་རེ་བི་ཊི་ཅིག་ཤོར་རེད་ཅེ་ད། ག་འདི་རོ་ཡིན་ན་སྡོམ་པ་རོ་ཡིན་ནའི་ལམ་སང་ཁ་ནས་མར་ཐོན་ཤོར་རེད་ཅེ་ཡ། སོ་སི་པི་རི་ཅུ་ཨལ་དེ་གལ་ཆེན་པོ་རེད། ག་ཡིན་ན་མིའུ་ཛིག་ལའིན་ལ་བས་ཡིན་ནའི་སི་པི་རི་ཅུ་ཨལ་ཡོད་གལ་ཆེན་པོ་རེད། ད་ག་རེ་ཡིན་ནའི་མ་ཡིན་ནའི་ཡ། སོ་སོ་མིན་ད་ཨི་མོ་ཤན་ད་དེ་ཚོ་མཉམ་སྐྱེལ་ཤེས་དགོས་ར་ཡ། ཨ་ནི་ཨི་མོ་ཤན་དེ་ཚོ་ཀོན་ཊོལ་བྱས་འགྲོ་ད་ཨ་ནི་མགོ་ཚོས་ཡས་ཅེ་ར་ཡ། མགོ་མ་ཚོས་ནས་ང་ཚོ་ལས་ཀ་མང་པོ་བྱེད་ར་ཡ། ཡིན་ནའི་མགོ་ཚོས་ན་ཨ་ནི་ད་ལས་ཀ་ཡོང་བྱེད་ལ་བསམ་བློ་ཡག་པོ་བཏང་ཤོར་གི་ར་ཡ། ང་ཚོ་གལ་སྲིད་ཡ་ཁྱོད་འབུ་བསད་ན་ཁྱོད་སྡིག་པ་བསགས་ལབ་ན་ཡ། ཁྱོད་སྡིག་པ་བསགས་ཀྱི་ཡོད་ཧ་མ་གོ་དུས་ཙམ་པ་ཡ་ཁྱོད་འབུ་དེ་བསད་ར་ད། ད་བསད་ཤེས་ར་ཡ། ང་ཚོ་སྡིག་པ་བསགས་ཡོད་ཧ་གོ་དུས་ཙམ་པ་ནི་འབུ་དེ་བསད་ལ་བསམ་བློ་གཉིས་བཏང་དགོས་ཡ་ཁྱད་ཅེ། ཨེ་འགྲོ་ད། ཀོན་ཤ་སི་བྱས་ར། ཀོན་ཤ་སི་བྱས་ཅེ་ཡ། ག་དུས་ནས་ཨེ་ཝེར་དེ་ཅེ་ཡ། ཨེ་ཝེར་བྱས་ཅེ་ལས་ཀ་ག་རེ་བྱེད་ནའི་ཡ། དེ་ད་སི་མོལ་ཨེག་ཛམ་པལ་རེད། ད་མི་ལ་ནག་པོ་རོ་བྱེད་མ་བྱེད་ངེས་ལ་ཡ་སོ་སོ་བསམ་བློ་མང་པོ་བཏང་ཤོར་ཡ་ཅེ་ཡ། བསམ་བློ་གཉིས་པ་གསུམ་པ་བཏང་ཡ་ག་ཅིག་ད་འདི་ར་ཡ་ཅོ་ཡ་ཨེ་བི་ལི་ཊི་ལབ་པ་ར་ཡ། འོ་འདི་ར་འདི་ཡ། སོ་སོ་ཨེ་ཝེར་འདི་གམ་བྱས་ཡ། དགོན་པ་ལའིཕ་མིས་བྱེད་དེ། མིས་བྱེད་དེ་ལ་ཅིག་སྐྱིད་པོ་བྱུང་སོང་བསམ་གི་དེ། སྐྱིད་པོ་བྱུང་སོང་ཨ་ཡག་པོ་བྱུང་སོང་བསམ་གི་དེ་འགྲོ་ནས། ང་དྲང་པོ་ཤོད་ཡ་འདི་ད་བསམ་གི་འདུག་ང་འགྱོད་པ་ཆེ་ཆེ་ད་ག་རང་ཡིན་ཡ། ང་འདི་འདི་མེད་ཡ། ཨ་ལེ། ང་ད་ལ་ཡ་ཧེ་པྲའུ་ཌི་ཕི་ལིང་འགྲོ་ལེ་འདི་ཁེ་ཁུ་ཅིག་མེད་ཡ། ཡིན་ནའི་ང་དེ་བ་ཙམ་གྱི་ཡ་ང་རང་བསོད་བདེ་ཆེན་པོ་རེད་བསམ་གི་འདུག་སོ་སོ་བྷི་ལེ་སི་ཕིལ་བྱེད་གོ་དུས་ནས་ཡ། ནས་ལའིཀ་ཡ་ཝེ་རི་གྷི་རེ་ཊི་ཕུལ། ཨ་ལེ་ལེ། ག་དུས་ནས་མི་ཚེ་ནང་ལ་འདི་ཕེ་སི་ཞིག་འགྲོ་ཁེ་སི་ལ་ཡ་ཅག་ག་དུས་ནས་གྷི་རེ་ཊི་ཕུལ་ཡ་ཨམ་ཧམ་བལ་ཆགས་ད་དུས་ཡ། ཡ་ཨ་ནི་སོ་སོ་ནང་ལ་ཡ་ལོགས་ཀ་ཅིག་ཡོད་ལ་ཡ་ཅག་ག་དུས་ནས་མི་གཞན་པ་དང་མ་འདྲ་བ་ཅིག་ཁྱོད་ཆོས་བྱ་ཡོང་བ་ལ་ཡ་ཅག་ཡ། སོ་ག་དུས་ནས་སེམས་བསམ་བློ་ཡིན་ནས་རྒྱ་ཆེ་བཏང་ལ་ཡ་ཅག་ཡ། སོ་སོ་འོ་དེ་ཚོར་གྱི་འདུག་ངའི་པཱ་ལགས་མ་ཡིན་ད་ག་དུས་ད་ག་རང་ལབ་རེད་ཡ། བུ་ཁྱོད་དགོན་པ་འགྲོ་ཡ་རེད། ཆོས་སྦྱང་ཡ་རེད། ཨ་ནི་བསམ་བློ་རྒྱ་ཆེ་བཏང་དགོས་རེད་ལ་ཡ་ཅག་ཡ། ཨ་ནི་ལབ་ཡ་དེ་ཡ། ཕྲེང་ང་རག་མྱོང་ཡོད་ཕྲེང་ང་། ཨའོ་ཀྱེ་ཕྲེང་ང་ད་ཤ་ད་ཀྱེ། ཕྲེང་ང་རག་ཡོད་རེད། ཕྲེང་ང་མར་སྤྲུལ་སྐུ་རེད་ལ་དམིགས་བསལ་བཏང་གི་རེད། ཕྲེང་ང་ཧ་གོ་ཡོད་མ་རེད། ཕྲེང་ང་འགྲོ་ཡོད་མ་རེད། ཕྲེང་ང་ད་ཧ་གོ་ཞིག་མ་རེད། ཕྲེང་ང་ད་ཟེར་ས་རེད་ཀྱེ། དར་སྐུད་ཡོད་དར་སྐུད། འདི་ལ་ར་ཡ་སྐབས་དུ་ཡ་ཧའིབ་བྱས་ཡ་ཅག་འོ་དེ་ལས་དར་སྐུད་ཡ་དར་སྐུད། གྷ་རེ་སི་ཀུ་ཀར་དར་སྐུད་སྦོམ་པོ་རེད་ཡ། སྦོམ་པོ་དེ་ཡ་ཡག་པོ་རེད་ཡ། ཞུས་ར་ནར་ད། གུག་གུག་ལ་ནར་ཡ། ཏབ་ཏ་ཤོར། ཀ་རི་ཀུ་ཀར་ལས་དར་སྐུད་ཏབ་ཏ་ཤོར། གཅིག་ཤར་གྱི་རོ། ཁྲག་མ་ཐོན་ཟེར་མཚམས་མཚམས་ཁྲག་ཐོན་གྱི་རེད་ཀྱེ། མའོ་མའོ་ཆེར་མའོ་ཤན་ཚའོ་ཇི་ཡ། མའོ་ཡོད་ཤན་ཚའོ་ཆེར། འོ་དེ་གཅིག་གཉིས་ལྟར་ནས་བཞག་ཡོད་མ་རེད་ད། པ་10་20་ཤར་གྱི་རེད་ཀྱེ། ག་རེ་པེ་ཊི་རི་དེ་ཡག་པོ་མེད་ཕྱིན་ན་རེད། ད་མཚམས་མཚམས་ལེ་ཊི་ཆ་ན་སྐར་མ་5་ལེ་ཊི་ཆ་ན། ལེ་ཊི་ཆ་ན། ཨ་ནི་གཉིད་འགྲོ་ཤོར་ཕྱིན་ར་ཨ་ནི་རར་དེ་ཨ་ནི་ཕྱིན་ར་ཕ་ཐག་རིང་པོ་ད་དེ་དོ་ར་ཨ་ནི་ལན་ཕྱིན་དེ་དོ་ར་ཡ། ཨ་ནི་དགེ་རྒན་ཡར་ལངས་གི་རེད་དེ། དགེ་རྒན་ཡར་ལངས་གི་ར་ཨ་ནི་ཕ་ཐག་རིང་པོ་མཐོང་གི་རེད་ཁྱོད་གཉིད་དེ་ཡོད་ཡ། ཨ་ད་ཡ་སོ་སོ་སོ་ལངས་ཨེ་འགྲོ་བྱས་བྱས་ཡ་ཨེག་ཊིང་འགྲོ་བྱས་སོ་སོ་ལངས་ཡ་སྡོམ་པ་ར་དེ་འདྲ་འགྲོ་བྱས་བྱས་ཡ། རྒྱབ་ལེ་སར་ཧུག་ལ་ནི་ཡ། ཕག་ལ་ནི་རེད། དེ་སྤྲུལ་སྐུ་ལ་དམིགས་བསལ་རུ་བཏང་གི་རེད། ཨེ་འདྲ་ཡོད་མ་རེད། ཡོད་མ་རེད། ཚང་མ་གཅིག་པ་ཆོས་ཤེས། ཚང་མ་ཊི་རིག་གཅིག་པ་རེད། ནི་ལའིཀ་ཕེ་སི་ལི་ཊི་ཁ་ཤས་ཡག་ག་ད་ང་ཚོ་རུམ་འགྲོ་ཡོད་ན་ལོགས་འགྲོ་ཡོད་རེད། སོ་ཡ་ཨ་ནི་ག་དུས་ནས་ཁ་ལག་ཟ་དུས་ཙམ་པ་གཉེན་ལ་རུ་བཏང་ཡ་འགྲོ་ད། ཨ་ནི་ཚོགས་ཚོགས་ཙམ་པ་དེ་སྒང་ལ་བཤད་ག་དུས་ནས་སྒང་ལ་བཤད་ཡ་འགྲོ་ད་ཨེ་འདྲ་ཡོད་རེད་ད། འདི་ད་ཡོད་ར་ཡ། དེ་ད་འགྲོ་གཞན་པ་དགེ་བསྐོས་ད་ནམ་རྒྱུན་རུལ་ད་ཁྲིམས་ད་ད་ག་རང་རེད། ཁྲིམས་དགེ་ལའིཀ་ཐོ་ཡིན་ནའི་ཆུང་ཆུང་ནས་རིན་པོ་ཆེ་གསུང་བཤད་ཡ་ཁྲིམས་གཅིག་རེད་ལ་ཡ་ང་ཚོ་ཁྲིམས་གཅིག་བ་དེ་བར་ལས་འོ་དེ་ར། Nice, nice, nice. ད་རྒྱུག་པ་ད་དེ་ཚོ་ད་ང་ཚོ་སྤུ་གུ་ཚང་མ་ར་བོར་ད་གཅིག་པ་གཅིག་པ་གཅིག་པ་འགྲོ་ར་ད། ཕྱི་རྒྱལ་དུ་ཡང་འགྲོ་ས་མི་འདུག་ཡ། ཕྱི་རྒྱལ་དུ་རེད་ད་ར་མི་འདུག་ད་ང་ད་ཁ་སང་དེང་སང་སྤུ་གུ་བསམ་བློ་དེ་འགྱུར་བ་འགྲོ་བ་ར་ཡ། དེང་སང་སྤུ་གུ་འདི་ཏི་ཞིག་བསམ་བློ་ནང་ལ་འགྱུར་བ་འགྲོ་འདུག་ཡ། ཞུས་ར་ཡ་དེ་མ་གང་ཉེ་འགྲོ་བྱེད་ད་ཞུས་ར་དེ་འཁྲབ་ཏོ་ཚར་འགྲོ་ཉེ་འགྲོ་བྱེད་བྱ་ཡ། ཞུ་ཡ་ཁ་ཤས་ལ་ཞུ་ཡ་གལ་ཆེན་པོ་རེད་ད་ཡ། ཁ་ཤས་ད་ཨ་སི་ལི་བར་ཧ་ཏི་ལི་གེ་ན་ཡང་ཚར་གཅིག་ཏུ་ཞུས་ན་བད་ཁོ་ར་སྐྲག་ཡ་བྱོ་ཡ། ཨ་འཇུ་ལ་ཁ་ནི་ལ་དེ་ཟིན་པ་ངན་ཡོད་ཀྱི་འགྲོ་བྱེད་ཡ། ཞུས་ད་ཨེ་ནི་ཨ་གེན་སི་ད་མེད་དེ་ནི་རྟག་པར་རུ་ཞུས་དེ་ན་ཡང་དེ་ཉོམ་ཉེ་རུ་བྱས་བྱོ་ཡ། འདི་སུས་ནས་སྙིང་ནས་རོ་ཡོད་ན་ཞུས་མ་ར་ད་ཅིག་སྤྱོད་པ་རོ་ཧྲ་ད་སུས་ནས་ཚང་མ་ཟེར་བར་ད་ལོ་ཉེ་ད་ད་ར། ཉེ་ད་ད་ཚང་མ་ཟེར་བ་རེད། འདི་ད་ཁ་མ་རེད། འདི་ལའིཀ་དྲང་པོ་ཤོད་ཡ། སྐྱིད་པོ་བཏང་རྒྱུ་འདི་དྲན་པ་སུས་མི་འདུག་ཉེ་ད་ཟེར་གི་སྐད་ཆ་བཤད་ར་ཡ། ལམ་སང་ར་ཧའིབ་ཆེ་བྱོ་ཡ། འོ་དེ་དྲན་པ་མང་ཟེར་བྱོ་ཡ། ཡ་ང་ཡི་དྲན་པ་སུས་འདུག་འདི་ལྟར་གི་ལབ་ར་འདུག་ཡ། ད་ཤིང་མོག་མོག་ཉབ་རི་ད་ཧོ་ས་ལྟར་གི་ཡ། Anyways, anyways, ཡ་ད་དགོན་པ་ལའིཕ་ད་རང་འདྲི་བ་ཞིག་སྐྱུ་ད་ཁོ་རང་ཨེ་ཤན་ཁོ་རང་ཨ་ནི་ངོས་འཛིན་བྱེད་དགོན་པར་འགྲོ། ཨ་ནི་ད་དགོན་པ་ནས་ཁོ་རང་ཨ་ནི་ཌའི་ཝར་ཊི་བྱེད་ས་ཞིག་མ་ད་ག་རེ་ནས་སོ་ཨིན་ཊ་རེ་སི་ད་འདོད་པ་ད་ག་རེ་མི་སོ་མི་ཚེ་གཅིག་མ་ཤོར་མ་ར་སོ་ཡ་འོན་ཏེ་ཕྱིན་ནས་ཐོན་པ་རེད། Anyways, དེ་ནས་ད་ཁོས་མིའུ་ཟིག་ཚན། Anyways, མིའུ་ཟིག་ཚན་ཆོས་དང་པོ་ཡང་བཙལ་འགོ་བཙུགས་ཡིན་ལ་རེད། ཨ་ནི་དེ་ནས་ཁྱོད་རང་གི་ཨིན་ཊ་རེ་སི་དེ་མིའུ་ཟིག་ལ་ནི་ཨ་ནི་ཁྱོད་བཞག་རེད་ཀྱི་ག་འདྲ་རེད། མིའུ་ཟིག་ལ་སླེབས་ནས་བཞག་རེད་ཀྱི། འོན་ཏེ་འཁྲུངས་ག་འདྲ་རེད་ཀྱི་ཁྱོད་རང་སྔོན་ནས་སྐོར་ད་ང་འགྲིག་སོང་ད་ང་ནེག་སི་ལའིཕ་རེད། ང་བསམ་བློ་བཏང་རོགས་ཡ། ང་ཧ་དུས་ནས་ད་ གཞས་འགྲོ་ཉན་ར་ཡ། ང་ཆུང་ཆུང་ནས་ཉན་ལ་ས། ང་ལ་ཧེལཔ་ཡག་པོ་དཔེ་ཆགས་ལ་ས་ཡ། ད་ང་རོགས་པ་ཕན་ཐོགས་ལ་ཡ་ཇོ་ཡ། ཨར་ཊིསི་དེ་ཚོ་ཡ། ང་ཆེན་པོ་ཆགས་ར་ཨ་ནི་ལོ་18་དེ་མ་སླེབས་སོང་མ་ཏིས་ཅིག་ཡར་རྒྱས་འགྲོ་ངེས་འགྲོ་ཚོར་བ་སླེབས། ང་རང་ང་རང་པོ་ཊེན་ཤལ་ཏིས་མཐོང་སོང་ཡ། ད་གཞས་དེ་བཏང་ན་ང་ཏིས་ཅིག་ཨོ་ཁེ་ལ་ཡ་ཇོ་ཡ། ང་ཨིམ་པེག་བཟོ་ཐུབ་ས་ལ་ཡ་ཇོ་ཡ། ང་ཕྲུ་གུ་དེ་ཚོ་ལ་ནས་ཞུ་ཨབ་ཨེན་ཀམ་མིང་ཕྲུ་གུ་ཡིན་ནས་ར་ང་ཏིས་ཅིག་ངས་རོགས་པ་བྱེད་ཐུབ་བསམ་ཡ་ཇོ་ཡ། ངས་གལ་སྲིད་ངས་ཚིག་གཉིས་ལབ་ནས་ཡ་ཁོ་མི་ཚེ་ནང་ལོགས་ཏིས་སེམས་པ་སྐྱོ་དུས་སེམས་པ་ཏིས་དགའ་ན། ལའིཀ་ཨ་ནི་ཡང་མིན་ན་བསམ་བློ་ནོར་སྐྱོན་བཏང་ནས་བསམ་བློ་ཏིས་ཅིག་ཡག་པོ་བཏང་ཐུབ་ན་ཨེ་འགྲོ་ཨིམ་པེག་བཟོ་ཐུབ་བསམ་ཡ་ཇོ་ཡ། ང་འོ་དེ་ཁོ་རང་ཕོ་ཀ་སི་སོལ་ཕོ་ཀ་སི་ད་ག་རང་ནས་ཨ་ནི་ལའིཀ་ཡ་ང་མཐོང་སོང་ད་པོ་ཊེན་ཤལ་ཡག་པོ་ཞིག་མཐོང་སོང་ད་ངས་ཡ། ང་ཨ་ནི་ཨར་ཊི་ཕོམ་ཅིག་ཡོད་ར་ཡ། ཡོད་པིའོར་མཐོང་སོང་ད་ངས་མིའུ་ཛིག་ལས་ཤོར་ར་སོ་སོ་གལ་སྲིད་ལེན་ཐུབ་ན་ང་ཨར་ཊི་ཕོམ་དེ་ཡོད་པིའོར་མཐོང་སོང་ཡ། ཨ་ནི་འདི་ན་ད་ང་དྲང་པོ་ཤོད་ཡ། ང་མི་གཞན་པ་ག་ཅིག་ལེ་གེ་སི་ན་དེ་ཏིས་ཉོབ་སོང་ད། མི་གཞན་པ་ག་ཅིག་ད་ང་ངས་ག་ཅིག་འདི་རེད་ཨ་ནི་ཅིག་རེད་ཁྱོད་ཨ་ནི་འོ་དེ་དེ་འདྲ་རང་ཆགས་འོ་རེད་ལས་ཇོ་ཡ་ར། ག་འདྲས་མི་གཞན་པ་ལེ་གེ་སི་ ད་ལའིཀ་ད་ང་ཉི་མ་སྐྱེ་བ་ཨེ་འདྲ་ཡོད་རེད། ད་སོ་སོ་ཨེ་འདྲ་ཅིག་ཆགས་འོ་རེད་ལས་ཇོ་ཡ་ར་ཡ། ཨོ་ཁེ་ཨོ་ཁེ། ད་འོ་དེ་ནས་ཏིས་ཉོབ་སོང་། ཨ་ནི་སོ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 ་ཅིག་ཀྲི་ཨེཊ་བྱེད་ཀྱིན་འགྲོ། སོ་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 ལམ་ཁ་ང་ལ་བིལ་བྱེད་ཀྱིན་འགྲོ་ཡ་ཇོ་ཡ། ད་དྲང་པོ་བཤད་ན་འདི་རེད་ད་ཡ། ཨ་ནི་འདི་ནང་ཨར་མིའུ་ཛིག་འདི་ནང་ལོགས་ཡ་བྱེད་ཐུབ་ན་ཡོད་མང་པོ་བྱེད་ཡ། ད་དམིགས་བསལ་ཇེ་ཁོལ་འགྲོ་ཡིན་ན་མི་ག་ཚོད་མང་པོ་ལ་ཨིམ་པེག་བྱེད་དགོས་རེད། ཁོ་གཞས་གཅིག་གིས་ཡོད་མི་ཡ་མི་ཚེ་འགྱུར་བ་གཏོང་དགོས་རེད། མི་བསམ་བློ་བཏང་ན་འགྱུར་བ་གཏོང་དགོས་རེད། མིན་ད་མི་ཚེ་མ་རེད། ད་བསམ་བློ་བཏང་ན་འགྱུར་བ་འགྲོ་ན་མི་ཡ་མི་ཚེ་འགྱུར་བ་འགྲོ་ར་ཡ། ར། འོ་དེ་འགྲོ་ཡ། ཨ་ནི་ཨིམ་པེག་མཐོང་སོང་། ད་ངས་བོད་པ་ཁོ་རང་ནང་ལོགས་གཞོན་སྐྱེས་ནང་ལོགས་ཨ་ནི་བྱེད་མཁན་མང་པོ་མཐོང་མ་སོང་། ཆུང་ཆུང་ད་ལ་ཡ། ད་དེ་འདྲ་ཉི་མ་ཡོད་ཀྱི་རེད་ད་ཡ། ཡིན་ནའི་ད་ཨ་སི་ལི་བ་ལའིཕ་སི་ཊའིལ་ལ་ཨེ་ཌེབ་བྱེད། སོ་སོ་འོ་དེ་ནས་འགྲོ་ཉེ་འགྲོ་མཐོང་མ་སོང་ཡ། ད་སོ་སོ་ཨེ་འདྲ་འགྲོ་བྱེད་མཁན་འཕྲོ་སོང་ཡ། འོ་ཙང་ཨིན་ཊེ་རེསི་ཊི་ཁོ་རང་གི་ཡ་སོལ་ཕོ་ཨིན་ཊེ་རེསི་ཊི་ཁོ་རང་གི་ང་རང་པེ་ཤ་ཏི་སེབ་བྱེད། མའི་ཀྲོ་ཕོན་དང་ནི་འདི་འགྲོ་ཉོས། ཨིན་ཊར་ཕེ་སི་འགྲོ་ཉོས། འོ་དེ་པེག་བྱས། ཨ་ནི་ནེ་པཱལ་འགྲོ་འཁྱམ་སི་ཊུ་ཌི་ཡོ་འགྲོ་ན་ད་ད་སེ་ཨ་ནི་མི་གཞས་བཟོ་མཁན་འགྲོ་ད་རྒྱ་གར་ཁོ་རང་ག་ཅིག་ཡ་སི་ཊུ་ཌི་ཡོ་ཚང་མ་ན་གཞས་ག་འདྲ་འགྲོ་སི་ཊུ་ཌི་ཡོ་འགྲོ་ད་ཨེ་འགྲོ་བྱས་བྱས་འཁྱམ་གི་འཁྱམ་གི་ཡ། ང་བསམ་སེ་ཨོ་ཁེ་བསམ་ཡ་ཇོ། ད་འདི་ལམ་ཁ་འདི་རེད་འདུག་བསམ་ཡ་ཇོ་ཡ། འོ་ལས་ཇོ་འདི་ལམ་ཁ་འཇུག་ལས་ཇོ་ཡ། དེ་ཐེ་འོ་ལས་ཇོ་ཡ། ཨ་ནི་ཆོས་ད་དྲང་པོ་ཤོད། ཆོས་ད་ག་འདྲས་ནས་བྱེད་ཆོག་ར་ཡ། ཡ། ན་བཟའ་གྱོན་ནས་རེད། མ་གྱོན་ནས་རེད། ཡ། ཆོས་ད་བྱེད་ཐུབ་ར་ཡ། Just like journey འདི་རེད་ད་ཡ། ཆོས་ལས་ཇོ་ཡ། It's not like ཡ་ཁྱོད་ཨེ་འདྲ་ལྟ་བ་ད་སྦྱང་ཡོད་མ་ར་ཡ། ཅིག་མི་ཚེ་མཉམ་དུ་སྐྱེལ། ཆོས་སྦྱང་ཉམས་ལེན་བྱེད། མི་ཚེ་ནང་ཨེ་པ་ལའི་བྱེད། སོ་སོ་མཉམ་དུ་འགྲོ་འགྲོ་བྱེད་ཇོ་ཡ། Got it. ཡ་ཡ། ཨ་ནི་དེ་ནས་ད་ཁྱོད་གཞས་བཟོས་ད་ག་འདྲས་འགོ་བཙུགས་ཡིན། ད་དང་པོ་ཕྱི་ལོགས་ཐོན། ཨ་ནི་ད་ནེག་སི་ད་ཁྱོད་ཡ་ད་ནམ་སེང་ཅི་ནས་མི་འོང་ཁྱོད་རང་གི་གཞས་དང་པོ་ག་འདྲས་བཏོན་ཡིན། ཨ་ནི་སི་ཊོ་རི་ག་འདྲས་རུང་དེ་གཞས་དང་པོ་བཏོན་ཡ་ད་ཨ་ནི། ང་དང་པོ་དྲང་པོ་ཤོད་ཡ། བོད་པ་ནང་ལ་གཞས་དེ་འདྲ་སེན་སོ་ལོ་ཡ། སེན་ས་ར། སེན་སོ་ལོ། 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 ད་ལྟ་སེན་སོ་ལོ་རེད་ད། སེན་ས་ར་མ་ར། སེན་ས་ར་མ་རེད་ད་ཤ་ཟ། ཨོ་ཁེ་ཨོ་ཁེ། སེན་སོ་ལོ་རེད་ད། ཨོ་ཁེ་ད་ལྟ་སེན་སོ་ལོ་རེད་ད། ཨོ་ཁེ་སེམ་ལི་ཡོད་ད་ཡ། སེམ་སེམ། བསམ་གཏན་ང་ཚོ་ཡ་ཨ་ནི་སེམ་ང་དང་པོ་ཡ་ཡོད་ཡག་པོ་མཐོང་སོང་ད། སའུན་ཀླའུཌ་ནང་ཁོ་གཞས་ཙུམ་ནེ་ཏེ་ཨི་མ་ནང་ཨོ་དི་ད་ཨ་ནི་གཞན་པ་ཨ་ཡེ་ཤ་རི་བ་ན་ཏི་ག་ཅིག་མིག་སི་དེ་ང་ཡོད་ཚ་བོ་མཐོང་སོང་དྲང་པོ་ཤོད་ཡ། ཨོ་མིག་སི་དེ་ཨེ་འདྲ་ཡག་པོ་བྲིས་ཤག་བས་ལས་ཀ་ཨེ་འདྲ་ཡག་པོ་བྱེད་བསམ་སོང་ཡ། ང་དང་པོ་ཁོ་ལ་ཀོན་ཊེག་བྱས་ཊྲའི་བྱས་ཡིན་ཡ། དང་པོ་ཨིན་སི་ཊ་གྷ་རམ་ནང་ལ་ཕོ་ལོ་འགྲོ་བྱས་ཅིག་ཡ་སྐད་ཆ་འགྲོ་བཤད་ཡིན་ཡ། དེ་ཙམ་པ་ང་ཡོད་རེད་ད། ཕ་རང་ཡོད་རེད་ད། ང་ཁོ་ལ་དགོན་པ་ནང་ཡོད་རེད་ཡ། ཨ་ལེ་ལེ། ང་དེ་ཙམ་པ་ང་སྐད་བཤད་ཁོ་ཡམ་དེ་ཡ། ཨོ་ཁྱོད་མིག་སི་དཔེ་ཡག་པོ་བྱེད་ད། ཨ་ནི་ག་ནས་བྱེད་ཡོད། སི་ཊུ་ཌི་ཡོ་ག་ལ་བྱེད་ཡོད་ལ། ཁོ་ཁོ་རང་ཁོ་རང་བྱེད་ཡོད་ལ་ཟེར་ཡ། ང་དེ་ལས་མ་ཧང་སང་ཡ་ཇོ། ང་རང་ང་རང་ཀོན་ཕི་ཌེན་སི་སྐྱེ་ཡ་ཇོ་ཡ། ཨོ་ལས་ཇོ་བོད་ཕྲུག་ཅིག་ཨེ་འདྲ་བྱེད་ད་ཡོད་ཚ་བོ་བྱེད་ད་བསམ་ཡ་ཇོ་ཡ། ང་ཡི་བྱེད་ཐུབ་བསམ་ཡ་ཇོ་ཡ། ད་དེ་གམ་ཟེར་ཡ། ཁོ་ཡམ་དེ་འཆམ་པོ་བྱེད། ཁོ་ཡམ་དེ་འབྲེལ་བ་བཟོས། ཚར་ཅིག་ང་སྦེལ་ཀོབ་ཐུག་པ་ལེན་ཁོ་ལ་ཡ། དང་པོ་ང་གཉིས་ནེ་པཱལ་ལ་འགྲོ་ཡ་བྱེད་ཡ། ནེ་པཱལ་ལ་འགྲོ་ཅིག་བྱས་བྱེད་ར་ང་གཉིས་ད་ཐུག་མ་ཟེར། ནེག་སི་ང་སྦེལ་ཀོབ་ལེན། ཁོ་ཨ་ཅིག་ལས་ཀ་བྱེད་སྟངས་འགྲོ་ད་ནམ་རྒྱུན་ག་འདྲ་ལས་ཀ་བྱེད་འདུག་འདྲ་མཐོང་ར་ཡ། ཨིན་སི་པ་ཡར་བྱས་ཡ་ཇོ་སོ་སོ། མང་བྱས་ག་ཅིག་ཨིན་སི་པ་ཡར་བྱས་ཡ་ཇོ། ཨ་ནི་ལའིཀ་ཡ་གོལ་འདི་ཉེ་བོ་རེད་ད་བསམ་ཡ་ཇོ་ཡ། ང་ཚོ་བྱེད་མ་ཐུབ། ཁ་ཅིག་ནས་ན་དང་པོ་ང་ཚོ་ཡ་སོཕ་ཝེར་དེ་ཚོ་ཁ་ཕྱེ་ཡོད་བསམ་པ་ཡོད་ད་འདི་ཡོད་རེད་ད། ཨོ་བསམ་ཡ་ཇོ་ད་དེ་གར་ནེམ་གོར་གར་ལེ་ཡོད་ལས་ཇོ་ཡ། ཡོད་མང་པོ་ཡོད་བསམ་པ་ཨོ་ཝེམ་བྱས་ཇོ་ཡ། ད་བྱེད་གོར་ཐུབ་ས་མ་རེད་བསམ་ཡ་ཇོ་ཡ། ཁོས་བྱེད་རྒྱུ་རོ་མཐོང་རོ་བྱེད་ར་ཡ། སོ་སོ་ཡ་དེ་བྱེད་འདོད་ར་ཡ། ཁོས་བྱེད་རྒྱུ་མཐོང་བསམ་པ་བད་གོར་ཨིན་སི་པ་ཡར་བྱས་མོ་ཊི་ཝེ་ཊི་བྱས་ཇོ། སོ་སོས་མང་བྱས་ཡ་ཊྲའི་བྱས་ཇོ་ཡ། སྒོ་མང་ཚོས་ཊྲའི་བྱས་ཇོ། ཁོ་ཡམ་དུ་དེ་ཁོ་ཨི་ཀིའུ་ག་འདྲ་བེད་སྤྱོད་གཏང་གི་འདུག་རོ་ཨེ་འགྲོ་ད་ཡ། ཕྱིན་ཕྱིན་ཅི་འགྲོ་ཌི་ཊེལ་སི་འགྲོ་ལྟ་འགྲོ་བྱེད་ར་ཡ། ཨིན་སི་པ་ཡར་བྱས་ཟེར། དེ་ནས་མ་ཨ་ནི་ང་ལྡི་ལི་སླེབས་ཡ། ལྡི་ལི་སླེབས་ཨ་ནི་ཡ། རྣམ་སྲས་མཉམ་དུ་ཐུག་རེད། རྣམ་སྲས་ང་ཚོ་མཉམ་དང་པོ་གཞས་བཟོས་ཡ། ཡ་ཨིན་སི་པ་ཡར་རུ་ཆ་གཞས་འགྲོ་བཟོས། ཡ། ང་ག་འདྲའི་འབྲེལ་བ་བྱས་རྣམ་སྲས་མཉམ་དུ། རྣམ་སྲས་ང་ཅོ་ཅོ་མཉམ་འཆམ་པོ་རེད་ཡ། ཅོ་ཅོ་ཨ་ནི་ཅོ་ཅོ་ཡ་ནི་འབྲེལ་བ་བྱས་ཇོ། རྣམ་སྲས་ཁོ་རང་ཡ་དང་པོ་གཞས་ 1959 54 55 45 1945 1949 1949. Oh, 1949 རེད། 1949. That was, yeah, it's like, sorry, I'm sorry, man. ཡིན་ནའི་ད་འོ་འདི་ར་ཡ། ད་འོ་འདི་གཞས་དང་པོ་མཐོང་སོང་ཡ། ཨ་ནི་ཡ་ཁོ་ཚ་བོ་བཏང་གི་བསམ་སོང་ཡ། ཁོའི་ཨིན་ཊེ་རེ་སི་ཡོད་ལབ་སི་ཡ། ང་དང་ཤོས་འགྲོ་ཡོད་ར། ཨ་ནི་རུམ་ནང་ལོག་ཕྱིན། ཨ་ནི་ཁོ་ཅིག་རུམ་ནང་འགྲོ་ཡོད། རུམ་ཆ་གང་དེ་འོ་དེ་ཨེམ་ཌི་ག་ཅིག་ཁོ་ཅིག་ཊོབ་ཕློར་ཅིག་ཡོད་རེད། འུ་ནང་དེ་རུམ་ནང་དེ་ཨ་ནི་བ་ར་ཊི་ག་ཅིག་བིཊ་ཅིག་བསྐུར་ཤག་ཁོས་བ་ར་ཊི་ཡ་ཁོ་ལ་བིཊ་བསྐུར་ཤག་ཨ་ནི་ང་ཚོ་ཕེག་ལས་ནག་ལི་ལས་ཅོ། འོ་དེ་རི་ཀོཌ་བྱེད་ཆུ་ཚོད་6་ནང་ང་ཚོ་ཕར་ཚུར་ཨ་ནི་བིཊ་ཚ་བོ་རོ་གཏོང་སྐད་ཆ་རོ་བཤད། Main purely like music through connect བྱས་ཅོ་ཡ། ང་འདི་ཙམ་པ་ང་མའིག་གང་ཚ་བེག་ནང་འཁྱེར་བསྡད་ཡོད་རེད། ཨ་ནི་རི་ཀོ་ཌིང་ཨོན་ད་སི་པོཊ་བྱས་ཅོ་ཡ། གཞས་གང་ཚ་ད་ག་རང་ཆགས་འགྲོ་ཅོ་ཡ། གཞས་དང་ཤོས་འོ་དེ་རེད་ད་ཡ། ཌེ་བིའུ་འགྲོ་ཡ་ད་ཡུ་ཊུབ་ཁོ་རང་ནང་ལ། ནག་ལི་ལས་ཅོ་ཕེག་ལས་ཅོ། གཞས་ག་འདྲ་རེད། ས་ཆ་བདུན་ཚོ་བདུན་གོ་ཅམ། མར་ཁྱོད་ཀྱི་ཝོ་སི་ག་འདྲ། Thought you was day one, thought you was stay down, thought you was say some, but you wanna play dumb then. ནག་ལི་བཟོས། འདི་ནས་ག་འདྲས་ད་ནེག་སི་ཊི་དེ་ཚོ་པྲོ་ཇེཀ་ག་འདྲས་ག་འདྲས་ཆགས་སོང་། ད་ཅིག་ག་འདྲས་ག་འདྲས་ད་འདི་ནེག་སི་ཊི་བྱུང་ག་འདྲས་རེད། ད་འདི་པྲོ་གྷི་རེ་སི་དེ། Alright. So ང་ནག་ལི་བཟོས་ཡོད་ར། ནག་ལི་བཟོས་ཨ་ནི་གཞས་མི་མང་པོ་ཅིག་དགའ་བོ་བྱས་བྱས་ཡ། མི་ལའིཀ་ད་མི་མང་པོ་ལ་ད་ཡ་ལྟ་མཁན་མང་པོ་རུ་མཐོང་སོང་ཡ། རྣམ་སྲས་ད་ཚང་མ་ད་ཡ། དགའ་བོ་བྱས་བྱས་མི་དེ་ཚོ་ཨ་ནི་ཨོ་བསམ་ཡ་བྱས་ཡ། ཡ་གཞས་བཟོས་ན་འདི་འདུག་ཨ་བསམ་ཡ་བྱས་ཡ། ང་དེ་དུས་ཙམ་པ་ནས་ཨེ་འགྲོ་མེད་ཡ་ད། ལའིཀ་གཞས་བཟོས་ན་སྐད་གྲགས་ཆེན་པོ་ཆགས་གོ་ཨེ་འདྲ་རོ་ཞིག་ང་དེ་དུས་ཙམ་པ་ནས་ང་བསམ་བློ་ག་རེ་ལབ་ན་ཡ། ང་ལོ་ཁ་ཤས་ཤིག་ང་སྦྱང་ཡ་བསམ་ཡ་བྱས་ཡ། མིག་སིང་མ་སི་ཊ་རིང་ག་འདྲ་རེད་འདུག་པྲོ་ཌག་ཤན་ག་འདྲ་རེད་འདུག་ང་དེ་སྦྱང་ཡ་རང་སོལ་པར་པོ་སི་རང་ཡིན་ཡ། རང་ངོས། हाँ? आराम की बोल के आराम से बैठा बोला। हाँ भाई, अभी वीडियो कर रहा है भाई, प्लीज। हाँ, ठीक है। ཡ་རྒྱ་ལས་ཡ་ཆོ་མི་དེ་ཀྱི་མ་ལ་ཇོག་ཟ་མ་ལང་ལས་ཡ་སོ་བྱུང་མུ་མཐུད་འོ་ར། ད་ང་ཚོ་ག་རེ་སྐད་ཆ་མུ་མཐུད་འོ་མ་རེད། ཨ་ནི་ག་རེ། ད་ ཊེ་རེག་ཤན་དེ་སིས་ལས་སོ་ཁྱོད་སྦྱང་ཡ་ཡིན་ལ་སོང་། Yeah. ལོ་2-3་ད་ང་སྦྱང་ཡ་རང་ཡིན་ཅིག་མིག་སིང་མ་སི་ཊ་རིང་ཡིན་ན་རེད། པྲོ་ཌག་ཤན་ཡིན་ན་རེད། ཨེ་འགྲོ་རེད་ཤག་ནི་ཡ། ཡ། ང་ནག་ལི་བཟོས་ཡོད་ར་དང་པོ་ཡ། ང་ནག་ལི་བཟོས་རྗེས་ལ་ང་ཚོས་གཞས་གཅིག་བཟོས་ཡོད་ར། འདི་རྗེས་ལ་ཕ་མ་ག་ཅིག་པྲེ་ཤར་འགྲོ་སླེབས་འགྲོ་བྱས་ཟེར་ད་ཚོང་རྒྱག་རོགས་འགྲོ་རེད། ཨ་ནི་ཡང་མིན་ན་ལ་ཡ་ང་གཉིས་ལས་ཀ་བྱེད་ཡོད་ད། དེ་ཙམ་པ་ང་ད་ནང་དེ་ངས་འགྲོ་མ་སོང་ཡ། ང་ད་ཐོན་ས་ཟེར་ར། ཨ་ནི་དང་པོ་ནང་ལ་འགྲོ་མེད། ང་ཟླ་བ་6་ཕར་འཐེན་ལྡི་ལི་ཁོ་རང་ལ་ཡ། ནག་ལི་འགྲོ་བཟོས་གཞས་འགྲོ་བཟོས་འགྲོ་བྱེད་ར། རྗེས་ལ་གཞིས་ཆགས་འགྲོ་ཡོད་ར་ཡ། པཱ་ལགས་མ་སྐད་བཏང་འགྲོ་བྱེད་ར། རྗེས་ལ་ང་ནང་དེ་ངས་འགྲོ་མ་སོང་། སྦེང་ལོར་ལས་ཀ་འགྲོ་བྱེད། ཟླ་བ་3་ད་པེ་ཤ་གསོག་གོ་ད་ཡ། ད་གར་གུ་བྱེད་འོ་མ་རེད། ལས་ཀ་ནི་ཡོད་མ་རེད། ད་པེ་ཤ་གསོག་གོ་ར་ད། སོ་སོ་ཕ་མ་ལ་ངས་དེ་ཉོ་པས་བྱ་ཡ་སོ་ལ། ང་ལས་ཀ་བྱེད་འགྲོ་ཡིན། ཀོལ་སེན་ཊར་ལས་ཀ་འགྲོ་བྱེད། ལའིཀ་དགོང་དག་མཚན་ལའིཀ་ཡ། བྱས་ན་རྒྱ་མ་ཞིག་ཐོན་ཡོད་མ་རེད། ད་ཀོལ་སེན་ཊར་ཨིན་ཊར་བིའུ་ཡོད་ཚོ་ཁྲིད་ཡིན་པ་ཡ། ལས་ཀ་ཨོ་ཀེ། ད་དགོང་དག་ལས་ཀ་འགྲོ་བྱེད། ཨ་ནི་ཞོགས་པ་ལས་བིཊ་འགྲོ་བཟོ་ཡ་ཊ་རའི་བྱེད། ཡང་འགྲོ་ལས་ཀ་འགྲོ་བྱེད། བིཊ་འགྲོ་བཟོ་ཡ་ཊ་རའི་བྱེད། རྗེས་ལ་ཕ་མ་ཚོང་རྒྱག་རོགས་འགྲོ་ལ་ཟེར་ཡང་གུང་ཚོང་འགྲོ་རྒྱག་འགྲོ་བྱེད་ར་ཡ། འདི་ནི་ཨིན་ཊ་རེ་སི་ཊི་ཅིག་བརླག་ཉེ་འགྲོ་བྱེད་བྱ་ཡ། གཞས་བཟོ་ཡ་ག་ཅིག་ཡ། གཞས་བཟོ་ཡ་ད་དེ་ཁ་ལན་ད། སོ་སོ་དགའ་བོ་ད་ཡོད་ད། ཨ་ནི་ཨེ་འདྲ་འགྲོ་སོ་སོ་ད་ལའིཕ་ག་ཅིག་ཨེ་འདྲ་འགྲོ་ལས་སི་ཅུ་ཨེ་ཤན་ལས་ཨ་ནི་བུ་མོ་ག་ཅིག་གནས་སྟངས་འགྲོ་མཐོང་འགྲོ་བྱེད་ར་ཡ། ད་ཁ་ལན་ན་གཞས་བཟོ་ཡ་དེ་དྲང་པོ་བཤད་ན་ལག་ཤུ་རི་རེད་ད་ཡ། ལག་ཤུ་རི་ག་ཅིག་ད་ཅ་ལག་ར་ཡ། སོ་སོ་དུས་ཚོད་ཡག་དུས་ཚོད་སྟོང་པ་འགྲོ་ཡོད། ཨ་ནི་ཅིག Unless you become big, like, ཡ་ཡ་ཡ། ད་འོ་དེ་བར་དུ་ཁྱེད་སི་ཊྲ་གལ་ད་རེད་འདུག་ཡ། It's no excuse. ཡིན་ནའི་ད་ལག་ཤུ་རི་རུ་མཐོང་ཡ་འཇོག་ཡ། ཨ་ནི་ང་ཨེ་འདྲ་རུ་ཕ་མ་ཨེ་འདྲ་ཨེ་ཕོར་བྱེད་འདུག་མ་བསམ་སོང་ཡ། ང་ཨེ་འདྲ་བྱེད། ཨ་ནི་གཞས་བཟོ་ཡ་ག་ཧོབ་འགྲོ་བརླག་འགྲོ་བྱེད་ར་ཡ། ཨ་ནི་དེ་ནེག་སི་ལ་ཀེབ་ར་ནིང་འགྲོ་བཟོས་འགྲོ་བྱེད་ར་ཡ། མི་ཟིག་འགྲོ་ཀེབ་ར་ནིང་འགྲོ་བཟོས། ཨ་ནི་ཡ་ཀེབ་ར་ནིང་བཟོས་ཡི། ཨ་ནི་དེ་བཟོས་རེད། ཀེབ་ཨེམ་ཧོབ་འགྲོ་ལ། ཨ་ནི་ནེག་སི་ཊི་བེ་ཊན་སའི་ཕར་བཟོས་རེད་ཡ། སོ་ང་ཚོ་ཊི་བེ་ཊན་སའི་ཕར་ལའིཀ་ཡ་ད་དེ་ཙམ་པ་ཇི་ད་ཁོང་ཚོས་གཞས་བཏང་གོ་ར་ད། ཇི་ག་ཅིག་པཱ་ལགས་འགྲོ་གཞས་འགྲོ་ད། ཨ་ནི་ཀུཤ་ག་ཅིག་དེ་བུ་མོ་ཁྱོད་ནི་ངོ་ནི་དེ་ཡེ་གཅིག་པུ་ངོ་ནི་དེ་ཡེ་གཅིག་པུ་རྟག་པ་གཅིག་པུ་ལས་བྱ་འོ་དེ་འོ་དེ་གཞས་ཚ་བོ་རེད། འོ་དེ་འགྲོ་བཟོས། ཨ་ནི་ང་ཚོ་ཇི་ད་ང་ཚོ་མཐོང་ར་ད་ཡ། ཨ་ནི་བོད་པ་ནང་ལ་ད་ང་ཚོ་འགྲོ་མཐོང་ཡ་བྱ་ཡ། ང་ཚོ་ད་སའི་ཕར་འགྲོ་བཟོ་ལས་བྱ་ཡ། ཁོང་ཚོས་མར་ལས་ལྡི་ལི་ལས་ཟེར་ཡ། དགོང་དག་མཚན་གཅིག་ང་ཚོ་དེ་ར་ཡ། ནམ་སེ་ག་ཅིག་རུམ་ནང་ལ་ཡ། ཨ་ནི་གཞས་རི་ཀོཌ་བྱེད་རེད་ཡ། དེ་སའི་ཕར་ཡ། སའི་ཕར་རི་ཀོཌ་བྱེད། ཞོགས་པ་ཁོ་རང་བི་ཌིའོ་ཤུཊ་བྱེད་ག་འགྲོ་ར། ཀུན་བཟང་བསྟན་འཛིན་ང་ཚོ་ཡ། བི་ཌིའོ་ཤུཊ་བྱེད། ཨ་ནི་སའི་ཕར་ཁོ་རང་ནི་ཨ་ནི་ལའིཀ་ཅིག་ད་ང་བསམ་སོང་ཡ། ད་རེབ་ནང་ལ་ཨིམ་པེག་ཆེན་པོ་ཆགས་བསམ་ཡ་བྱ། རེབ་མིན་ལའིཀ་ཊི་བེ་ཊན་ཁོ་རང་ག་ཅིག་རེབ་ཁོ་རང་ནང་ལ་ད་ཅིག་ཨེ་ར་གསར་པ་འགྲོ་འགོ་ཚུགས་བསམ་ཡ་བྱ་ཡ། ཊི་བེ་ཊན་སའི་ཕར་ཁོ་རང་ནི་ཡ། འོ་ནི་མ་ཨ་ནི་ང་ཚ་བོ་གཏོང་ཟེར་ད་ཨོ་ཁེ་བསམ་ཡ་བྱ། སོ་སོ་མོ་ཊི་ཝེ་ཊི་གསར་ཞིག་ལས་བྱ་ཡ། སོ་སོ་མོ་ཊི་ཝེ་ཤན་གསར་ཞིག་ལས་བྱ་ཡ། འོ་དེ་བྱས་ག་ཅིག་ཨེ་འགྲོ་བྱས། ཨ་ནི་དེ་དུས་ཙམ་པ་ནི་ང་ད་རང་མིག་སིང་མ་སི་ཊ་རིང་ད་ལའིཀ་གཞས་པྲོ་ཌག་ཤན་ཁོ་རང་ལ་ཡ་དོ་སྣང་ཤུགས་ཆེ་ཡོད་ཡ། གཞས་བཟོ་ཡ་ལས་མང་ང་ཡ། གཞས་བཟོ་ཡ་ད་དགའ་བོ་ཡོད་ད། ནི་ད་ང་འོ་ཙམ་པ་གར་མི་འདུག་ལབ་ན་ཀོན་ཕི་ཌེན་སི་ལབ་པ་ར་ད། ལོ་18་19་ཡིན་དུས་ཙམ་པ་ཡ། སོ་སོ་ག་ཅིག་སྒྲུང་བཤད་མི་སྐྱོ་རོ་ཚོར་བ་ལས་བྱ་ཡ། དྲང་པོ་ཤོད་ད་ལོ་18་19་ལ་སྒྲུང་བཤད་ན་བཤད་ཡ་ད་མང་པོ་རོ་བྱ་ཡ། ཡིན་ནི་ད་ ལའིཀ་ང་ག་ཅིག་ག་རེ་བཟོ་ཡ་ཊ་རའི་བྱེད་ཡོད་མེད། ང་ག་རེ་ཁྲོམ་བཤད་ཡ་ཊ་རའི་བྱེད་ཡོད་མེད། འོ་དེ་ན་ཨེགས་པི་རི་ཡེན་སི་ལེག་ཆགས་ཡོད་འགྲོ་ད། ཡང་མིན་ན་ངས་ཡ་འོ་དེ་མི་ཚེ་སྐྱེལ་མི་འདུག་བསམ་ཡ་ཅིག་ཡ། ཅིག་རྫིག་པོ་རོ་བཤད་ན་རེད། ཡང་མིན་ན་ཅིག་དཀའ་ངལ་རོ་བཤད་ན་རེད། དེ་ཚང་མ་ང་ལིབ་བྱེད་མི་འདུག་ལབ་ཡ་ཅིག་ཡ། ཧར་བྷི་རེག་བྱེད་ན་ཧར་བྷི་རེག་ཨ་སི་ལི་ཆགས་ཡ་མ་རེད་ཡ། ཧར་བྷི་རེག་ཨ་སི་ལི་འོ་རེད་ལའིཀ་ཡ། འོ་ཚང་མ་དུས་ཚོད་ཨམ་དུ་ཆགས་ཡ་མ་རེད་ཡ། ཨ་ནི་སོ་སོ་ཡ་རོགས་པ་ཤེས་ལབ་ན་རོགས་པ་ཤེས་ཡ་མ་རེད་ཡ། ལའིཀ་ཨེ་འགྲོ་ད། ཨ་ལེ། ཡ་ད་སོ་སོ་ཨ་ནི་ཨ་སི་ལི་འོ་རེད་ད་བི་ཛི་ནེ་སི་ཅིག་སི་ཊར་ཊི་བྱེད་ལོ་སི་ཆགས་ཡ་རེད་ན་ལོ་སི་ཆགས་ཡ་མ་རེད། དུས་ཚོད་ཨ་ནི་ལབ་ན་ཁ་སྟོང་པ་རོ་ཆགས་ཡ་རེད་ཡ། ཁ་ས་ཆོས་བུ་བ་ར་དྲང་པོ་ཤོད། འོ་དེ་རོ་ཆགས་ཡ་རེད་ཡ། ལིབ་བྱེད་མིན་ན་ཡ་ལབ་ན་ད། སར་ཕེ་སི་ལེ་ཝེལ་ལ་བཤད་དེ་གི་བ་སབ་སི་ཊེན་སི་མེད་གི་རོ་རེད། ད་འོ་དེ་འདྲ་ཡ་ད། སིང་ལན་ཆོད་དུ་ལ་བཞག་གི་རོ། ཡ་ང་འོ་དེ་ག་དུས་ནས་ང་མེད་ཡ། ང་ག་དུས་ནས་མེད་ད། ད་ཡ། being real ལས་ད་ཡ། དེ་དངོས་གནས་རི་ཡལ་ར་ཡ། རི་ཡལ་དེ་ཡ་མི་མཉམ་དུ་བྱས་མ་ར། མི་མདུན་ལ་བྱས་མ་ར། རི་ཡལ་དེ་སོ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 ་མཉམ་དུ་བྱེད་ར་ཡ། ལོ་ཡལ་དེ་མི་གཞན་པ་ལོ་ཡལ་དགོས་མ་ར། སོ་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 ལོ་ཡལ་དགོས་ར་ཡ། Right, at the end of the day, everything like སོ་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 མཉམ་དུ་དགོས་ར་ཡ། གལ་སྲིད་སོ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 ་མིག་ནས་མ་ཆགས་ན་ཆགས་ར་ཡ། སོ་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 རྫུན་མ་བཤད་རྒྱུ་མཐོང་ན་ཡ། སོ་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 ད་ད་རང་ར་ཡ། མུབ་བྱེད་ཐུབ་མི་འདུག་སོ་སོ་སོ་སེ་ན་ཡ། ཨ་ནི་མི་ཚེ་སྐྱེལ་དཀའ་ལས་ཁག་པོ་ཆགས་ཡོད་ད་ཡ། You just become like a shelf of your former self ལས་ར་ཡ། ཅིག་ཡ་གཟུགས་པོ་འདི་མ་གཞི་སོལ་འདི་ཡ་བརླག་འགྲོ་རྒྱུ་འགྲོ་ཅིག་ཆགས་ཡ་ཅོ་ཡ། ཨ་ནི་ལའིཕ་ན་ད་ག་སེ་ནས་འགྲོ་འདུག་ཡོད་ར་ཆགས་ཡ་ཅོ་ཡ། Because I wanna experience life, I wanna live life, I wanna like ཡ་ཕིལ་བྱེད་ཡིན་ཐུག་འདུག་ཡ། ག་རེ་ག་རེ་བྱེད་ནས་ཡ། Live it to the fullest ལས་ར་ཡ། So ཨ་ནི། སོ་སའི་ཕར་འདི་བཟོས་ནས་ཁ་ཅིག་ཊེག་ཤན། ཨོ་སའི་ཕར་བཟོས་ནས་ཊེག་ཤན་སླེབས་རེད། ཨོ་ངེད་ཀྱིས་མཐོང་སོང་། སའི་ཕར་ཀོ་མེན་ཊི་འདི་ཚོ་ནང་ལ་ཡོད་རེད་ཅིག་ཨོ་ཨེ་ཤན་ཨེ་ཤན་པར་ཊི་ཨེ་ཤན་ཝར་སི་ཉོ་པ་རེད་ཤག་ཅིག་ཨེ་འགྲོ་ལ་ཡོང་ཁྱོད་རང་ནོ་ཊིས་བྱེད་ཡོད་ཀྱི་ཁྱོད་རང་ཡོད་ར་བས། ཡ་ཡ། ནོ་ཊིས་ཤེས་ཡ། སོ་འདི་བསམ་པ་ནས་ནི་ང་མིག་སི་ཕི་ལིང་ལེས། དྲང་པོ་ཤོད་ང་ཧ་ལ་ན་ང་ཝེ་ཨིན་ཊྲོ་ཝར་ཡོད་ད། ལའིཀ་ཨེགས་ཊྲོ་ཝར་ད་ཡོད་ད། ཡིན་ནའི་ more than that, I'm very the hood level ཁ་ལོར་ད་ཡ། མིག་སི་ཕི་ལིང་ལེས་ད་ང་གཅིག་ཕྱོགས་ནས་གཅིག་ནས་ད་ང་རང་དགའ་ས་ག་ལས་ན་ང་རང་ལས་ཀ་ར་ཡ། སོ་སོ་ལས་ཀ་བྱེད་ནི་རོགས་པ་མཉམ་དུ་ཨེ་འགྲོ་བྱེད་ནི་གཅིག་ཡ། སག་སེས་འགྲོ་ལ་ནས་ད་ཨེ་འགྲོ་ར་མི་ཚོས་ཝེལ་རི་སིབ་བྱེད་དུས་བསམ་པ་ཡ། ཨ་ནི་སོ་སོ་སེམས་པ་དེ་ནས་དགའ་ས་ར། ཕྱོགས་གཅིག་ནས་ཡ་ཨ་ནི་ང་སོ་སོ་སྤྱོད་པ་ནང་འགྱུར་བ་འགྲོ་རྒྱུ་ར་མཐོང་སོང་ཡ། ག་རེ་འགྲོ། ད་ཁ་ལོ་ད་ཆུང་ཆུང་ད་ཨི་མོ་ཤན་ཧེན་ཌལ་བྱེད་ཐུབ་མ་རེད་ཡ། སོ་ལའིཀ་ཅིག་ཨེ་ཊྲེག་ཤན་ལས་སམ་པ་སོ་སོ་ཅིག་ཡིན་འདུག་ཚོར་བ་ལས་ཅོ་ཡ། དེ་ཡག་པོ་མི་འདུག་བསམ་སོང་ཡ། ལའིཀ་ཡ། ཨ་ནི་འདི་ཧེན་ཌལ་བྱེད་མ་ཐུབ་ཡ་རུ་བྱས་ཅོ་ཡ། ད་ང་ནམ་རྒྱུན་ད་ཨེ་འགྲོ་མེད་པོ་ཆེན་པོ་རུ་ནི་ཁེ་མེད་ཡ། སོ་སོ་སེམས་པ་ནང་ཅིག་ལི་ད་ཡ། ཨོ་ཁེ་ད་ང་ཡག་པོ་བཏང་ཐུབ་འདུག་བསམ་ཡ་རུ་ཅི་ཡ། ཨེ་འགྲོ་རུ་ཅིག་ལས་ཅོ་ཡ། འོ་དེ་ཅིག་ལས་ར་འོ་དེ་ཧེན་ཌལ་བྱེད་དཀའ་ལས་ཁག་པོ་རུ་བྱས་ཅ་དེ་ཞིག་ཡ་སོ་སོ་སོ་ཡ། སོ་སོ་ ཁྱོད་གཞས་དེ་ནས་ཏིས་ལས་དེ་ནས་མི་ཚོས་ཀྱིས་ཨོ་ཁྱོད་ཡག་པོ་བཏང་གི་འདུག་འགྲོ་ལབ། ཨོ་ཨེ་ཤན་ཨེ་ཤན་ཨེ་ཤན་ཨོ་ལ་དེ་ནས་ཁྱོད་ཀྱིས་ཏིས་ཨོ་ཁྱོད་ཏིས་ཆག་ང་ར་ཁྱོད་ང་ར་ཏིས་ཆག་ཡོད་འདུག་བསམ་ཚོར། ཆག་ཡོད་ད་ཆག་ཡོད་ད་བསམ་མ་ཟེར་རང་ངོ་ཚོར་བ་དེ་ཆེན་པོ་ལས་ ཚོར་བ་དེ་ཆེན་པོ་རུ་ལས་ཅ་ཨ་ནི་སོ་སོ་སྐམ་ བྱེད་སྟངས་པའི་བྱེད་སྟངས་པའི་ཅིག་བྱེད་སྟངས་ཚོས་འགྱུར་བ་འགྲོ་ལེན་པས་ཏིས། བྱེད་སྟངས་ལ་ནས་ད་ཡ། It's like བྱེད་སྟངས་གར་ག་འདྲ་གར་ཤུགས་ཆེན་པོ་འགྲོ་ལབ་ན་ཡ་ཡང་གཅིག་ད་ཡ་སབ་སི་ཊེན་སི་ཚོ་ཡིན་གྱི་རེད། གཅིག་ཡ་ང་མི་དཀྱིལ་མ་འགྲོ་ར་ཡ་ཏིས་གཅིག་ཡ་མི་མང་ཆེ་ལྟ་དུ་ཡོད་འགྲོ་ཚོར་བ་ལས་ཅོ་ཡ། ང་འོ་དེ་དེའུ་ཅི་མེད་དུ་ཨ་བྱེད་སྟངས་མ་ཤེས་ཀྱི་རོ་བྱས་ཅོ་ཡ། ག་དུས་ནས་ཀེམ་ར་མདུན་རོ་ཡོད་ཀྱི་རོ་ཡ་གཅིག་ཡ་མེད་ན་ཡ་གཅིག་འོ་དེ་རོ་དུས་ཙམ་པོ་ཡ་གཅིག་བྱེད་སྟངས་འཇོག་སོ་རོ་བྱས་ཅོ་ཡ། ཨ་ནི་སོ་སོ་སོ་ནས་ཡ་ཨ་ནི་སེམས་པ་ནང་ལ་ཨེགས་པེག་ཊེ་ཤན་ཆེན་པོ་བྱས་ཅོ། མི་དཀྱིལ་མ་འགྲོ་སེམས་ང་སིང་གཅིག་བླངས་འོ་རེ་གཅིག་ཡ། Like the stage སྒང་ལ་ན་ང་སིང་གཅིག་བླངས་འོ་རེ་གཅིག་ཡ། འོ་དེ་ཡ། སོ་སོ་སོ་ནི། I don't feel like myself. Like ཨ་ནི་ཁེ་ཨེ་འདྲ་རོ་བྱེད་ར་དེ་པ་རོ་འཁྲབ་ར་ཡ། ཅིག་ཡ་ཆོམ་རོ་བྱེད་སྐད་རོ་རྒྱ་རོ་བྱེད་ར་ཡ། ཡིན་ན་ཟེ། ཧའིབ་རེད། ཡ་ཧའིབ་ཧའིབ་ལས་ར་ད་ཡ། It's like འདི་ཙམ་པ་ད་རང་ར་ཡ། དེ་སོ་སོ་ཧ་གོ་མ་ར་ཡ། ཧ་ད་གོ་གོ་དུ་ད་ཡིན་ནི་ད་དེ་ཙམ་པ་ད་ཨེ་འགྲོ་ཆ་སེ་ཡ། སོ་སོ་སྙིང་རྗེ་མོ་མཐོང་མ་སོང་ད་ང་རང་ང་རང་བསམ་བློ་བཏང་ར་ལྷོད་ལྷོད་ཅིག་དེ་ར་ཡ་ཅུ་ལ་ཡ། སྙིང་རྗེ་མོ་ད། སྐྱིད་པོ་ད་འདུག་ད་དེ་ཙམ་པ་སྐྱིད་པོ་བྱུང་སོང་ད་སྐྱིད་པོ་བྱུང་མ་སོང་ལབ་འོ་མ་ར་ད་ཡིན་ནི་བསམ་བློ་ཅིག་བཏང་ར་ཡ། ཨ་ནི་བསམ་བློ་བཏང་ན་དེ་ནོར་ད་ཡ། ང་རང་ཡ་མི་དཀྱིལ་མ་འགྲོ་ཡོད་ཙམ་པ་ཨེ་འདྲ་འགྲོ་ཕིལ་བྱས་དེ་ནོར་ད་ཡ། ཅིག་ཡ། ང་ཨེ་འདྲ་འགྲོ་ཕིལ་བྱས་ད་ཡ། འོ་དེ་ཡ་ཏིས་ཅིག་མི་ཚེ་སྐྱེལ་ཡ་ཏིས་དཀའ་ལས་ཁག་པོ་འགྲོ་བྱས་ཅོ་ཡ། ང་རང་ཡ་སྒོ་ནས་ཡ་སའིཌ་ལ་བཞག་ནས་ང་རང་སྐད་ཆ་བཤད་འོ་ཁེས་ད་ལའིཀ་ཡ། So I have to talk to myself like ཡ། ཁྱོད་མི་ཚེ་འདི་ག་ཅི་ནས་བྱེད་ཡོད་ལབ་ཅོ་ཡ། མིའུ་ཟིག་མིའུ་ཟིག་ཁོ་རང་ག་ཅི་ནས་པར་སུ་བྱེད་ཡོད། What do you want ལབ་ཅོ་ཡ། མིའུ་ཟིག་ནི་ཨའུཊ་ཀམ་ག་རེ་དགོས་འདུག་ལབ་ཅོ། It's not fame, right? It's not money. ག་ཅི་ནས་བྱེད་ཡོད་ལབ་ཅོ་ཡ། I'm back to འདི་ལབ་ཅོ་ཡ། ལའིཀ་ད་ལྟ་ད་ལྟ་ག་དུས་ཚོད་རོ་ལ་ཡ། ད་ཡ་མིན་ད་ང་རི་སེན་ལི་འགྲོ་འོ་དེ་ཆ་སེ་ཡ་ང་ཕི་ལིང་འདི་ཡ། འོ་དེ་ལས་ད་ཡ། མིའུ་ཟིག་འདི་ག་ཅི་ནས་བྱེད་ཡོད་ལབ་འགྲོ་ཡ། མིའུ་ཟིག་འདི་ཨ་སི་ལི་འོ་རོ་ཁྱོད་ཡ་ཕེམ་ཆེད་དུ་བྱེད་ཡོད། སྐད་གྲགས་ཆེན་པོ་ཆགས་ཡ་ཆེད་དུ་བྱེད་ཡོད། ཡ་མིན་ན་ལའིཀ་མི་དཀྱིལ་མ་སིང་ལ་ཡ་ཆེད་དུ་བྱེད་ཡོད། ལའིཀ་ཡ་ཅིག་ག་ཅི་ནས་བྱེད་ཡོད་ལབ་ཅོ་ཡ། ང་རང་འོ་དེ་བེག་ལ་འགྲོ་ཡ་ཅོ་ཡ་ང་ལོ་ཡ་13་14་གམ་དུ་ཡ་སྤུ་གུ་ཅིག་ཡོད་ར་ཡ། མིའུ་ཟིག་ལ་ཉན་ནས་ཨ་སི་ལི་འོ་ར་ཨིན་སི་པ་ཡར་ཆགས་ཀྱི་ཡོད་དོ་ད། ལའིཀ་ཉན་ནས་ནི་ཡ། མི་གཞན་པ་ཅིག་ད་ང་ལ་ལམ་ཁ་སྟོན་ཡོད་རེད། ང་ལ་ཡ་ཅིག་ཡ། སོ་སོ་སྐྱིད་པོ་བཟོས་ཡོད་རེད། དུས་ཚོད་ཡང་དུ་ཀམ་པ་ནི་སྤྲད་ཡོད་རེད། དུས་ཚོད་མྱངས་དུས་སེམས་པ་སྐྱིད་པོ་སེམས་པ་ཉོབ་དུས་སེམས་པ་མོ་ཊི་ཝེ་ཤན་སྤྲད་ཡོད་རེད་ཡ། འོ་དེ་ཀ་ནེག་བྱེད་ཐུབ་ཡ་ཅོ་ཡ། ད་ང་དུས་ཚོད་དེ་ལ་ཡ་ད་ལྟ་དུས་ཚོད་དེ་ལ་ང་ཀ་ནེག་མང་ཤོས་འོ་དེ་བྱེད་ཐུབ་ད་ཡ། ང་སྐྱིད་པོ་འདུག་ཡ། So that through that ང་རང་ཧ་གོ་འདུག་ཡ། ང་བྱེད་ཡོད་དེ་ཚོ་ལ་འགྱོད་པ་མེད་ད་ཡ། འགྱོད་པ་མེད། ཡིན་ནའི་ད་བྱེད་ཡོད་དེ་ཚོ་ཡ་ཨེ་འདྲ་རེད་ལབ་ཡ་ཅོ་ཡ། ཨོ་ཁེ་ལབ་ཡ་ཅོ་ཡ། ང་ལེན་སི་འདི་མཐོང་ར་ཡ། ཨེ་འདྲ་རེད་དོ་ལབ་ཡ་ཅོ། ཁྱོད་པ་ཨེ་འདྲ་འཁྲབ་དོ་ལབ་ཡ་ཅོ་ཡ། ཁྱེད་འདྲ་ཆགས་དོ་ལབ་ཡ་ཅོ་ཡ། ཨ་ནི་ལའིཀ་ཌྲག་སི་ན་ཨིན་ཌལ་ཆགས་དོ་ལབ་ཡ་ཅོ་ཡ། ཌྲག་སི་ཨིན་ཌལ་ཧེ་བི་ད་ཨིན་ཌལ་མ་རེད་ད་ཨེ་འདྲ་ཡ། ཨ་ནི་ཅིག་བཏུང་ནི་དེ་དོ་ལབ་དུས་ཚོད་ཨེ་འདྲ་འཕྲོ་བརླག་བཏང་དོ་ལབ་ཡ་ཅོ་ཡ། ཨེ་འདྲ་མཐོང་གི་ད་ཡ། ཡ། ཡིན་ནའི་ཡ་གཞས་ད་ང་རང་ལྷག་བསམ་རྣམ་དག་བཟོས་ཡོད་ར་ཡ། ཨ་ནི་ it's like ང་ག་རེ་ཚོར་བ་སླེབས་ལབ་ན་ཡ། ང་ཆུང་ཆུང་སྔོན་མ་དང་པོ་འགོ་བཙུགས་ཙམ་པ་ནས་ང་ག་རེ་ཚོར་བ་ཡོད་ལབ་ན་ཡ། ཁྱོད་ཡ་པེ་ཤ་ག་ཚོད་བཟོས་ནས་བཟོས། ཕེམ་ག་ཚོད་བཟོས་ནས་བཟོས་ཡ། འདི་བརླག་འགྲོ་ཡ་ལབ་ཡ་ཅོ་ཡ། ཁྱོད་ནོ་ལེཇ་ཅིག་གེན་བྱེད་ད་འདི་སུ་གང་ཅིག་ཁྱོད་ཚོ་འཕྲོད་ཐུབ་མ་རེད། སུ་གང་ཅིག་ག་དུས་ནས་བརླག་མ་ལབ་ཡ་ཅོ་ཡ། འོ་དེ་ཡ་ཨ་ནི་ག་དུས་ནས་ཡ་ཅིག་ཡ་སི་ཊུ་ཌི་ཡོ་ནང་ག་དུས་དེད་དགོས་ཡོད་ནི་རེད། དགོང་དག་མཚན་དེད་དགོས་ཡོད་ནི། མི་གཞན་པ་ཅིག་ཊེག་ལ་ལས་ཀ་བྱེད་དགོས་ནི་རེད་ཡ། ཨོ་ཡ་ཡ་ཡ། ཡ། ཡ་ག་ས་གི་ཉི་མ་བཞི་ལྔ་ཙམ་ལ་གསུམ་བཞི་ཙམ་ལ་བིཊ་རྒྱག་རྩིས་བཟོས་ད་ཕ་ལ། ར་འོན་འགྲོ། ཨེ་འགྲོ་རེད་ད་འོ་དེ་གི་ད་དུ་ད་ཅིག་ཡ་ལས་ཅོ་ཡ། ལའིཀ་སོ་སོ་ད་ཅིག་མི་ཚེ་སྐྱིད་པོ་ར་བཏང་ཡ་འགྲོ་ར་བྱོ་ར་ཡ། ག་རེ་ག་རེ། སོ་སོ་ཨ་ནི་བཀག་ནས་བཞག་ར་ཡ། It's like ད་ཨེག་ཛམ་པལ་ལ་ན་འཇོག་ཚོ་དེ་ཡིན་ནའི་ཡ་ཤེས་སོ་ཡ་འགྲོ་དུ་ཡ། སོ་སོ་སྒོམ་ནི་བྱོས་ར་ཡ། ཨ་ཅིག་ཡ་ལའིཀ་ཨོར་ག་ཛམ་ལེ་ར་ཡ། དེ་བསམ་པ་ཡ་ཅིག་ད་ཡ་འོ་དེ་འགྲོ་རེད་ས་ཡ། དེ་ལོས་རེད། དེ་ལྷུན་འགྲོ་རེད། དཀར་ཆ་ལོས་རེད། ཨའོ་མ་སི། དེ་འོ་ནས་ནས་ཁྱོད་སློབ་སྦྱོང་མང་པོ་རག་སོང་། ཁྱོད་ར་སེལཕ་རི་ཕ་ལེག་ཤན་སེལཕ་རི་ཕ་ལེག་བྱེད། ཨ་ནི་ now you're like ཁ་ལོ་རེད། ག་ཅི་ནས་ཁྱོད་ at the first place, why did you like start making music and some ཨ་ནི་oh like for the love of it bro, you know. ཨ་ནི་དངུལ་དང་དེ་ཚོ་ཞོར་ལ་འདི་ག་ཅིག་བའི་པྲོ་ཌག་འགྲོ་ར་ད། You know, fame དང་དེ་ཚོ་བའི་པྲོ་ཌག་ར་ད། མེན་གཙོ་བོ་དེ་སོ་སོ་ཨར་ལ་དགའ་བོ་ཡོད་ཙང་ཕྱིན། Yeah, sounds good, man. Like ད་ངས་དྲི་བ་ཅིག་པར་སོ་ནལ་དྲི་བ་ར་ད། ཨེ་ཇན་ཁྱོད་གཞས་ཌྲོབ་ཧན་བྱུང་མ་ར་ད། གཞས་ཡ་ཡོད་དགོས། ཡོད་དགོས་ཡ་ཡ་ན་ལ་ཁྱོད་མིའུ་ཟིག་ཡོད་ར་ན་ལ་མི་འདུག་ཨ་ནི་ཨ་མིན་ད་ཁྱོད་དེ་ཁྱོད་ང་ལ་ལབ་སོང་ཡ། ཁོ་ར་པར་སོ་ནལ་ཁ་ལོར་ད་ས་ཆ་དང་དུས་ཚོད་མཉམ་དུ་མེད་བྱས་ག་རེ་ནས་བི་ག་རེ་ནས་ཡ་པྲོབ་ལེམ་ཁ་ཆེ་ནས་ཡིན་ནས་གཞས་ཁ་ཆེན་ཐོན་མ་ར་ད་ཨེ་ཇན། ཨ་ནི་ཁྱོད་ next་2024་ད་ལས་ལ་ཡ་གཞས་ཁ་ཆེན་ཐོན་མ་ར། What's wrong, man? Like ཁྱོད་ཀྱི་གཞས་བཟོས་ཚར་རྒྱུ་ངེད་ཀྱི་ངའི་འདོད་གཞས་བཟོས་ཚར་རྒྱུ་ཡོད་ཡ་གི་ག་འདྲ་རེད། གཞས་བཟོ་དགོས་ཌྲོབ་བྱས་དགོས་འདོད་ཀྱི་ག་དུས་སྟོན་ཡིན་འགྲོ། Like ད་མི་མང་ཆེ་ཨེ་འགྲོ་བསམ་གྱི་ཡོད་ས་རེད་ཡ། ཁྱོད་ན་ that's a good question, like I wanna answer. Like ང་གཞས་བཟོ་ཡི་མི་འདུག་གཞས་སྟོན་གྱི་མི་འདུག་བསམ་གྱི་ཡོད་ས་རེད་ཡ། So I'm always into music. Like གལ་སྲིད་ད་ཁྱོད་ངས་ཨ་ཅི་གཞས་མ་ཕོག་ནས་ཡ་ང་ཡ་གཞས་རྒྱབ་ལ་པྲོ་ཌག་ཤན་འགྲོ་ད་མིག་སིང་མ་སི་ཊ་རིང་འགྲོ་ད་ཨེ་འགྲོ་ང་ཧེན་སི་ཨོན་ག་དུས་ནས་ཡོད་ཡ། ང་ཨ་ནི་གཞས་བཟོས་བཟོས་མང་ཆེ་ཀོ་ལེབ་འགྲོ་བྱེད་ད་ཡ། མང་ཆེ་དེང་སང་མང་ཆེ་ཀོ་ལེབ་འགྲོ་སྔོན་མ་མང་ཆེ་ཀོ་ལེབ་འགྲོ་བྱེད་ར། ང་རི་སེན་ལི་ངས་གཞས་ཅིག་བཏོན་བཏོན་ང་ཚོས་ད་ང་པྲོ་ཇེཀ་ད་ང་རང་གི་པྲོ་ཇེཀ་ལབ་ར། ང་ད་ཅོ་པ་གི་པྲོ་ཇེཀ་ད་ཡུ་ཐ་ནེ་ཤི་ཡ་ཅིག་ཌྲོབ་བྱེད་ཡིན་ར། དེ་ is like 2021, 22་འགྲོ་ཅིག་ཡིན་བསམ། 22, 22་ཡིན་བསམ་ཡ། 22. 22་ག་ཅིག་ལཱསི་ཊི་23་ག་ཅིག་ད་འགོ་ཚུགས་ཚུགས་བསམ་པ་རེད། Yeah. So དེ་ཡིན་པ་ལ་རེད། འོ་དེ་ཅིག་ཌྲོབ་བྱེད་ཡིན་ར། ནེག་སི་ང་འོ་དེ་ནས་ཨེ་ནི་རེད་ཤག་ད་གཞས་ལས་བྱོས་ར་ཡ། ང་ག་དུས་ནས་ཕོར་སི་བྱེད་དགོས་མེད། ག་རེ་ནས་ཅ་ལག་ལ་ས་ཡ། ང་ཅ་ལག་ག་དུས་ནས་ཕོར་སི་བྱེད་དགོས་མེད། ཨ་ནི་གཞས་ལས་དེ་ནེ་ཅུ་ར་ལི་སླེབས་འོ་དུ་ཡ། ཨ་ནི་ has to be like ཡ། ཨ་ནི་ཉ་འཇུ་རྒྱུ་ན་ཞིག་རེད་ཤག་ག་འདྲས་ག་འདྲས། ཉ་འཇུ་ར་མཚམས་མཚམས་ཉ་ཐིག་མ་ར་ཡ། མཚམས་མཚམས་ཉ་ཐིག་ར་ཡ། ཨ་ནི་ད་ད་ལྟ་ང་ད་ལྟ་དུས་ཚོད་དེ་ལ་ཡ་མང་ཆེ་ང་ཡ་འདི་བྱེད་ཡོད་ད། དེབ་དེ་བྱེད་དགོས་མེད། ང་དེབ་དེ་བྱེད་དགོས་མེད་ད། ད་ང་ཨོ་འདི་དེ་བྱེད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 ་ད་ང་རང་ད་ལྟ་སི་རི་ཡས་ལེན་དགོས་འདུག་བསམ་ཡ་ཅོ་ཡ། ད་ང་ད་ལྟ་ཕི་ལིང་གུཌ་ལེན་ཡོད་ད་ཡ། ང་སྔོན་མ་ནས་དེ་ཞིག་ཡ་མཛུབ་མོ་རྩེ་དེ་ཡོད་རོ་ཡ། ད་ཟེར་ཡ་ཨོ་ཞོར་ལ་བྱེད་དེ་ཡོད་རོ་ཅིག་ཨེ་འགྲོ་ཚོར་ལེ་ཟེར་ཡ། གཞས་དེ་ཡ་བྱེད་ད་ཊ་རའི་བྱེད་འོར་ད། ང་སི་རི་ཡས་སྒང་ལ་ཊ་རའི་བྱེད་འོར་ད། ཡིན་ནའི་ཡ་སོ་སོ་ད་ཕོ་ཀས་མེད་རེད། སོ་སོ་ཡ་ད་ལ་ང་ལ་ཌའི་ཝར་ཆགས་འགྲོ་ར། ཨ་ནི་སོ་སོ་ལའིཀ་ཡ་པཱ་ལགས་མ་རོགས་པ་བྱེད་འོར་ནི་རེད། སོ་སོ་ད་ཡ་ཨ་ནི་བི་ཛི་ནེས་འགྲོ་ད་ཨེ་འགྲོ་ད་ད་པེ་ཤ་བཟོ་ཡ་སར་ཝའི་ཝལ་མོཌ་སྒང་ལ་འགྲོ་བསྡད་ཡ་ཅོ་ཡ། སར་ཝའི་ཝལ་མོཌ་ཆེན་པོ་སླེབས་སོང་པ་ཨ་ནི་གཞས་ལས་དང་དེ་ཞིག་ཐག་རིང་པོ་ཆགས་འགྲོ་ད་ཡ། ང་ད་ ད་ད་ལྟ་ང་སི་རི་ཡ་སི་འགྲོ་ལེན་གྱི་ཡོད་ཡ། ང་གཞས་མང་པོ་པས་ལའིཀ་ཡ་གཞས་བཟོས་ནས་བཞག་རྒྱུ་ཡོད་སོ་སོ་ཡ། ཨ་ནི་ད་དེ་ནི་ཚང་མ་ཡ་པི་ལན་ཨའུཊ་ཡག་པོ་བྱེད་དགོས་འདུག་ར། ཨ་ནི་ད་ལྟ་ད་གཞས་བཟོ་མཁན་ད་དཔེ་མང་པོ་ཡོད་རེད། ད་ད་ལྟ་ཕྲུ་གུ་གཞོན་སྐྱེས་ནང་ང་དཔེ་མང་པོ་མཐོང་སོང་ཡ། མའིཀ་ཡོད་མཁན་སོ་སོ་སོ་རེ་ཀོར་ཌིང་བྱེད་མཁན་དཔེ་ཡག་པོ་རེད། All the best to you. སོ་སོ་ཆི་ལི་རེད་ས་ཆ་གཅིག་ལ་ཡ་ར། ཨ་ནི་ད་བྱེད་མཁན་ད་དཔེ་མང་པོ་རེད། ད་ཡིན་ནའི་ཡ་བྱེད་ཤེས་མཁན་ལས་བྱོས་ར་ཡ། བྱེད་མཁན་དང་བྱེད་ཤེས་མཁན་བར་ལ་ཁྱད་པར་ཡོད་ར་ཡ། Right. So ཡ་ད་བྱེད་ཤེས་མཁན་འགྲོ་བྱེད་བྱེད་འོ་ལས་བྱོས་ཡ། ད་ང་ཚོ་གཅིག་སྟོན་དགོས་ལས་ལའིཀ་དཔེ་ལྟ་ས་འགྲོ་བཟོ་དགོས་ལས་བྱོས་ཡ། ཨེ་འགྲོ་བྱེད་མཁན་འགྲོ་དུས་ཡ། ཨ་ནི་ད་ཨ་ནི། It's not like ཡ་གཞས་གཅིག་པུ་མ་ར་ཡ། གཞས་དེ་ཡ། It's a part of the art. Art form ཁོ་རང་གི་ཇི་ལྟར་ body of work ལས་ར་ཡ། It's a body of work ཡ། གཞས་གཅིག་པུ་མ་རེད། གཞས་ད་གཞས་ནང་མིའུ་ཟིག་བི་ཌིའོ་ནང་དུག་ལོག་ག་འདྲ་གྱོན་ཡིན་པས། ང་ཚོ་ཐིམ་ག་འདྲ་འཁྱེར་འགྲོ་ཡིན་པས། ངས་ཅི་ཡ་གལ་སྲིད་ང་ཚོ་ཨལ་བམ་ཅིག་བཟོས་ན་ཨལ་བམ་འདི་ལ་ཡ་ཐིམ་ག་འདྲ་ཅིག་ཐིག་རེད། Overall, like, you know what I'm saying? Not just like ཡ་ bunch of like mixtape དང་མི་ག་ཅིག་ཕི་ཅར་བན་ཆི་ཡོད་རྒྱུ་མེད་རྒྱུ་རེད་ཅིག་ཡ། ཅིག་ཡ། Thought out ཡོད་རྒྱུ་རེད། གཏུམ་མོ་གཅིག་ན་ཞིག་གཏུམ་མོ་གཅིག་མགོ་ནས་རྐུབ་བར་དུ་ག་འདྲ་ལྟ་ཡོད་མེད་ཡ། Like ཡ་ body of work ཅིག་བཟོས་ཊ་རའི་བྱས་བྱས་ཡ། སི་ཊོ་རི་དེ། སི་ཊོ་རི་དེ་ཡ། ཨ་ནི་ཕར་ཚུར་ཀ་ནེཀ་ཡོད་རྒྱུ། ཨེ་འདྲ་ནང་ལོགས་ཡ། ཨ་ནི་ it's like དེབ་འགྲོ་ཡོད་ནས་ར། དེབ་འགྲོ་ཡ། It's like ཡ། མགོ་དང་མཇུག་དེ་ག་འདྲ་འདུག་གཞས་སོ་སོ་དེབ་དེ་ག་ལའིཀ་ད་གཞས་བཟོས་ཨ་ནི་ཨལ་བམ་ད་དེ་ཨལ་བམ་གི་གཞས་རེད། ཨེ་འདྲ་བླུགས་མ་ཤོག་ཅེས་ཅིག་མགོ་ནས་གཞུག་བར་དུ་ཅིག་ཨེ་འདྲ་བྱས་བྱས་ཡ། ང་ཨེ་འདྲ་བྱེད་མཁན་འགྲོ་འདུག་ར། ཨ་ནི་ it's like ཐིམ་གང་ས་ཨོ་ཨོ་བཟོ་མཁན་འགྲོ་འདུག་ཡ། Like character ཡིན་ནའི་ཀེ་རེག་ཊར་བིལ་བྱེད། ཨ་ནི་སོ་སོ་ཨེ་འདྲ་འགྲོ་བྱེད་མཁན་འགྲོ་འདུག So that's taking time. I think that's taking time. འོ་དེ་ཨ་ནི་སོ་སོ་ཐིང་ཨའུཊ་བྱེད། སོ་སོ་མི་ཚེ་སྐྱེལ་གྱི་ང་ལ་ས་ཉེ་ཉེ་ནི་ང་རང་བ་ཅིག་མི་ཚེ་སྐྱེལ་རྒྱུ་དང་ཨེགས་པི་རི་ཡེན་སི་བྱུང་རྒྱུ་ཚང་མ་ང་ལ་ངས་འགྲོ་འདུག་ར། I wanna share that and how I overcome those things ལས་ཅེ་འོ་དེ་ཚོ་ཤེར་བྱེད་མཁན་འགྲོ་འདུག་ཡ། འོ་དེ་ I'm just living it now. Like just like ཨ་ནི་ next time ནི་ཨེ་ག་ཅིག་བྱེད་ཁོ་ན་ཡ། It's not just གཞས། སེམས་ལའིཀ་ཡ་མི་མང་ཆེ་སེམས་པ་དགའ། ཨ་ནི་གཞས་མེ་ལོ་ཌི་ཅིག་ག་ལ་ལུབ་འདི་མེ་ལོ་ཌི་ཅིག་ག་ལ་ཨ་ནི་ཡ་ཚིག་འདི་ཡག་པོ་འགྲོ་འདུག་ཨ་ནི་འུ་ཟ་ཨེ་འདྲ་ནི་སོན་ལ། It's not just that. I'm just thinking more than that. ང་འོ་འདི་འདི་ལ་མང་ང་བསམ་བློ་འཁོར་གི། Maybe I'm just like ཡ་བསམ་བློ་བཏང་ཡ་མང་དྲགས་ཡོད་ཀྱི་རེད། ད་ཡིན་ནའི་ད་ I know what I'm thinking and I know what I want ལས་བྱ་ཡ། འོ་འདི་ཏིས་ཅིག་དུས་ཚོད་འགོར་གྱི་འདུག I'm sorry. Like ཡ་མི་ཚང་མ་སྒུག་བསྡད་ཡོད་ན་ཡ། But ང་ཅིག་བྱེད་མཁན་འགྲོ་འདུག་ཡ། ཨ་ནི་ just like not example ཅིག་སེཊ་བྱེད་མཁན་འགྲོ་འདུག It's like ཡ། Quality product like དེབ་དེབ་མ་བཏོན་ཡ་བྱས་ like invest ཡག་པོ་ཅིག time invest ཡག་པོ་བྱས་ནས་ like yeah, sounds good, man. ཨ་ནི་ད་འོ་འདི་གང་ད་ཁྱོད་ལ་ས་ཡུ་ཐི་ནེ་ཤ། ཡུ་ཐི་ནེ་ཤ་དེ་ག་འདྲ་ལེར་ད་ like how did it come along? Like ཁ་ཅིག་ན་ལ་འོ་འདི་མི་ཡོད་མང་པོ་དགའ་བོ་བྱེད་ཡ། མི་དཔེ་མང་པོ་དགའ་བོ་བྱེད་འདུག་ཁྱོད་ཚོ་བི་ཌིའོ་བཟོས་མ་ཐུབ་ནས་སི་ཊི་རི་མིང་པི་ལེཊ་ཕོམ་ནང་ལ་བིའུ་དང་སི་ཊི་རིམ་སི་དང་ག་རེ་ནས་ I think དཔེ་ཡག་པོ་རག་ཤག་ར། ཨ་ནི་ yeah, like EP འགྲོ་ like consider བྱས་ན་ Tibetan ནང་ལོགས་ད་ Tibetan music ནང་ལོགས་ད་ one of the best EP འགྲོ། Like in terms of མི་གི་ word to mouth ཡིན་ན་རེད། སི་ཊི་རི་མིང་ལ་ད་ཌེ་ཊ་ལྟ་ན་རེད། ག་རེ་ན་འོ་འདི་གྲུང་རང་རེད་ལེར་ད་ཅིག་ཁྱོད་ཚོ་ཡུ་ཐི་ནེ་ཤ། ད་ཅོ་པ་ང་ཡི་ཐང་ཤོས་ཡ་དེ་སི་ཊུ་ཌིའོ་ནང་ཐུར་མ་ནི་རེ་ཀོཌ་སི་ཊུ་ཌིའོ་ནང་ལ་ཡ། དང་པོ་དང་པོ་བོར་ཤི་སོ་རུ་ཐོངས་ལེ་ཡ། སུ་ཅོ་པ། ཅོ་པ་ཡང་ཅིག་ཡ་ལའིཀ་ཅོ་བོར་ཤི་སོ་ཡ་མ་སྙིང་རྗེ་ཁ་ཉུང་ཉུང་དུ་ཡ་ཁོ་ཡ། ཨ་འདི་སོ་སོ་དེ་ས་དེ་ཚོ་དུ་ཡ། ཨ་ནི་ལས་ཀ་རོགས་བྱེད་དུས་བིཊ་བཟོས་དུས་དུ་ཡ། དེ་ས་དེ་ཚོ་ ལའིཀ་ད་ཡོད་དུ་ར་ད་མིན་དེ་ས་དེ་ཚོ་གོ་ར་ད། ཅོ་ལ་ཅོ་ལ་ཡ། དང་པོ་འོ་དེ་ང་ཁོ་བིཊ་བཟོ་རྒྱུ་རོ་ལྟ་འགྲོ་ཅི་ར་ང་ཡོད་ད་ན་འགྲོ་སི་ཡ། ཨ་ནི་ཁོ་ཝེབ་སྐོར་ལ་ལོག་རེ་ཞེ་བསམ་བློ་བཏང་སྟངས་ད་ཨ་ནི་སོ་སོ་མིའུ་ཟིག་ད་པར་སིབ་བྱེད་སྟངས་བྱེད་ར་ཡ། ང་ not disrespect to any artist, but like ཡ་ད་ཧ་གོ་ར་ད་གཞས་གནང་མཁན་མང་པོ་ཐུག་ར་ད་བོད་པ་ནང་ལོགས་ཡ། བོད་པ་ནང་ལ་ཡིན་ནའི་རྒྱ་གར་ནང་ལ་ཡིན་ནའི་མི་སུ་ཡིན་ནའི་བོད་པ་གཞས་གནང་མཁན་མང་པོ་ཐུག་ར། ཡིན་ནའི་ཨར་ཊིསི་ཡོད་ཉུང་ཉུང་ཐུག་ར་ད། ཡ། ཨེན་ཊར་ཊེ་ནར་ཡོད་རེད། ཨ་ནི་ཨར་ཊིསི་ཡོད་རེད་ཡ། ཨར་ཊིསི་ཡོད་ཉུང་ཉུང་ཐུག་ར། ཨ་ནི་ང་ཅོ་པ་ཨར་ཊིསི་རེད་བསམ་གི་འདུག་ཡ། More than entertainer. Like ཁོ་ནང་ལ་ཞག་རྩི་དེ་འདུག་ཡ། ང་འོ་དེ་མཐོང་སོང་ཡ། ཨ་ནི་ང་ཡིན་སྐད་བཤད་ཨ་ནི་ཨེ་རོ་གཞས་རོ་གཅིག་རོ་བཟོས་དེ་སི་ཡ་ཊའིམ་སི་པེན་རོ་བྱེད། ཨ་ནི་མཚམས་མཚམས་དགོང་དག་རོ་དེ་ཅིལ་རོ་བྱེད་ཝའིབ་རོ་ལེན། ཨ་ནི། ཨ་ནི་བྱེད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 ་ཟླ་བ་གསུམ་དེ་ཡིན་ད་ང་ཚོ་ཡ། ཨ་ནི་བྱེད་བྱེད་བྱེད་ཨི་པི་རོ་ཨ་ནི། ཁེ་ཀོ་ཅིག་མེད་ངེས་ནི་བསམ་བློ་འགྲོ་ཡ། ཨི་པི་འགྲོ་སོ་རོ་ད་ང་གཉིས་ཨེ་འགྲོ་ཡ་ཅིག་འདི་ཅིག་གོ་འདི་ཅིག་གོ་རེ་འདི་བསམ་བློ་ཅན་མེད། གཞས་སེ་གཞས་སེ་གཞས་མང་པོ་རོ་ཆགས་སོ་ཡ། ཀྱི་མ་ཅིག་ལན་ཅོ་པ་ད་ག་རེ་སིང་གལ་དེ་ཌོབ་མ་བྱུང་ང་ཨི་པི་ཅིག་ཌོབ་བྱུང་ལན་པ་ཡ་མཉམ་དུ་ཡ། ཨ་ནི་ཡ་སོ་ཡུ་ཐི་ནེ་ཤ་ཨེ་འགྲོ་རོ་ཆགས་ཡ་ཡ། It's just like out of like ཡ། ཁ་ཅིག་ན་ན་སི་ཊུ་ཌིའོ་ན་དེ་སུ་མ་ང་ཡོད་ཀྱུ་དུ་ཁོ་ཡམ་དུ་ཡ། སོ་སོ་སོ་ཀ་ནེག་ལོག་ཅིག་ཆགས་ཡ་ཡ། མི་མང་པོ་མཉམ་ཀ་ནེག་ཆགས་མ་ར། ཨར་ཊིསི་བཟོ་མཁན་མང་པོ་ཡོད་ཀྱི་རེད། ཡག་པོ་བཟོ་མཁན་མང་པོ་ཡོད་ཀྱི་རེད། ནས་ཡ། གཉིས་ཕར་ཚུར་ཀ་ནེག་ཆགས་ག་ལ་ཡག་པོ་རེད་ཡ། ཅོ་པ་ང་གཉིས་ཡོད་ཀ་ནེག་ཡག་པོ་བྱས་ག་ཡི་ལན་ན་ཁོ་ཡི་པྲོ་ཌིའུ་སིང་དཔེ་ཡག་པོ་ཞིག་རེད་ཡ། ཨ་ནི་ང་ཡི་ད་མིགས་མ་སི་ཊ་རིང་བྱེད་འོ་ར་ཡ། So like ང་གཉིས་ཕར་ཚུར་ཡ་ཀོམ་པི་ལི་མེན་ཊི་བྱས་བྱས་ཡ། ཨ་ནི་སོ་སོའི་ས་ཆ་དེ་ལ་ཡ་ཧ་གོ་ཡ་བྱས། སོ་སོ་པོ་ཟི་ཤན་ག་རེ་ཡིན་མིན་ལབ་ཡ་བྱས་ཡ། ཁྱོད་འུ་དེ་བྱེད་རེད། ང་འུ་དེ་བྱེད་རེད། ཨ་ནི་གཉིས་ཀས་གཞས་བཏང་གོ་ར་ཡ། ཨ་ནི་ཕར་ཚུར་མིའུ་ཅུ་ཨལ་རི་སི་པེག་ཊི་ལབ་ཡ་བྱས། རི་སི་པེག་ཊི་ཡོད་ཡག་པོ་ལབ་ཡ་བྱས། ཁོ་པྲོ་ཌིའུ་སིང་ལ་ང་ཡོད་རི་སི་པེག་ཊི་ཡོད། ཁོ་ཡ་ཅིག་ངས་ཅིག་མིག་སིང་ལ་ཡོད་ཊ་རསི་ཊི་ཡོད་རེད་ད། ཨོ། ཡ། སོ་ཕར་ཚུར་རི་སི་པེག་ཊི་དེ་དེ་ར་ཨ་ནི་པྲོ་ཌག་དེ་སྙིང་རྗེ་མོ་ཐོན་ལབ་ཡ་བྱས་ཡ། It's not just forced like ཡ་ཨེ་འདྲ་འགྲོ་ད་ཅིག་བྱེད་དགོས་ཨེ་འདྲ་ཨེ་འདྲ་བྱེད་དགོས། This is like ཡ་སྐྱིད་པོ་བཏང་ཡོད་འགྲོ་ཡ། ད་ཅིག་ཡ་སྐྱིད་པོ་བཏང་ཡོད་ལ་ཅིག་ལ་ང་ཡི་གཞས་བཟོ་ཡ་གཉིས་ཡ་བར་དགོས། ཁོ་ཡི་གཞས་བཟོ་ཡ་ཡོད་དགོས། ཁོ་ཅིག་དེ་ད་ཡ། དགོང་དག་ང་ཚོ་ནམ་རྒྱུན་ག་འདྲ་དེ་ལབ་པ་ཡོད་ད། དགོང་དག་ཆུ་ཚོད་དྲུག་པ་བདུན་པ་སོ་འཛོམས་ཀྱི་ར། སེ་ཤན་འཛུལ་ར་ད། ཞོགས་པ་ཆུ་ཚོད་ལྔ་པ་དྲུག་པ་སོ་བ་དེར། དགོང་དག་ཆུ་ཚོད་དྲུག་པ་ནས་ཞོགས་ཆུ་ཚོད་ལྔ། ལྔ་དྲུག་པ་བ་དེར་ད། ད་ like non stop ཡ་གཞས་འགྲོ་སེ་བིཊ་འགྲོ་སེ་ཡ། ཝའིབ་འགྲོ་ལེ་ཡ་ཏིས་འཛོམས་ཤ་ཡ་ཏིས་ཡ་ཅིལ་འགྲོ་ཆི། ཁ་ལག་འགྲོ་ས་རེད། ཡ་ཁ་ལག་འགྲོ་ས་ཁ་ལག་ད་ང་ཡ་རེད། ཁ་ལག་ས་ཡང་མུ་མཐུད་རེད། ཡ། ཀོན་ཊི་ནིའུ་བྱེད་ཨ་ལ། ཀོན་ཊི་ནིའུ་འགྲོ་ཆི། ཨ་ནི་ད་རང་ཞོགས་པ་མཚམས་མཚམས་ད་ཞོགས་པ་སན་རའིཛ་ཆགས་འགྲོ་འདུག་ཆུ་ཚོད་8་པ་སུ་རུ་ཡ། འོ་དེ་ཡ་པར་ཊི་འགྲོ་རྒྱུ་ལ་སྐྱིད་པ་བྱུང་བ་ཡ། ཡ་ཡ། ཉི་མ་ད་པར་ཊི་བཏང་བསྡད་ཡ། གཞས་འགྲོ་སེ་ཨ་ནི་ཨེ་འདྲ་བྱེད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 ་ཨ་ནི་གཞས་འགྲོ་ཆགས་རེད། ད་ལྟ་ང་ཚོ་ད་ལྟ་གཞས་མང་པོ་ཡོད་ཡ། ང་ཅོ་པ་ང་ཡིན་ད་ལྟ་ཁོ་ནི་EP་ཅིག་ལས་ད་ལོ་ཡ། ཁ་ཡིན་ན་last time་EP་བཟོས་དུས་ཙམ་པ་ང་ཁོ་ང་གཉིས་ད་ངས་ཁོ་ལས་ཡ། ལའིཀ་ང་ཡི་next EP་ཅིག་བཟོ་བཟོ་ད་ལས་བྱ་ཡ། ང་མཉམ་དུ་ཅིག་next EP་བཟོ་ལས་བྱ། ཁོའི་པྲོ་མིས་དེ་ད་ལོ་ལས་བྱ་ཡ། ཨོ་ཀེ་ཉི་མ་ལས་ཡིན་པ་དེ་བཟོ་བཟོ་ཡ་མེད་ལས་བྱ་ཡ། སོ་ད་ལྟ་ལས་ཨ་ཏིས་ཅིག་ཡོད། གཞས་ཏིས་ཡོད། བོལ་ནང་ལོ་ཡ། ཡག་པོ་དཔེ་ཆགས་ཤག་ཡག་པོ་དཔེ་ཆགས་ཤག་དེ། ཡུ་ཊུབ་ནས་བཤད་ད་ན་གི་མི་མང་པོ་པི་ང་ལ་ལབ་སོ། ང་ལ་ལབ་སོ་ཨ་ནི། ཡ་བཏང་མཁན་མང་པོ་འདུག་ཅིག་ག་འགྲོ་ནས་བམ་བྱེད་མཁན་མང་པོ་འདུག་ཡ། བམ་ལོ་བྱེད་དེ་དེ་ཡིན་ཤག་དེ་EP་དེ་ལ་ཡ། ཨེ་ནི་ཝེ་སི་ཨ་ནི། ཨེ་ཤན་ཁྱོད་ཀྱིས་ད། ད་བོད་པའི་ནང་ལོགས་ལ་ཡོད་ར། བོད་པའི་ནང་ལོགས་ལ་ཁྱོད་ཀྱིས་ཀུན་ཤོག་པ་ལ་ད་ཁྱོད་ཀྱིས་ཕ་ལ་ཝར་ཚང་མ་སྤྲད་སོང་ད། ཨོ་ལའིཀ་གཞན་པ་ཅིག་བིཊ་བཟོ་མཁན་འགྲོ་ཡིན་ན་རེད། ཨེ་འདྲ་རོ། ཅིག་ཡག་པོ་སུ་རོ་མཐོང་གི་འདུག་བིཊ་བཟོ་མཁན་ཡིན་ན་རེད། ད་ང་རང་པར་སོ་ནལ་ཕེ་ཝ་རི་ཊི། པར་སོ་ནལ་ཕེ་ཝ་རི་ཊི་ཡོད་ར་སོ་སོ། ང་རང་པར་སོ་ནལ་ཕེ་ཝ་རི་ཊི་ཇི་བཀྲ་ཤིས་ཡ། I always want to like ང་ག་དུས་ནས་ལུག་ཨབ་བྱེད་ཇི་ལ་ཡ། In terms of what, like ག་འདྲ་རོ། In terms of like ཡ་ཁོ་གི་སའུན་ཌི་སེ་ལེག་ཤན་ཡིན་ན་རེད། Most of all ཁོ་གི་ལི་རི་སི་ཛམ། ཁོའི་ཚིག་དེ་ཚོ་གཞས་ཚིག་དེ་ཚོ་ཡོད་ལའིཀ་ཌིབ་འདུག་ཨ་ནི་སྙིང་རྗེ་མོ་འདུག་ད་བྲིས་སྟངས་ཡིན་ན་རེད། ཨ་ནི་གོ་བ་ཚིག་ག་ཅིག་ནང་ལོགས་མི་ནིང་ཡིན་ན་རེད། དེ་ལ་ལྗིད་ཁོག་འདུག་ཞག་རྩི་འདུག་ད། ཇི་ང་ཇི་ནམ་རྒྱུན་ནས་པར་སོ་ནལ་ཕེ་ཝ་རི་ཊི་ཡིན་ར། ཨ་ནི་ནེག་སི་ང་རང་སེན་སོ་ལོ་དགའ་བོ་བས། ཁོ་ཡི་ཝའིབ་ལོགས་པ་རེད། ཡ། གཞས་ག་རེ་ཟེར་ནས་ཅིག་མི་འདྲ་བ་འགྲོ་ཅིག་ཡོད་རེད་ད་ཁོ་ཅིག་ཡ། ཨ་ནི་དེ་ཡོད་ཁོ་རང་ལེ་ཝལ་དེ་ཏིས་ཡང་གནས་ཚད་ཅིག་ཡ་དེ་ལོགས་པ་འགྲོ་ཡོད་རེད་ཡ། སེན་པི་ཁོ་གཞས་བཏོན་མིན་ན་ངས་ཁོ་ལ་གཞས་བཏོན་ད་ཁོ་རང་སོ་སོ་དེ་ཡོད་ར་ད་པད་འགྲོ་ཅིག་ཡོད་རེད་ནས་གཞས་བཏོན་འོང་ལེ། ཨ་ནི་ཨེ་ནི་ཝེ་སི་ལ་མུ་མཐུད་ད་ནེག་སི། ཡ། པར་སོ་ནལ་ཕེ་ཝ་རི་ཊི། ཝའིན་འགྲོ་རེད་ལེ་ང་ཚོ་ཡ། ལ་ཨེ་ཆེ་ལེ། ག་རེ། ཡ། Age like fine wine ལ་ཆ། ལོ་རེ་རེ་འགྲོ་ར་ཡ་ཡར་རྒྱས་བཏང་ང་ར་སོ་སོ་ཡ། ང་འོན་འགྲོ་བསམ་གི་འདུག་ཡ། It's like དུས་ཚོད་ག་ཚོད་འགོར་ནས་འགྲིག་གོ་ལ་ཡ་ཆ། ཁ་ལས་ན་ང་ཚོ་དེ་ལ་ཡ་ལོ་གཅིག་གཉིས་ནང་སིང་ལ་ང་འགྲོ་ཡ་མེད་ལ་ཡ་ཆ་ཡ། ང་ལོ་10་20་དེ་གོ་ཡོད་ལ་ཡ་ཆ། འོ་དེ་བསམ་བློ་ཁྱིན་དེ་ཡོད་ཡ། And in terms of like beat production like. Beat production, beat production ད་ཀུན་ཤོབ་པ། ཀུན་ཤོབ་པ། ཤོབ་པ་ང་བིཊ་བཟོ་མཁན་གཞན་པ་སུ་ཡོད་ད་དེ་ཟེར། བཟང་པོ་ཡོད་ད་ཡག་པོ་བཟོས་རེད་ཡ། བཟང་པོ་ཡག་པོ་བཟོས་རེད། བཟང་པོ་ཨིས་པོ་ཡ། བཟང་པོ་ཨིས་པོ་ཞེ་ཡག་པོ་བཟོས་རེད་ཡ། ཡ་ལེ་འདི་ཚོ་ཡག་པོ་བཟོས་ད་ཡ། བིཊ་ཚང་མ་ཁོ་རང་བཟོས་ཡ། པྲོ་ཌག་ཤན་ཡག་པོ་རེད། སེམ་པི་ལིང་ཡག་པོ་བྱས་ཤག་ནི་བྷ་ར་ཊི། བྷ་ར་ཊི། Oh shit. OG man. བྷ་ར་ཊི་ང་ཁ་སང་ཡིན་ན་རི་སེན་ཊི་ལི་བིཊ་ཅིག་བཏང་སོང་། ཨེ་ཚོ་ད་དེ་ག་གཞས་ཟེར་ཡ་འབའ་ཡ། ཡ་ང་མཉམ་དུ་ང་གཞས་ཅིག་ཡོད། བྷ་ར་ཊི་ཡ་མཉམ་དུ་གཞས་ད་ལྟ་སིང་གལ་ཅིག་ཌོབ་བྱས་ཡ། འོ་དེ་བྷ་ར་ཊི་ང་བྷ་ར་ཊི་ཡོད་དགོས། བྷ་ར་ཊི་ཉི་མ་ང་ས་པོར་ཊི་བྱེད་ཡ། ང་ཚོ་ད་ང་དང་ཤོས་འགྲོ་འགོ་འཛུགས་བསམ་པ་ཁོ་ཚོ་མཉམ་དུ་རག་ཡ། ད་ཁོ་ཨ་ཅེ་བིཊ་གང་བཟོས་ར་གཞས་དང་ཤོས་དེ་ཡ། སོ་ང་ཚོ་གཉིས་འཆམ་པོ་ཡོད། བྷ་ར་ཊི་ཡ། བྷ་ར་ཊི་སེམ་པི་ལིང་མཉམ་པོར་ཁོ་ཡོད་ཧར་ཌི་སི་ཡོད་ཡ། བིཊ་ཧར་ཌི་སི་ཡོད། ཡ་ཨ་ནི་པྲོ་ཌག་ཤན་ཝའི་སི་ད། Singthola Music man, shout out to Singthola Music. Recently གཞས་དེ་ཚོགས་སུ་ངས་ལས་ས་ཡ། དེ་བསྟན་ཀུན་ག་ཅི་གཞས་ཇོ། ཡ་ཡ་ཡ། གཞས་ཡོད་ན་རོ་སེ་བིཊ་ད་ཚང་མ་ཡོད་ན་རོ། Thanks man. Yeah. Sure ལ་འོན་ཏེ་སྒུག་བསྡད་པ་ད་འོན་ཏེ་ལ་སྒུག་བསྡད་པ། ཟེར་བ་ཟེར། Obviously by the way པི་ས་བ་ད། སི་ཏོ་ལ་གཞས་ག་རེ་ལས་མི་འདུག་རོ་བསམ་གྱི་ཡོད་ཀྱི་རེད། བསམ་ཡས་གཅིག་མི་གཅིག་གཉིས་ཟེར་གྱི་རེད། ད་རྐང་གཅིག་གཉིས་ཟེར་ཡ། རེ་ཟུང་ཞུ་གི་རེད་ད། ཨ་ནི་ཧུན་ཁ་ལ་ལ་24་ལ་གི་ལི་ར་གཞས་ལི་རེད། ཨ་ནི་གཞས་གྲ་སྒྲིག་ཡོད་ད། ད་ང་མང་ཆེ་བི་ཌིའོ་འགྲོ་མཁན་སྟོན་བ་བསམ་ད་ཡ། ཡ་ཡ། བི་ཌིའོ་མཁན་ནས་བཟོ་བ་བསམ་ད། ང་རང་གདོང་པ་ལ་མེད་ག་རེ་ནས་ང་རང་གདོང་པ་ཡོད་ནས་རེད། ག་རེ་ནས་ཅིག་DJ་ཟེར་ཚོ་ཅིག་ཊེ་རེ་ཝལ་ལོ་བྱེད་དུས་ཅིག་བི་ཌིའོ་རེ་བཟོས་ད་འོང་འགྲོ་ཟེར་ནས་ང་རང་གི་འཆར་གཞི་ད་འོང་འགྲོ་བྱིན་ཡ། ཨ་ནི་གཞས་བཟོ་མཁན་ད་ཡོད་ང་ལ་ཡ། གཞས་བཟོ་མཁན་ད་གསུམ་བཞི་ད་ཡོད། Like Nice. Fully ད་མ་སི་ཊར་རིང་བྱས་གཅིག་པོ་མ་སི་ཊར་རིང་བྱས་ན་ལུ་རེན་ཌར་བྱས་གཅིག་པོ་ད་མིག་སིང་བྱེད་ས་གོ་ད། ཨ་ནི་ཡ་ང་ཡ་མིག་སིང་དེ་ཚོ་ཡར་རྒྱས་བཏང་གང་ཐུབ་ཐུབ་ཡར་རྒྱས་བཏང་ཡ་ཊ་རའི་བྱེད། ནི་ཀོ་ལི་ཊི་དེ་ལ་ཀོ་ལི་ཊི་ལ་བམ་བྱས་ཊ་རའི་བྱེད་ག་རེ་ནས་འོན་ཏེ་རུ་བྱེད་དེ། Anyways, anyways, དེ་ང་རང་སྐོར་ལ་བྱས་ཨ་ནི། ཤེས་ཚོགས་ཞུས་དེ་བྲོ་ཡ་ང་ཉི་མ་ཉི་མ་བཤད་བཤད་དོན་ཡོད་ཅེ་ཡ་ང་ཀོ་ལི་ཊི་ད་ཡོད་ཚོགས་དང་། ད་ལྟ་ཡིན་ནའི་རྗེས་ནས། སའུན་ཌི་ཀླའུ་ཌི་ལ་བཤད་དེ་ཚོ་མཉམ་པོ་རེད། ཡ་ཡ་རྗེས་ནས་ཡིན་ནའི་ད་ཁ་ལོག་རེད། ཨོ་ཡ་ང་ཚོ་ཀོ་ལེ་ག་ལ་ར། ཡ་ཡ་ཡ། ཀོ་ལེ་ག་ལ་ཉན་པ་ཨང་། སའུན་ཌི་ཀླའུ་ཌི་བཤད་དེ་ཚོ་མཉམ་པོ་རེད། སའུན་ཌི་ཀླའུ་ཌི་ཉི་མ་2018 19དེ་བ་ལ་ད་ཡོད། ང་བི་ཡོད་ང་ཚོ་ཡོང་ད་རང་བྱེད་འོ་2018 19དེ་ཡ། མཚན་མཚན་ང་དེ་ཁྱོད་ལ་ཡོད་རེད། ཁ་ལག་ཨོ་ཌར་བྱེད་ཁ་ལག་ལས། མིན་ན་ཁ་ལག་ཨོ་ཌར་མ་བྱེད་ཁ་ལག་བཟོ་མཁན་གཅིག་གིས་བཟོས། མི་གཅིག་གི་ཊར་དང་། གི་ཊར་ཨེ་འདྲའི་ཀོར་ཌི་འཚོལ་ཏེ་རིཕ་རུ་འཚོལ་ཏེ། ཨ་ནི་སྣང་བ་འགྲོ་ན་འདི་ན་རི་ཀོཌ་བྱེད་ཤག་ཨེ་འདྲ་ཡ་ཨེ་འདྲ། དེ་ད་ང་ད་འུ་ཐུང་གུ་ད་ཡ། གཞས་སྟོན་རྒྱུ་ལས་ཧེ་པི་ནེས་མང་ང་ཡོད་ར་ཡ། གཞས་བཟོ་དུས་ཙམ་པ་ཡ་ཅིག་ཅིག་ཡ་བདེ་བ་ཞིག་ད། འདི་རི་ཝོར་ཌིང་མང་ང་འདུག་ད། ཨ་ནི་བ་འུ་ཁིན་འདྲ། ཡ། གཞས་ཡ། ལ་ལ་གཞས་གཞས་གི་ལ་མང་རེད། གཞས་ཡོད་དེ་ད་ནམ་རྒྱུན་ང་ཚོ་ད་ལ་ཡ། གཞས་སྟོན་ནམ་རྒྱུན་ད་མི་དེ་ཚོ་མང་པོ་འགྲོ་ད་བིའུ་འགྲོ་ཡ་ར་ར་ན་ཡ་ག་ད་ག་ད་ད་ཡིན་ནི་འདི་ལས་མང་ང་ཡ་སེམས་པ་ན་བདེ་བ་བྱོས་ར་འོ་འདི་ད་ཇར་ནི་ཅིག་ཡ་སོ་སོ་ཟེར་དུས་ཙམ་པ་པྲོ་སེས་ཅིག་ཡོད་ར་ཡ། གཞས་བཏང་ཡོད་ཇོག་ལངས་ཡོད་ད་ཡ་ཅིག་ཆག་ཡོད་ཡ་ཏིས་སྐྱོ་སྐྱོ་ཆག་ཡོད་འགྲོ་ཡ་ཡ་ཁབ་ཏུ་བཟོས་ཡོད་ཨ་ནི་ཅིག་ཡ་ག་རུ་ཨུ་ཚུགས་རྒྱ་རྒྱ་རྒྱ་ཇུ་ལ་སྙན་པོ་ཆགས་ད་ཡ་ཅིག་ལ་སི་ལ་ཕི་ནིཤ་པྲོ་ཌག་ཆ་མ་ཆགས་པ་ད་ཅིག་ད་ཇར་ནི་འདི་ཡོད་རི་ཝོར་ཌིང་དུ་ཡོད། By the way ཁྱི་འདི་ག་ཚོད་ཁྱི་མིང་ག་རེ། ཨུ་གུ། ཨུ་གུ་ང་ཚོ་དེ་ཨེ་ཤན་ག་ཅིག་འདི་ཁྱི་རེད་ཅག་ཝོ་ལེཊ་འདི་ཝོ་ལེཊ་འདི་ཟ་དེ་ཅག་ཀྱུ་ཏང་ཀྱུ་ཏང་། Anyways ཨེ་ཤན་ཨ་ནི་ད་ང་ཚོ་we talked about everything ཁྱོད་ཀྱི་growing up ཨ་ནི་music journey ཨ་ནི་ད་ད་ལྟ་future projects everything ཨ་ནི་ཨེ་ཤན་ད་རིང་ཨེ་འདྲ་རོ་ཅིག་ལ་མཚམས་བཞག་དགོས་རེད་བསམ། ད་མཚམས་བཞག་ན་ཡང་མ་འགྲིག་པ་ད་མི་འདུག་ཨ་ནི་ཁྱོད་རང་གི་ཨ་ནི་last words like ཁྱོད་རང་གི་budding producer ཟེར་ན་རེད། ཨ་ནི་like ང་ཚོས་ཀྱི་ཡོད་གླེང་ཡིན་ད་སྐད་ཆ་བཤད་དགོས་མ་རེད་ད། ང་རང་ཚོ་ཡོད་ཆ་ཡོད་དོ་ད་ལབ་དགོས་མ་རེད། ཡིན་ནའི་anyways ལ་སོ་སོ་experience ར་ད། ཨ་ནི་budding producer ཟེར་ན་རེད། budding like ག་ལབ་དགོས་རེད། rapper ཡིན་ན་གསར་པ་ལེན་མཁན་ཡིན་ན་རེད། Like ཁྱོད་ཀྱི་ཁ་ལ་ངའི་གྲོགས་མཐོང་ཚུལ་ལ་ཅིག་ཡ། བྱེད་གལ་ཆེན་པོ་རེད་ཡ། གར་གར་བྱེད་ནས་ཡ་བྱེད་གལ་ཆེན་པོ་རེད། You doesn't have to show it to the world like ཡ་མི་ཡ་ཅིག་validation འགྲོ་ད་འདི་ག་དུས་ནས་བསམ་བློ་མ་བཏང་ཡ། མི་ག་ཟེར་ནི་ད་ཏོ་རེ་ར་འོ་རེད་ཅིག་ཡ། འོ་དེ་ག་དུས་ནས་བསམ་བློ་མ་བཏང་ཡ། ཨ་ནི་སོ་སོ་བྱས་ད་སོ་སོ་ཉེ་ལ་ས་ཡ་དེ་ཉེ་ནས་ཤི་ཡ། རྒྱུ་དང་དཔལ་འབྱོར་དང་སྐད་གྲགས་སྙན་གྲགས་ཚང་མ་ཡ་བརླག་འགྲོ་ཡ་ཅིག་ལ་རེད། ཉི་མ་གཅིག་མ་ཤི་ཡ། སོ་སོ་ག་ཅིག་ནང་ལོགས་ག་ཅིག་ཡོན་ཏན་དེ་ག་དུས་ནས་བརླག་མ་རེད། འུ་ས་སོ་སོ་འུ་དེ་འབད་བརྩོན་བྱེད་ག་དུས་ནས་ཡོན་ཏན་ཅིག་ཡོད་ར་ཡ། ཅ་ལག་མང་པོ་ཡོད་རེད། ཁྱོད་ཡ་ཤེས་པ་ཙམ་གྱིས་ཤེས་པ་མ་རེད་ཡ། ཨས་ལི་ཡ་knowledge is knowledge, not knowledge is knowledge, right? Knowledge is not wisdom. Wisdom ར་ཡ་དེ་ཡ་ག་དུས་ནས་དེ་འཐབ་རྩོད་བྱེད་ར། སོ་སོ་through experience ཡིན་ན་རེད། སོ་སོ་ལས་ཀ་བྱེད་ན་རེད། ག་རེ་ནས་སོ་སོ་དྲང་པོ་བྱེད་མེད་ཡ། སོ་སོ་དྲང་པོ་བྱེད། མི་ལ་ཡག་པོ་བྱེད་ཡ་དེ་སྐད་ཆ་གལ་ཆེན་པོ་མ་རེད། སོ་སོ་དྲང་པོ་བྱེད་སྐད་ཆ་གལ་ཆེ་ཤོས་དང་པོ་ཡ། སོ་སོ་loyal དེ་ད་མི་ད་ཡ་རྩེ་རྒྱལ་འགྲོ་ད་ཅིག་ཡ་རོགས་པ་ང་loyal དེ་དགོས་ཡོད། ཁྱོད་ངའི་ཅིག་gang རེད་ལས་འདི་ཚོ་གལ་ཆེན་པོ་ཁེ་ཀུ་ཅིག་མ་རེད་bro། སྟོང་པ་སྟོང་ཡར་ད་དེ་ཚང་མ་ཡ། སོ་སོ་ཡག་པོ་དེ་སོ་སོ་དྲང་པོ་དེ་སོ་སོ་ལས་ཀ་ལ་འབད་བརྩོན་བྱེད། ཨ་སི་ལི་ཡོད་ར་མི་གཞན་པ་ལ་དོ་སྣང་མང་པོ་མ་སྤྲད། vlog དེ་ཚོ་ཉུང་སུ་བཏང་། You know what I'm saying? Tibetan meme དེ་ཚོ་དེ་ཉུང་སུ་བཏང་། མི་ལ་ནག་པོ་ལབ་ཡ་དེ་ཉུང་སུ་བཏང་། མི་ཡག་པོ་བྱེད་མཁན་དེ་ཚོ་ལྟ་ཡ་དེ་མང་སུ་བཏང་། ཡ་ཨ་ནི་ཡ་སོ་སོ་ལ་ང་རྒྱུད་དུ་ཅིག་ཡོང་འགྲོ་རེད་ཡ། ཨ་ནི་བྱས་དེ་ལ་ཡ་struggle དེ་བྱེད་ད་ཡ་beauty ཡོད་རེད་ཡ། ང་གི་beauty ཡོད་སྙིང་རྗེ་མོ་ཅིག་རེད། ཁྱོད་མཐོང་གོ་རེད་ཡ། ཡ། Anyways ཨ་ནི་དཔེ་ཡག་པོ་ལབ་སོང་། Anyways last ལ་ཨ་ནི་ཨེ་ཤན་ཁྱོད་རང་ག་ནས་རེད། ཀོ་ལེ་གལ་ནས་རེད་ཡ། ཀོ་ལེ་གལ་འདི་ལ་ཡ་བ་ར་མ་སོང་། ཀོ་ལེ་གལ་ནས་རེད། ཀོ་ལེ་གལ་དོན་ལྡན་གླིང་འདི་རེད། ང་ཁ་སང་ལོ་གསར་བར་དུ་ལ་ང་ལས་ཀ་རོ་ཞིག་ཀོ་ལེ་གལ་འགྲོ་ཡིན་པ་ཡ། ཨ་ནི་དུས་དུས་ཨེ་ཤན་ཐུག་ང་ཚོ་ཐེངས་མ་སྔོན་ཐུག་ཡ་ཐུག་ཡོད་རེད་ད། ཡིན་ནའི་ད་དུས་དུས་ཐུག་ཨ་ནི་ང་ཚོ་གཉིས་འདི་ཕར་ཚུར་འབྲེལ་བ་ཡག་པོ་ཆགས་རེད་ད། འབྲེལ་བ་ཡག་པོ་ཆགས་རེད་ད། Friend རོ་ཆགས་ཡ་ཆགས་ད། གོ་ཟི་ཟེར་friend རོ་ཆགས་ཡ་ཆགས། ཨ་ནི་ང་ཚོ་ཨ་ནི་སེ་ཀོ་ལེ་གལ་ལ་སྐྱིད་པོ་བྱུང་སོང་ཡ། Vlog བི་བཟོས་ཡིན་ད། ཡིན་ནའི་ending བྱས་ར་མ་སོང་། Vlog ཡ་ending བྱས་ར་མ་སོང་། འོ་འདི་ག་འདི་ཨ་ནི་འོ་འདི་ང་ད་ལྟ་dilemma ང་ལྷག་འདུག་ད་འདུག་ག་ཀི་འདི་བཟོས་ག་edit བྱེད་ག་ག་ན་ending ཡག་པོ་བྱས་ཡིན། སེ་ལ་ཀོ་ལེ་གལ་ལ་དཔེ་སྐྱིད་པོ་བྱུང་སོང་། དམིགས་བསལ་རི་ཡོད་རི། ཁོ་ཨེ་ཤན་ལ་ད་ངས་རྒྱག་ཟེར་ལེ་རི་འདི་སྐོར་ལ་ད་ཡ། རི་འདི་ད་ང་ཏག་ཏག་ཟེར་ཡ་ཅིག་རི་ད་སྐར་མ་ཞིག་ད་གནམ་ལ་དགོང་དག་ཡོང་བར་ཀོ་ལེ་གལ་དེ་ལྟ་གི་ཡོད་ན་ཡ། ཨ་ནི་ཡ་ཀོ་ལེ་གལ་ས་ཆ་དཔེ་སྐྱིད་པོ་འདུག་ཡ། ལོག་རེད། ཨ་ནི་anyways ཨ་ནི་དེ་ང་མཉམ་དུ་ཨ་ནི་by the way ཨ་ནི་ཡ་thank you so much ཨ་ནི་ཨེ་ཤན་for coming ཨ་ནི་ཁྱོད་རང་གི་story བཤད་ནས་ ཨ་ནི་མི་མང་པོ་ཧ་གོ་མེད། ཁྱོད་ཐེངས་མ་དང་པོ་ལབ་ཡིན་གྱི་རེད་འདྲེ་ར། ཡ་ང་མ་ཤེས་གོང་ནས་ཡང་མི་རྣམས་ ཨེ་འདྲ་ལབ་མེད། ལབ་མེད། ཨིན་ཊར་བིའུ་རུ་མེད་བྱིས་མེད། ད་ཡིན་ན་ཡག་ཁ་རོ་ཡག་འདུག་ཡང་ག་རེ་ན་སོ་སོ་གི་སི་ཊོ་རི་ར། ད་ངོ་བྱས་ན་ཁྱོད་ཀྱི་སི་ཊོ་རི་ལབ་ན་ད་ཁྱོད་ཀྱི་ཕིའུ་ཅར་ན་དེ་ཚོ་གི་ཁྱོད་ཀྱི་ལས་ཀྱི་ཊ་རའི་བྱེད་ཡོད། ཁྱོད་གཞས་དེ་ཚོ་ན་རེད་མར། ཁྱོད་ཀྱི་སི་ཊོ་རི་དེ་ཚོ་རེད་མར། ཡ་སོ་ཐེངས་མ་དང་། Thank you so much, man. ཨེ་འདྲ་རུ་ཨོ་པན་ཨབ་བྱེད་པ་ལ། ཨ་ནི་མི་མང་པོ་སོ་སོ་ཡིབ་འདི་རེད། མི་མང་པོ་ལབ་ཡིན་མར། ད་སོ་སོ་འདོད་པ་ར་མི་མང་པོ་ལབ་ཡིན་མར། ཨ་ནི་ཨེ་ཤན་གྱི་ཁོ་རང་གི་ད་རིང་དེ་ལས་ཨ་ནི་ཁོ་རང་གི་གང་ཐུབ་ཐུབ་ཁོ་རང་གི་ཨོ་པན་ཨབ་བྱེད་ཊ་རའི་བྱེད། ཨ་ནི་ཐེངས་མ་དང་པོ་སྐད་ཆ་མང་པོ་མི་མང་པོ་ཧ་མ་གོ་ཡ། ང་རང་ཧ་གོ་མེད། ད་ཨེ་འདྲ་རུ་མང་པོ་ལ། ཨ་ནི་ yeah, thank you so much, man. ཨ་ནི་thank you so much for coming. Thank you so much for having me. Yeah. སེང་རྡོར་ལགས། ཨ་ནི་རང་པའི་ཨ་ནི་བི་ཌི་ཡོ་དཔེ་ཡག་པོ་བཟོས་འདུག་ཡ། ཉི་མ་མང་པོ་བལྟས་ཡ། རི་ཨེག་ཤན་བི་ཌི་ཡོ་ཡ། རི་ཨེག་ཤན་བི་ཌི་ཡོ་དང་ཤོས་ཁོས་བཟོ་གི་ཡོད་རེད་ཡ། བོད་པ་ནང་ལ་ཡ། ཡང་སེ་ཨ་ནི་ང་ཚོ་ཅིག་བྱེད་བསྡད་ཡོད་བསམ་པ་མུབ་མེན་ཊི་འདི་ག་ལ་ཡ་སཔོར་ཊི་དཔེ་ཡག་པོ་བྱེད་ཡོད་ཡ། སེང་རྡོར་ལགས་ཡ། ང་ག་དུས་ནས་བསམ་གི་འདུག་ཡ། ལ་ཡ་དེ་ཅིག་བྱེད་ན་ཡ་ཁྱོད་ཡང་དེ་ཅིག་བྱེད་བསམ་ཡ་ཅེ་ཡ། Oh, shit. ད་ཡ་སྡུག་སྐྱོ་རོ་བྱས་ཅེ་ཡ། Thank you so much, brother. ཡིན་པ་ར། Bless up, man. ཨ་ནི་གའི་སི་གལ་སྲིད་བི་ཌི་ཡོ་ནང་འགྲོ་ན་ལའིཀ་བྱེད་དྲན་པ་བྱེད། ཁྱོད་རང་ཚོ་ཨེ་ཤན་གྱི་དྲུང་དང་ཨ་ནི་ཁྱོད་རང་ཚོའི་ནེག་སི་ཊི་གེ་སི་ཊི་སུ་དགོས་ན། ཁྱོད་རང་ཚོ་བི་ཌི་ཡོ་འདི་ནང་ལྟ་ན་རེད། ནེག་སི་ཊི་གེ་སི་ཊི་སུ་དགོས་ཀོ་མེན་ཊི་ནང་ཚང་མ་ཁྱོད་རང་བསམ་ཚུལ་ཡོད་ར། ཀོ་མེན་ཊི་ནང་ཚང་མ་བྲིས་ཤིག་ཨ་ནི་ yeah, make sure to subscribe. 8000 སླེབས་རོགས། ད་8000 སྐྱེ་ད་མགྱོགས་པོ་ཡ། ཨ་ནི་ Oh, let's go, let's go. Yeah, གོ་ནི་བི་ཌི་ཡོ་ནང་འོང་ལི་རེད། Peace out, man. ཨ་ནི་ see you in the next one. Hey, care about a thing. We can watch the sunset, kick it by the lake. Recognize the ones, that's what everybody says. I'm trying to be the one for you, please don't hesitate. And it's first time for me, that's why I'm stumbling.